ཆེར་ཞེ་པོ་ཅིག་ལབ་བསྡད་ཀྱི་མི་འདུག་ག་ཡ། དེ་སོང་བ་ད་དེ་འདྲས་ཀྱི་ཐབས་ཤེས་མ་བཏོན་དེ་ཉིད་ཤོད་རེད་པ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་གང་ཟག་གི་བདག་འཛིན་དེ་ཉོན་མོངས་ཀྱི་ནང་ནས་གཙོ་བོ་དེ་ལ་ཤ་འཛམ་བུ་གླིང་དེ་གའི་སྡུག་ལ་སྦྱར་མཁན་གཅིག་དང་ཁྱིམ་ཚང་མ་འཆམ་པ་བཟོ་མཁན་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་མཁན། སྡུག་རིང་ངན་ཚད་གང་ག་ད་གང་ལྟར་ཁ་ཆག་སྣ་རིང་ངན་དགུ་སྡུག་ཅུང་ཡོངས་རྫོགས་ལ་གང་གའི་འབྱུང་རྩ་དེ་ཁོང་རྩིས་བྱས། དེ་འདྲས་ཀྱི་མེད་པ་བཟོ་ཡག་གི་ཐབས་ཤེས་བསྟེན་མཁན་གཅིག་ལ་ཡང་སངས་རྒྱས་དཀོན་མཆོག་ཟེར། ད་ང་ཚོས་སྐྱབས་འགྲོ་ངོས་འཛིན་བྱེད་ཡག་དེ་འདུག་སེ་བྱེད་དགོས་ཀྱི་ཡོད་ད། གཞན་ཡང་སོ་སོ་སོས་ཅིག་སྐྱབས་འགྲོ་ཅིག་ངོས་འཛིན་ཞིག་རེ་རེ་བྱས། འདི་ངའི་སྐྱབས་གནས་ཡིན་བསམ་བསམ་འདྲ་དང་དེ་ངའི་སྐྱབས་གནས་ཡིན་བསམ་བསམ་ངོས་འཛིན་ཞིག་རེ་རེ་བྱས། ཨ་ནི་སེམས་ཀྱི་གཏིང་ནས་ཡིད་ཆེས་རེ་ཞིག་ཕ་གི་བརྒྱ་ཐམ་པ་རེ་ཞིག་སྐྱེ། ཁྱོད་ཤི་བསམ་བསམ་ནས་དེ་འདྲའི་གི་བསམ་བློ་བྱེད་ད་ཕལ་ཆེར་ང་རང་ཚོ་ནང་པ་སངས་རྒྱས་པའི་སྐྱབས་འགྲོ་ལ་འགྲོ་དང་མ་འགྲོ་ཐེ་ཚོམ་རེད། དེ་འདྲའི་གི་བསམ་བློ་ད་དེ་རིང་ཁ་སང་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་འདྲ་མ་འདྲ་ཡོད། ད་ཕལ་ཆེར་ཆོས་ལུགས་སྟོང་ཕྲག་མང་པོ་འདུག་ག་སྤྱིར་བཏང་ཆོས་ལུགས་ཆུང་ངུ་ཆེ་ཆུང་གང་ག་རེ་བརྩིས་ན་སྟོང་ཕྲག་མང་པོ་འདུག་ག་ཨ་ནི་ཆོས་ལུགས་ཆགས་རེད་དེ། ཅིག་ཁ་ཆེའི་ཆོས་ལུགས་ཡོད་རེད། ཡེ་ཤུའི་ཆོས་ལུགས་ཡོད་རེད། ཨ་ནི་ནང་པའི་ཆོས་ལུགས་ཡོད་རེད། ཇིའུ་ཤི་ཡོད་རེད། དེ་གང་ག་ལ་ཡང་སོ་སོ་སོའི་སྐྱབས་གནས་རེ་རེ་ངོས་འཛིན་བྱས་རྗེས་ཡིད་ཆེས་ཤིང་ད་ཁྱེད་རང་གི་ཁྱེད་བསམ་བསམ་ཅིག་དེ་གང་གའི་རྒྱུད་ལ་འདུག་ག་ཡ། དེ་འདྲའི་གཅིག་པོ་གཅིག་གིས་དེ་ང་ཚོ་ནང་པ་ལ་ཡང་ཚུད་མ་ཚུད་ཟེར་ཡ་དེ་ཐག་ཞིབ་རང་བཅད་ཐུབ་ཀྱི་མི་འདུག་ཐ་ན་གཞན་པ་ཕར་བཞག་ནས་སྤུ་གུ་ཆུང་ཆུང་ཅིག་གི་རྒྱུད་ལ་ཕལ་ཆེར་སྐྱབས་འགྲོ་ཡོད་རེད། སྐྱབས་འགྲོ་ཟེར་དུས་ག་རེ་བྱེད་པའི་དོན་དག་རེད་ཟེར་དུས་སོ་སོ་ཅིག་དཀའ་ངལ་རེ་ཅིག་འཕྲད་རྗེས་འདི་དཀའ་ངལ་དེ་ལས་ཕར་སེལ་དགོས་པ་ལ་ཡང་དེ་འདྲའི་སེལ་ཡག་གི་ཁ་ཐབས་ནུས་པ་རེ་དེ་སོ་སོ་ལ་མེད་བསྡད་པའི་ཁ་ཐུག་ལ་ཡང་མི་གཞན་དག་ཅིག་ལ་ཡང་རེ་བ་བཅོལ་བ་སྐྱབས་བཅོལ་བ་ཅིག་ལ་ཡང་སྐྱབས་འགྲོ་ཟེར། སྐྱབས་འགྲོ་དོན་དག་དེ་རེད། དཔེར་ན་སྤུ་གུ་ཆུང་ཆུང་ངོས་ལ་ཆ་མཚོན་པ་ཡིན་ན་ད་ཁོ་རང་ངོས་ནས་ལྟོ་ཆས་ཟ་ཤེས་ཀྱི་ཡོད་མ་རེད། གོས་ལོག་གོན་ཤེས་ཀྱི་ཡོད་མ་རེད། ཨ་མ་ཟེར་ལབ་ཤེས་ཀྱི་ཡོད་མ་རེད། པ་ཕ་ཟེར་ལབ་ཤེས་ཀྱི་ཡོད་མ་རེད། ཡིན་ནའང་གྲོད་ཁོག་ལྟོགས་བསྡད་ཀྱི་ཡོད་རེད། ད་ཨ་མ་ལ་ཕར་བརྡ་སྤྲོད་ཡག་དེ་ཡག་ཤོས་དེ་ག་རེ་ཟེར་ན་ངུ་ཡག་དེ། ངུས་སོང་ན་ཨ་མས་ཚོད་ཕར་བཅུག་རྗེས་ད་དེའི་གྲོད་ཁོག་ལྟོགས་དེ་ཡོད་འདྲ་ཟེར་ནས་ནི་འོ་འདྲ་ལབ་ཡག་ཅིག་རེད་མ་གཏོགས་ཅིག་ང་གྲོད་ཁོག་ལྟོགས་གི་ཟེར་ནས་མི་ལ་ཚུར་གས་ལབ་ཀྱི་ཡོད་མ་རེད། ད་ལྟ་ལབ་ཤེས་ཀྱི་ཡོད་མ་རེད། ད་ཁོ་རང་གི་ཅིག་སྐྱབས་རེ་ཅིག་བཅོལ་ས་ཞིག་ཡོད་ན་མེད་ན་དེ་སུ་ཆགས་བསྡད་ཟེར་ན་ཨ་མ་ཆགས་བསྡད་འདུག་ག་ཨ་མ་དེ་ངའི་བདེ་སྡུག་སེལ་གྱི་རེད་བསམ་བསམ་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཁོ་རང་གི་སེམས་ནང་གི་ཆགས་ས་བརྟེན་ས་ཡོངས་རྫོགས་མཆོད་རྟེན་ནང་བཞིན་རྩ་བའི་བླ་མ་ནང་བཞིན་དེ་སུ་ཆགས་བསྡད་ཟེར་ན་ཨ་མ་ཆགས། གཞན་པ་ཁོས་འདྲ་མ་འདྲ་གི་ལབ་ཤེས་ཀྱི་ཡོད་མ་རེད། ད་ཨ་མས་མཁྱེན་གྱི་རེད། ཨ་མས་ཤེས་ཀྱི་རེད། ཨ་མས་ང་སྐྱབས་ཀྱི་རེད་བསམ་བསམ་ཅིག་སྤུ་གུ་ཆུང་ཆུང་དེ་སེམས་ནང་ལ་ཡོད་འདུག་ག་ཡིན་ནའང་སྤུ་གུ་དེ་དམར་འབྱར་དེ་ནང་པ་རེད་ཟེར་ནས་ང་ཚོ་ལབ་ཐུབ་ཀྱི་མ་རེད་པ། ད་ང་རང་ཚོ་ནང་པ་ཟེར་ཡ་འདུག་ག་ནང་པ་ཟེར་ཡ་དེ་ནང་སེམས་ཀྱི་ནང་ལ་ཡ་དགྲ་ཅིག་ངོས་འཛིན་བྱེད། འདི་འདྲས་ཅིག་ཡིན་ཟེར་ཡ་ཅིག་ངོས་འཛིན་བྱེད། འདི་ཕར་སྤང་ཡག་གི་ཐབས་ཤེས་ཅིག་འདི་འདྲས་ཅིག་ཡིན། དེ་ཡང་ནང་སེམས་ཀྱི་ཐོག་ནས་འདི་འདྲས་ཅིག་ཡིན་ཟེར་ནས་འདི་འདྲས་ཅིག་གི་ཐོག་ནས་ཉམས་ལེན་འགྲོ་སྟངས་ཡོད་དུ་འཇུག་ཅིག་བྱུང་ན་དེ་ལ་ནང་པ་ཟེར་གྱི་ཡོད་ད། ང་ཚོ་ཀུན་མཁྱེན་བླ་མས་འབྲས་སྤུངས་སྒོ་མང་གྲྭ་ཚང་གི་བླ་མ་ར་སྐྱབས་སུ་མཆི། ད་དཔེ་མཁས་པའི་བསམ་གྱིས་མི་ཁྱབ་པ་ཞེ་པོ་ཞིག་ཀུན་མཁྱེན་བླ་མས་གསུངས་ཤོག་རེད། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་གསུངས་པ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དགྲ་ལ་གཏད། དེ་ཕར་འགོག་ཡག་གི་ཐབས་ཤེས་བྱས། དེ་འགོག་ཡག་གི་ཐབས་ཤེས་སྟོན་ཡིན་དེ་ལ་ཡང་སངས་རྒྱས་དཀོན་མཆོག་དེ་འགོག་ཡག་གི་ཐབས་ཤེས་སྒྲུབ་བྱས་ཉམས་ལེན་སྐྱེལ་བྱས་དེ་ཉིད་དེ་ལ་ཡང་དགེ་འདུན་དཀོན་མཆོག་དེ་འགོག་ཡག་གི་ཐབས་ཤེས་ག་འདྲས་ག་འདྲས་ཡིན་མིན་ཐབས་ཤེས་དེ་ག་ལ་ཡང་ཆོས་དཀོན་མཆོག་ཟེར་ནས་དེ་འདྲས་ཅིག་ལབ་མཁན་དེ་ལ་ཡང་ནང་པ་ཟེར་གྱི་ཡོད་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཉམས་སུ་བླང་དགོས་རེད། དེ་ཡག་པོ་ཡོད་རེད། དེ་ང་ཚོ་དགོས་རེད་ཟེར་དེ་འདྲས་ལབ་སྡོད་མཁན་དེ་ལ་ག་རེ་ཟེར་དགོས་ཟེར་ན་ཕྱི་རོལ་པ། ཕྱི་ནང་གི་ཁྱད་པར་དུ་འོ་དེ་འདྲ་ཞིག་གདའ། ཡང་ཅིག་ཁང་པའི་ནང་ལ་འཛུལ་བ་དང་ཕྱི་ལོགས་འཛུལ་བའི་སྐད་ཆ་ཕལ་ཆེར་དེ་ལས་གོ་བ་ལེན་སྲིད་ཀྱི་དེ་དེ་འདྲ་རང་ད་མ་རེད། དེ་རང་ད་མ་རེད། འདི་ཁང་པ་དེ་འདུ་ཁང་དེ་སྒོ་ཡར་འཛུལ་བ་ཡིན་ན་ནང་པ་ཆགས། འདི་ཐེམ་པ་མར་ཐོན་པ་ཡིན་ན་ཕྱི་པ་ཆགས་དེ་ཡག་སོང་ཙང་ཕྱི་པ་དང་ནང་པ་ཟེར་ཡ་དེ་ཐེམ་པ་ཕྱི་ནང་གི་སྐད་ཆ་མ་རེད་ད། ནང་ལོགས་ཡི་གེ་གཅིག་ཁ་ཆག་སྣ་རིང་ངན་དགུ་སྡུག་ཅུང་ཡོངས་རྫོགས་ལོག་གང་གི་གཅིག་འབྱུང་རྩ་དེ་ནང་ཡི་གེ་སེམས་ཡི་གེ་ཐུག་འདོད་རེད་ཟེར། ད་སེམས་ནང་ལ་སེམས་གང་ག་རེད་ཟེར་ལབ་ཤེས་ཡ་མི་འདུག་ཨ། སེམས་བྱང་ཆུབ་ཀྱི་སེམས་ཟེར་འདྲ། སེམས་ཡག་པོ་དེ་འདྲ་འདུག་ག་སེམས་སྙིང་རྗེ་ཆེན་པོ་ཟེར་འདྲ། དད་པ་ཟེར་འདྲ། སེམས་ལ་ཅིག་ད་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ག་ད་དེ་ནས་ག་པར་ཟེར་གྱི་རེད་ཟེར་ལབ་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དགྲ་རེད་ཞེས་དེ་ལ་ངས་མེད་པ་བཟོ་དགོས་ཡ་དེ་དེ་ཡིན་ད་ཟེར། འོ་འདྲ་བསམ་སྟངས་དགོས་ཡོད་པ། ཁ་སང་ང་གཉིས་ང་ཚོ་ཞེ་དྲག་ཞུས་ཡིན་པ། རྒན་རིན་པོ་ཆེའི་རྣམ་ཐར་ནང་བཞིན་རེད་བ། ད་གསོལ་ཇ་དེ་མཆོད་དགོས་མེད་འགྲོ་ཅིག་དགོངས། དེ་འདྲས་བྱས་མི་ཁུ་ཐུ་ལ་ཨོ་རང་གཅེས་འཛིན་ལས་ཏག་ཏག་བསྡད་མ་སོང་བསམ་བསམ། འོ་ད་དེ་འདྲས་ཀྱི་དགོངས་པ་བཞེས་སྟངས་ཅིག་འདི་ཆགས་བསྡད་ཀྱི་རེད། ད་ཡི་གེ་ནང་ལོགས་ཡི་གེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དགྲ་ལ་བཞག་ཁོང་དབང་དང་བཅས་པ་གང་ག་ཁོས་བཟོ་གི་འདུག་བསམ་བསམ། རྐུ་མ་རྐུ་ཡག་དང་གཅིག་སྐྱག་རྫུན་ཤོད་ཡག་དང་ཧམ་པ་ཤོད་ཡག་དང་བཅས་པ་གང་ག་ཆ་ཚང་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཡོང་གི་འདུག་བསམ། ད་ཁོ་མེད་པ་བཟོ་དགོས་ཀྱི་འདུག་བསམ། འོ་དེ་འདྲས་ཀྱི་གཅིག་པས་ད་ཁོ་མེད་པ་བཟོ་ཡག་གི་ཐོག་ལ་ཡང་ང་ཚོ་ཁ་ཐབས་ཟེར་མཁན་མི་འདུག་ག་ད་ལྟ། དཔེར་ན་ང་ཚོ་ངོས་ནས་ཆ་མཚོན་ན་གཅིག་ཆུང་ཆུང་སྒང་ནས་དཔེར་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་བྱས་གྲྭ་ས་འགྲིམས་ནས་སློབ་གཉེར་བརྒྱབ། ཉམས་ལེན་རྒྱུད་ཐོག་ལ་བསྐྱལ་བྱས་གདེང་སླེབས་ནས་འདི་འདྲས་ད་ཕི་འདྲས་ད་དེ་འདྲས་ཀྱི་ག་ཚོད་ད་ང་ཚོ་ག་བ་ག་བ་ཡོད། ད་ང་ཚོ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་འདི་འདྲས་ཞིག་གི་ཐོག་ནས་ཡོང་གི་ཡོད་རེད་དེ། ད་ཡིན་ནའི་ང་ཚོ་ཁ་ཐབས་རྩ་བ་ཉིད་ནས་མི་འདུག་ག་ད་བླ་མ་དཀོན་མཆོག་གསུམ་གྱིས་མཁྱེན་བསམ་བསམ། འོ་ད་འདི་འདྲས་ཅིག་གི་ཐོག་ནས་ཨ་ནི་བླ་མ་དཀོན་མཆོག་གསུམ་ལ་ཕར་སྐྱབས་སུ་འགྲོ་དོན་ཞིག་ཐུབ་ན་དེ་ལ་ནང་པ་ཟེར་གྱི་ཡོད་ད། ཁ་སང་ང་ཚོ་ལུང་དྲང་ཡག་གི་དཔལ་ལྡན་ཟླ་བ་གྲགས་པ་ཟེར་མཁན་ཅིག་འདུག་ག་དབུ་མའི་ཁ་ཐུག་ད་མཁས་པ་ཆེན་པོ་ཞེ་པོ་ཅིག་རེད། རྒྱ་གར་རེད། སྔ་མ་སྔ་མོའི་མཁས་པ་རེད། འོ་ཁོང་གིས་སངས་རྒྱས་ཆོས་དང་དགེ་འདུན་དེ་ཐར་པ་འདོད་པ་རྣམས་ཀྱི་སྐྱབས་འོས་གསུངས་པ་རེད། སངས་རྒྱས་ཟེར་གཅིག་བྱས། ཆོས་ཟེར་གཅིག་བྱས། དགེ་འདུན་ཟེར་གཅིག་བྱས། འོ་འདི་ག་རེ་ཟེར་ན་ཐར་པ་འདོད་མཁན་ཞིག་ཡིན་ན་འདི་ག་གསུམ་སྐྱབས་སུ་བསྟེན་དགོས་རེད་ཞེས་འོ་འདི་གསུང་གི་ཡོད་ད། ད་ང་ཚོས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་སངས། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་སངས་ཟེར་དུས་ཕར་མེད་པ་ཆགས་པའི་དོན་དག་རེད། དཔེར་ན་ང་ཚོ་མེད་པ་བཟོས་པ། ཕར་སྤངས་པ། ཕར་གཡུགས་པ། ཕར་བསལ་བ། དེ་ཚོ་གཅིག་པ་རེད་ཟེར་བ། དཔེར་ན་ང་ཚོ་སྦྲུལ་དཀྱིལ་དུའང་རྡོ་དེ་འདྲ་གཏད་དེ་ཚོ་ཡོང་གི་འདུག་ན། རྡོ་དེ་ཕར་སོལ་ཏེ་བསམ་པའི་ང་ཚོ་ལ་འདི་ལབ་བསྡད་ཀྱི་ཡོད་རེད་པ། ཡང་མིན་ན་རྡོ་དེ་ཕར་སྒྲུག་དང་རྡོ་དེ་ཕར་གཡུག་དང་ཟེར་ནས་དེ་འདྲ་ལབ་བསྡད་ཀྱི་ཡོད་རེད་པ། མདོ་དོན་ཡང་སྙིང་གང་ལྟར་ཕར་མེད་པ་བཟོས་པ་བྱས། སྤངས་པ་བྱས། བསལ་བ་བྱས། དེ་གཅིག་པ་རེད། ད་ང་ཚོས་སངས་ཟེར་དུས་ག་རེ་བསམ་གྱི་ཡོད་ཟེར་དུས། ང་རང་ཚོ་སྙིང་གི་དཀྱིལ་གྱི་ཡོད་དུས་ཉོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་ཞིག་འདུག་ག། དེ་ཕར་སངས་དགོས་ཀྱི་རེད། དེ་ཕར་མེད་པ་བཟོ་དགོས་ཀྱི་རེད། རྒྱས་ཟེར་དུས་ག་རེ་རྒྱས་དགོས་ཀྱི་ཟེར་དུས། གཞན་གཅེས་པར་འཛིན་པའི་གཅེས་འཛིན་ནམ་བྱང་ཆུབ་ཀྱི་སེམས་དེ་ཡང་རྒྱས་དགོས་ཀྱི་ཡོད་རེད་ད། ད་དེ་འདྲས་ཅིག་ལ་སངས་རྒྱས་ཟེར། ད་ཁོ་རང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་སངས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡང་རྒྱས། སངས་རྒྱས་གོ་འཕང་ཐོབ་ཚར་ནས། ཨ་ནི་ཉམས་ལེན་སྐྱེལ་པའི་བསམ་བློ་བཏང་། དགོངས་པ་བཞེས། ཉམས་ལེན་སྐྱེལ། འབྲས་བུ་ཆ་ཚང་ཐོབ་ཚར་ནས། ཨ་ནི་ང་རང་ཚོ་མ་ཐབས་ཤེས་འདི་འདྲས་དང་འདི་འདྲས་ཟེར་བྱས་ནས་ཅིག་བསྟན་ཡག་ཅིག་འདུག་ག། དཔེར་ན་ད་ལྟ་ང་ཚོ་ཆ་མཚོན་ན་དཔེ་ཆ་འདིའི་རྩོམ་པ་པོ་རྒྱལ་སྲས་ཞི་བ་ལྷ་ཆེན་པོ། ཁོ་རང་སྐུ་ཚེ་ཧྲིལ་པོ་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཡང་ཁ་གཏད་བཅག་ནས། དེ་ལ་དཔེ་ངོས་འཛིན་ནི་མ་སོང་ན་ཕ་གི་བྱས་རྗེས་ཁ་གཏད་བཅག་ནས་གདོང་ལེན་མཐོང་བྱས་ཡུལ་ལུང་པ་རི་ཁྲོད་ནང་ལ་ཡང་བཞུགས། དེ་འདྲའི་ཁ་གཏད་བཅག་ནས་ཉམས་ལེན་བསྐྱལ་ནས། ཨ་ནི་གང་འཚམ་ཅིག་ནས་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུལ་མེད་བཟོས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེ་སྟོབས་རྒྱས་ནས་ཆེན་པོ་ཞེ་པོ་ཅིག་རྒྱས་བྱས། དེ་འདྲའི་གི་ཉམས་ལེན་དང་གདེང་ཚོད་དང་གྲུབ་འབྲས་དེ་ཆ་ཚང་ཐོབ་ནས། དེའི་འབྲས་བུ་དེ་ལ་ཡང་དཔེ་ཆ་འདི་བརྩམས་སོང་ང་། ང་ཚོ་མར་བཤད་སོང་ང་། འོ་ད་དེ་འདྲས་མར་བཤད་བཞིན་ཡོད་ཀྱི་དཔེ་ཆའམ་བཤད་བཞིན་ཡོད་ཀྱི་ཐབས་ཤེས་ཤིག་མ་རེད་པས། དེ་ལ་ཆོས་ཟེར་གྱི་ཡོད་རེད། ད་ཡིན་ནའི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཕར་སངས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡང་རྒྱས་བྱས། དེ་འདྲས་ཅིག་གི་ཐོག་ནས་རང་གི་ཉམས་མྱོང་གི་ཐོག་ནས་མི་ལ་མར་བཤད་ཡོད་རྒྱུ་གཅིག་ཡོད་རེད་པ། དེ་འདྲས་བཤད་པ་དེ་ཚུལ་བཞིན་དུ་ཉན་བྱས་ལག་ལེན་ལ་བཀལ་ཐུབ་མཁན་མི་གཅིག་ཡོད་རེད་པ། ད་ནི་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ནའི་འགྲིག་གི་རེད། གྲྭ་པ་རབ་ཏུ་བྱུང་བ་མ་ཡིན་པ་ང་ཚོ་ཁྱིམ་པ་མི་ནག་ཡིན་ནའི་འགྲིག་གི་རེད། དེ་ལ་ལོ་རྒན་གཞོན་གྱི་སྐད་ཆ་གོ་མ་མི་རིགས་ཀྱི་ཁྱད་པར་ཡོད་མ་རེད། འོ་ད་དེ་ལ་ག་ཟེར་གྱི་ཟེར་ན་དགེ་འདུན་ཟེར་གྱི་ཡོད་ད། དགེ་འདུན་ཟེར་ན་དོ་ག་འགྲེང་བུ་དགེ། འོ་མདའ་གཞུ་མདུན་ན་འདུན་ཟེར་གྱི་འདུག་ཨ། དོ་ག་འགྲེང་བུ་དགེ། འོ་མདའ་གཞུ་མདུན་ན་འདུན་ཟེར་གྱི་འདུག་ཨ། དགེ་དབང་ལ་འདུན་པ་ཟེར་གྱི་ཡོད་རེད། དགེ་དབང་ལ་འདུན་པ་ཟེར་དུས་དེ་འདྲའི་དགེ་དབང་དེ་ང་ཐོབ་རོགས་བྱས་ན་བསམ་བསམ་ད། དེ་འདྲའི་དགེ་དབང་དེ་མ་ཐོབ་པ་ཐོབ་ཡག་གི་ཆེད་དུ་ཧུར་ཐག་པ་ཐག་བྱས་པ་སོང་ཙང་དགེ་དབང་ལ་འདུན་པ། ང་ཚོ་དགེ་འདུན་དཀོན་མཆོག་དགེ་འདུན་དགེ་འདུན། འོ་ད་དེ་འདྲ་ལབ་ཡ་དེ་རེད། ད་འདིའི་དགེ་དབང་དེ་སུ་ལ་རྩ་བ་ཟེར་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་དགེ་དབང་ཆགས་སོང་ང་། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཡག་པོ་ཞེ་དྲག་འདུག་ག། མི་ཡ་རབས་ཀྱི་ལས་ཀ་བྱེད་སྟངས། མི་ཡ་རབས་ཀྱི་བསམ་བློ་གཏོང་སྟངས་རེད་འདུག་ག། ད་དེ་ལ་འདུན་པ་དེ་ང་ཅིག་སྐྱེ་རོགས་བྱས་ན་བསམ་བསམ་ན་དེ་འདྲ་ཞིག་འདུན་སོང་ན་ང་ཚོ་དགེ་འདུན་ཆགས་སོང་བ་རེད། འོ་སངས་རྒྱས་ཆོས་དགེ་འདུན་དེ་ལ་སྐྱབས་སུ་འགྲོ་སྟངས་ཅིག་དེ་འདྲའི་ཆགས་འགྲོ་གི་ཡོད་རེད་ད། དེ་ང་ཚོ་ཡག་པོ་ཞིག་ཉན་དགོས་ཀྱི་ཡོད་རེད། ད་ང་ཚོ་ཨ་ལེ་སྔོན་ལ་ཡང་སེམས་ཕར་བཏང་སྙོམས་བྱས་ནས་ཕར་ཁོད་སྙོམས་པོ་བཟོ་ཡ་དེ། སོ་སོའི་ངོས་ནས་ཕར་ཏག་ཏག་ནས་ཁོད་སྙོམས་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི། དེ་ང་ཚོ་ངེས་པར་དུ་བསམ་བློ་ཞིག་གཏོང་ཤོག་ཨ། དེ་ནས་ང་ཚོ་འདི་བྱང་ཆུབ་ཀྱི་སེམས་སྦྱང་སྟངས་དེ་ལ་ཡང་རིགས་མི་འདྲ་བ་རེ་ཞིག་གཉིས་ཡོང་བསྡད་ཀྱི་ཡོད་ད། འདི་གཉིས་ཀ་ལོ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ནས་མར་ཕེབས་བསྡད་ཡོད་རེད། བརྒྱུད་པ་རེད། དེ་ལ་ཡང་རྒྱ་ཆེན་སྤྱོད་བརྒྱུད་བྱས་ནས་དང་པོ་དང་པོ་སངས་རྒྱས་བཅོམ་ལྡན་འདས་བྱས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་བྱམས་པ་ལ་གསུངས། ཨ་ནི་དེ་ནས་མར་ཐོགས་མེད་ལ་སོགས་པ་དེ་འདྲས་དང་བྱས་ནས་སློབ་དཔོན་དབྱིག་གཉེན་དང་། སློབ་དཔོན་སེང་གེ་བཟང་པོ་ལ་སོགས་པ་དང་ཁོ་རང་ཚོ་བརྒྱུད་བྱས་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་བྱས་ནས་གཅིག་ཡོད་རེད། དེ་ནས་ཟབ་མོ་ལྟ་བརྒྱུད་འམ་རླབས་ཆེན་སྤྱོད་བརྒྱུད་བྱས་ནས་དེ་འདྲའི་རིགས་གཅིག་བྱས་རྗེས་འདི་དང་པོ་དང་པོ་སྟོན་པ་བཀའ་དྲིན་ཅན་བྱས། དེ་ནས་རྗེ་བཙུན་འཇམ་པའི་དབྱངས་བྱས། དེ་ནས་སློབ་དཔོན་ཀླུ་སྒྲུབ་བྱས། འདུག་བྱས་ད་ད་ལྟ་དེ་ནས་མར་བྱས་ག་གི་བར་དུ་ཕེབས་འདུག་ཟེར་ན། ད་ལྟ་ང་ཚོ་ལག་པར་ཡོད་དེ་འཇོག་གི་དཔེ་ཆ་དེ་རྩོམ་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ། འོ་དེ་བར་དུ་མར་སླེབས་དེ་འཇོག་གི་ཟབ་མོ་ལྟ་བརྒྱུད་ཟེར་བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེལ་སྟངས་དེ་མི་འདྲ་བ་ཞིག་རིགས་གཉིས་ཡོང་དེ་ཡོད་ད། གཅིག་པོ་དེ་རྒྱ་ཆེན་སྤྱོད་བརྒྱུད་ཟེར་ནས་རྗེ་བཙུན་བྱམས་མགོན་དང་སྟོན་པ་བཀའ་དྲིན་ཅན་དང་དེ་ནས་ན་མར་བརྒྱུད་བཞིན་ཡོད་ཀྱི་བརྒྱུད་པ་གཅིག་ཡོད་རེད་པ། ནམ་རྒྱུན་ང་རང་ཚོ་གཅིག་གཅིག་གི་མི་རྒྱུད་རེད། གཉིས་གཉིས་ཀྱི་མི་རྒྱུད་རེད་ཟེར་དུས་ངོམ་ངོམ་རེ་བྱེད་ག་བྱེད་ཀྱི་རེད་པ། ད་ད་ལྟ་དེ་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཟེར་ལབ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་ནའི་མ་བྱང་ཆུབ་ཀྱི་སེམས་ཉམས་ལེན་ལ་སྐྱེལ་སྟངས་དང་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་ཀྱི་བརྒྱུད་པ་དེ་འདི་འདྲ་འདི་འདྲ་ཡིན་ད་ཟེར་ནས་མར་ལབ་ཡོང་དུས་ང་ཚོ་དངོས་གནས་ངོམ་ཆོག་པ་རེ་ཅིག་ཆགས་ཡོང་གི་འདུག་གོ། དེ་བྱས་དུས་རྒྱ་ཆེན་སྤྱོད་བརྒྱུད་འདི་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེལ་སྟངས་འདི་ག་གི་བཤད་དེར་ཟེར་དུས་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེལ་སྟངས་གཅིག་བཤད་བསྡད་ཡོད་རེད། དེ་ལ་ཡང་བསམ་བློ་བཏང་སྟངས་འདི་དང་ཉམས་ལེན་སྐྱེལ་སྟངས་འདི་མི་འདྲ་བ་ཅིག་ཁག་བདུན་བཤད་བྱས་དེ་འདྲ་གཅིག་གི་ཐོག་ནས་མར་སྒྲུབ་སྟངས་གཅིག་བཤད་བསྡད་ཡོད་རེད། དེ་ནས་ཟབ་མོ་ལྟ་བརྒྱུད་ཟེར་ནའི་འདྲ་རླབས་ཆེན་སྤྱོད་བརྒྱུད་ཟེར་ནའི་འདྲ་དེའི་ལུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྐྱེལ་སྟངས་གཅིག་ཡོད་རེད་བ། དེ་ག་གི་ཐོག་ནས་སླེབས་ཡོད་དོ། བདག་གཞན་མཉམ་བརྗེ་ཟེར་དེ་རེད། དང་པོ་བདག་དང་གཞན་གཉིས་མཉམ་པ་རེད་ཟེར་བསམ་བློ་བཏང་། དེ་ནས་བདག་དང་གཞན་གཉིས་པོ་དེ་གོ་ས་བརྗེས་བྱས། འོ་ད་དེ་འདྲ་གི་ཐོག་ནས་ཉམས་ལེན་སྐྱེལ་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ལ་ཡང་རླབས་ཆེན་སྤྱོད་བརྒྱུད་ཟེར་ཡོད། རླབས་ཆེན་སྤྱོད་བརྒྱུད་ཟེར་བ་དེ་ག་རེ་ཟེར་ན། གང་ཟག་རླབས་པོ་ཆེ་གཅིག་དང་ཆུ་ཚད་མཐོ་པོ་གཅིག་དང་ཉམས་རྟོགས་ཕུན་སུམ་ཚོགས་པ་དང་བློ་སྟོབས་ག་ལ་གང་འཚམ་ཡོད་མཁན་གྱི་མི་གཅིག་གི་བསམ་བློ་གཏོང་སྟངས་ཡིན་ཟེར་གྱི་ཡོད་རེད། ད་ང་རང་ཚོ་ད་ལྟ་འཚམས་པ་དང་རན་པ་དེ་ག་རེ་ཆགས་འདུག་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་མར་བསམ་བློ་གཏོང་སྟངས་དེ་ད་ང་ཚོ་རན་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་མི་སུ་དང་སུ་དང་གང་ལྟར་གཅིག་གི་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་པ་ཆ་བཞག་ན་ནས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱི་ས་བོན་དེ་ང་ཚོ་གང་གའི་རྒྱུད་ལ་ཡོད་རེད། དཔེར་ན་ང་ཚོ་སྐབས་རེ་སྐབས་རེ་ཅིག་ལྟད་མོ་སྐྱོ་པོ་དེ་འདྲ་བསྟན་ཡིན་པའི་ཁ་ཐུག་ལ་ཡང་མིག་ཆུ་རེ་བལྟས་བལྟས་བཏང་སྡོད་ཡག་བཟོ་འདྲ་དང་། ཡི་གེ་ནང་ཅིག་ས་ཡོམ་རྒྱབ་པའི་བཟོ་འདྲ་དང་། དམག་བཟོ་དང་དེ་འདྲ་མར་བསྟན་ཡིན་པའི་ཁ་ཐུག་ལ་ཡང་ཨ་ཙི་ད་འདི་མང་ཚོགས་ཞེ་པོ་ཅིག་དཔེ་དཀའ་ངལ་འཕྲད་བསྡད་ཤག་བསམ་བསམ། ཡང་ཅིག་གྲོངས་པ་ཡས་མས་དེ་འདྲ་དང་དེ་འདྲ་གི་མི་གཅིག་གི་སྡུག་བསྔལ་མྱངས་མྱངས་བཏང་བཏང་དང་སྐྱོ་པོ་བྱུང་བའི་སྐོར་དེ་འདྲ་བཤད་འདུག་ད་ཨ་ནི་ཨར་མ་བདེན་པ་ལྟ་བུ་རེ་ཅིག་ཆགས་རྗེས་མིག་ཆུ་བཏང་ཡང་འདྲ་ཡོང་བསྡད་ཀྱི་འདུག་བ། འདི་ཡག་རྟགས་བསྟན་གྱི་ཡོད་ད། འདི་བྱབ་ཆུང་ངོ་མ་ད། དེ་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ། ང་ཚོ་བོད་གངས་ཅན་ལྗོངས་ལ་སྐྱེས་པའི་མིའི་རྟགས་ལ་བསྟན་བསྡད་ཀྱི་ཡོད་རེད། ཁོ་སྙིང་རྗེ་ཡོད་པའི་རྟགས། མི་གཞན་པ་གཅིག་གིས་སྡུག་བསྔལ་ཕ་གིར་བཤད་བསྡད་པའི་ཁ་ཐུག་ནས་ཡང་ཁོའི་སེམས་ནང་ལ་མ་བཟོད་པའི་བྱས་བྱས་མིག་ཆུ་གཏོང་ཡ་ཟེར། ཨ་ཙི་སྙིང་རྗེ་ད་འདི་འདྲའི་སྐྱོ་བོ་བྱུང་འདུག་ག་ཟེར་ཅིག་སྙིང་རྗེ་བྱས་བྱས་ངུ་ཡག་བཟོ་འདྲ་དེ་ནས་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་མ་རྩ་འདུག་འོ་དེ་ད། ད་འདི་ང་ཚོས་ག་ཞིག་དགོས་ཟེར་ལབ་དུས་ད་ང་ཚོ་ད་ལྟ་ས་བོན་ཟེར་ནས་འདྲ་ཚོང་རྒྱག་ཡག་གི་མ་རྩ་རེ་ཅིག་དེ་ཅིག་འདུག་ག་དཔེར་ན་པ་ཕས་བཞག་རྒྱུ་མ་རེད། ཨ་མས་བཞག་རྒྱུ་མ། ང་ཚོ་ལུང་པ་དེ་སྐྱེས་ནས་དེ་ནས་བཟུང་སྟེ་ང་རང་ཚོ་ཀླད་པའི་ནང་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་ཆོས་དང་བླ་མ་ཟེར་ཡག་ཅིག་ང་ཚོ་ཀླད་པའི་ནང་ལ་ཅིག་སླེབས་ཡོད་རེད་པ། སྙིང་རྗེ་སྙིང་རྗེ་ཟེར་ཡག་ཅིག་སླེབས་འདུག་གོ། ད་འདི་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་མ་རྩ་ཟེར་ནས་འདྲ་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྩ་བ་དེ་འོ་དེ་ཅིག་དགོས་ཀྱི་ཡོད་རེད་ད། ད་འདི་ང་ཚོ་ད་ལྟ་ང་ཚོ་འདུག་བལྟས་ཡོང་དུས་ད་སྙིང་རྗེ་ཅིག་འདུག་འདུག་སྟེ་ཤུགས་དེ་རྒྱུན་ནས་མི་འདུག་གོ། ཅིག་རྐྱང་སྐྱེ་ཡོང་གི་འདུག་དཔེར་ན་བསྟན་ཞིག་ནང་ལ་ཡང་གསང་ཡུམ་སྐྱོབ་པའི་སྐོར་དེ་འདྲ་ད་དེ་འདྲ་མར་བསྟན་ཡིན་པའི་ཁ་ཐུག་ལ་ཡང་དེ་ཅིག་སེམས་མ་སྐྱིད་པ་ཞིག་དང་སྐྱོ་སྣང་ཞིག་ཅིག་ཡོང་ཡོང་བསྡད་ཀྱི་འདུག་ག་ལྷག་པར་དུ་མི་མང་པོ་ཕུང་བ་ཅིག་ཤི་བ་དང་དེ་འདྲའི་སྐོར་བྱུང་དུས་ལྟ་མ་ནུས་པ་དེ་འདྲ་ཆགས་དུས་ཨ་ཙི་ད་ད་མི་ཞེ་པོ་ཤི་ཤག་བསམ་བསམ་ད་དཀོན་མཆོག་མཁྱེན་བསམ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ག་ཡིན་ནའི་དངོས་གནས་རང་དཔེ་བློས་བཏང་བྱས་སོ་སོའི་ཕ་གིར་ཅིག་ཨ་ཙི་ད་འདི་འདྲའི་སྡུག་པོ་ཕོག་ཤག་ངའི་ངོས་ནས་ཅིག་བྱེད་ཡ་ཡོད་པ་ཅིག་ག་རེ་འདུག་བསམ་བསམ་དེ་འདྲས་ཡང་ཁག་པོ་འདུག་ག་དེ་སྙིང་རུས་ཅིག་བྱས་བྱས་བསྡད་ཤེས་ཡ་མ་གཏོགས་ཅིག་གིས་འདི་ནས་ད་ག་མཚམས་བཞག་བྱས་ལས་ཀ་ད་ག་མཚམས་ཆོད་པའི་བཟོ་ཞིག་མ་གཏོགས་འདིའི་གཞུག་གུ་ལ་ཡང་འདི་འདྲས་བྱས་ཕི་འདྲས་བྱས་བསམ་བསམ་ཞེ་པོ་རང་སླེབས་མི་འདུག་ག་དེ་ང་ཚོ་ཉམས་མྱོང་རེད་འདུག་ག་ད་ང་ཚོ་འདི་ཚོང་རྒྱག་ཟེར་ནའི་འདྲ། རྟོགས་པ་ཡོན་ཏན་སྐྱེ་ཡག་ཟེར་ནའི་འདྲ། བྱང་ཆུབ་ཀྱི་སེམས་སྐྱེ་ཡག་ཟེར་ནའི་འདྲ། དེ་མ་རྩ་ར་ཅིག་འོང་ཁོ་དེ་ཆགས་བསྡད་ཡོད་རེད་ད། ད་དེ་ང་ཚོ་དེ་རིང་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་སྤྱོད་འཇུག་གི་ཁྲིད་དེ་མར་ཉན་བྱས་དེ་འདྲའི་མ་རྩ་ཅན་གྱི་ཅིག་སྙིང་རྗེ་རེ་ཅིག་ཆུང་ཆུང་རེ་ཅིག་ཏོག་ཙམ་ཅིག་འདུག་ག་དེ་ད་དེ་ཡར་ཕྱིར་གཏོང་གི་ཡོད་རེད། འདུག་སེ་སྐུ་འཁོར་བྱས་བྱས་ང་ཚོ་རྒྱུད་ལ་ཡང་ད་ལྟ་དཔེར་ན་མ་རྩ་དེ་མ་སོང་ན་ནི་སྒོར་མོ་10་ལས་ཡོད་མ་རེད་ད། ད་ཁྱེད་རང་འདི་ཁེ་ཁེ་ཡོང་གི་མ་རེད་ད། འདི་ཁང་པ་ནས་ཉོ་ཡག་ཡོང་གི་མ་རེད། མོ་ཊ་ནས་ཉོ་ཡག་ཡོང་གི་མ་རེད། ག་གེ་ཉོ་ཡག་ཡོང་གི་མ་རེད། ད་ཁྱེད་རང་འདིའི་སྒང་ལ་ཡང་འདི་མ་རྩ་ལ་བྱས་བྱས་འདིའི་སྒང་ལ་འདི་འདྲས་བསགས་དགོས་རེད་ད། འདི་འདྲས་འདི་འདྲས་བྱེད་དགོས་རེད། འདི་འདྲས་འདི་འདྲས་བྱེད་དགོས་ཟེར་འོ་ད་འདི་འདྲས་སུ་ལབ་ཀྱི་ཡོད་རེད། ད་ང་ཚོའི་ད་ལྟ་མ་རྩ་སྙིང་རྗེ་དེ་ང་ཚོའི་རྒྱུད་ལ་འདུག་ག་སྤྱིར་བཏང་བོད་པ་ཡིན་ཟེར་བའི་ཞོ་གང་གའི་རྒྱུད་ལ་ཡང་སྙིང་རྗེ་རེ་ཞིག་ཕྲ་ན་ཕྲན་བུ་ཡོད་དེ་གང་ག་རེ་ཞིག་རེད། ད་རེ་ཁ་ཤས་ཁ་ཤས་ན་ག་འདྲ་ཡིན་ན་མ་ན་མ་གཏོགས་ཅིག་གིས་སྤྱིར་བཏང་གང་གའི་རྒྱུད་ལ་ཡང་ཡོད་དེ་ཡོད་རེད་པ། ད་དེ་ཡང་ཕྱིར་བཏང་རྒྱུ་རེད། ཡང་ཤུགས་ཆེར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 ་བཏང་བྱས། དཔེར་ན་ང་ཚོའི་ད་ལྟ་བསམ་བློ་ནང་ལ་ཡོད་དེ་འཇོག་གི་སྙིང་རྗེ་དེ་དང་འགན་འཁུར་བྱེད་ཡག་གི་བསམ་བློ་དེ་ལ་ཡང་ས་མཚམས་རེ་ཅིག་ཅིག་འདུག་ག་ངའི་སྤུན་ཀྱག་ངའི་དགའ་ས་ཡག་ས། ངའི་ཕ་ཡུལ་གཅིག་པ། ངའི་མ་ཡུལ་གཅིག་པ་ཕྱིན་དེ་འདྲའི་ཅིག་གི་ཕ་གི་མཚམས་རེ་ཅིག་ཅིག་ལེན་གི་འདུག་ད་འདི་ད་ལྟ་སྤྱོད་འཇུག་གི་ནང་ན་ག་བཤད་འདུག་ཟེར་ན། འོ་དེ་མཚམས་དེ་རྩ་བ་ཉིད་ནས་མ་བཟོ། རྒྱ་གང་ཆེ་ཆེ་ཕར་བཅོངས་ཤོག་ཟེར། འོ་ད་དེ་ཟེར་གི་ཡོད་རེད་ད། ང་ཚོ་གོ་བདེ་པོ་ངང་ནས་བཤད་སོང་དེ་རེད། ང་ཚོས་ཨ་ནི་གྲོང་ག་རེ་ཡོད་རེད། འོ་ཁྱེད་རང་གི་ད་ལྟ་བར་དུ་འདུག་མཚམས་བཞག་བྱས། ངའི་ཕ་ཡུལ་གཅིག་པ། ངའི་མ་ཡུལ་གཅིག་པ། ངའི་སྤུན་ཀྱག་འདུག་བྱས་ནས་མཚམས་རེ་ཅིག་ཕྱེ་གི་བསྡད་ཙང་ད་ལྟ་བར་དུ་ན་རྒྱུ་ཚ་རྒྱུ་ཤི་རྒྱུ་རང་ག་བྱུང་བ་རེད། ད་མཚམས་མ་ཆད་པ་ཅིག་དཔེ་དེ་གང་ག་ལ་ཕར་གཅིག་པ་བྱས་ནས་ཕར་ཅིག་བཅོངས་ད་རྒྱ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཕྱིན། འོ་ད་ད་ལྟ་སྤྱོད་འཇུག་ནང་ལ་ལབ་ཡག་དེ་འདི་ལབ་ཀྱི་ཡོད་རེད་ད། ད་གིན་ང་ཚོ་བཤད་སོང་ཨ། སེམས་ཅན་ཐམས་ཅད་ལོ་གང་ངའི་པ་ཕ་བྱས་ཤག་ཨ་མ་བྱས་ཤག་ཨ་ཅག་བྱས་ཤག་ཅི་ཅོག་བྱས་ཤག་དགེ་རྒན་བྱས་ཤག་ད་གང་ག་བྱས་ཤག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་བསམ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་འོང་། དེ་སོང་ད་ང་ཚོ་ད་ལྟ་འདི་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་སྟངས་འདི་གཅིག་སླེབས་བསྡད་ཀྱི་ཡོད་ད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་སྟངས་ཀྱི་དང་པོ་དང་པོ་ཤོད་རེད་བ། དང་པོ་དང་པོ་དེ་མར་ཤེས་མ་ཟེར། མར་ཤེས་ཟེར་དེ་རེད། མར་ཤེས་ཟེར་དུས་ང་ཚོས་ད་ལྟ་ངོས་འཛིན་རེ་ཞིག་ནས་འདྲ་བསམ་བློ་ནང་ལ་ཡང་འཁྱེར་སོ་དེ་ད་ཅིག་སེམས་ཀྱི་ནང་ལ་ངོས་འཛིན་དེ་ག་འདྲ་ཞིག་ཡོད་ཟེར་དུས་སོ་སོའི་ཚེ་འདིའི་ཨ་མ་བྱས་རེད་བ། སོ་སོའི་ཚེ་འདིའི་ཨ་མ་དེ་ཨ་མ་ལ་ངོས་འཛིན་བྱས་མ་གཏོགས་གཅིག་གིས་བྱུང་ནམ་མཁའི་མཐའ་དང་མཉམ་པའི་རིགས་དྲུག་སེམས་ཅན་ལོ་གང་ག་ངའི་ཨ་མ་ཡིན་བསམ་བསམ་བཏང་གི་ཡོད་མ་རེད་བ། ད་ང་ཚོས་མ་རྩ་དེ་ཨང་དང་པོ་དེ་ག་འདྲས་བཙུགས་དགོས་རེད་ཟེར་ན་འདི་ད་ཉམས་ལེན་ཡག་སྐྱེ་ཡོད་པའི་ཁ་ཐུག་ནས་ཡང་ད་སྐྱེ་བ་མང་པོ་བླང་དགོས་ཀྱི་འདུག་བ། ཨ་ནི་ང་ཚོས་རིགས་རྫས་ཟེར་གྱི་འདུག་བ། ད་基因ཟེར་གྱི་འདུག་བ། ད་བྱས་ན་འདི基因ཟེར་ཡ་དེ་རྒྱ་སྐད་ཐོག་ནས་ཁོ་ཐད་ཀར་ཚུར་བསྒྱུར་ཤིང་མགྱོགས་སོ་ཞིག་རེད་མ་གཏོགས་གཅིག་གིས་དཔེ་ཆའི་ནང་ལ་སྔོན་མ་ནས་མིང་བཏགས་ཚར་རེད། རིགས་རྫས་ཟེར་དེ་རེད། རིགས་གཅིག་པའི་རྫས། 基因ཟེར་ཡ་དེ་རེད། ད་ཁོ་གཅིག་འདྲ་བ་འདྲ་བར་ཅིག་ཡོང་ཡག་གི་གཅིག基因གཅིག་ཡོང་བསྡད་ཀྱི་ཡོད་རེད་བ། 23%་23%ཡོད་ཤག་ད་ཨ་ནི་ཚན་རིག་པའི་ལབ་སྟངས་ཞིག་རེད། དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་མར་དེའི་སྤྲོས་པའི་ཁ་ཐུག་ལ་ཡང་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། སྐྱེ་བ་རེ་བླངས་པའི་ཁ་ཐུག་ལ་ཡང་ཨ་མ་རེ་རེ་དགོས་ཀྱི་འདུག་ཨ་མ་བརྒྱ་ཕྲག་མང་པོ་དགོས་ཀྱི་འདུག་དེ་སོང་རིགས་དྲུག་སེམས་ཅན་ཐམས་ཅད་ལོ་གང་ག་ངའི་ཨ་མ་རེད་སོང་སོང་སོང་དངོས་གནས་སེམས་ཀྱི་གཏིང་ནས་ཕ་གི་ཐག་ཆོད་པ་ལྟ་བུའི་བསམ་ཚུལ་ཅིག་སླེབས་སོང་ན་མར་ཤེས་ཀྱི་རྟོགས་པ་སྐྱེས་པ་རེད། མར་ཤེས་དང་པོ་སྒོམ་ཚུལ་དེ་རེད། ད་ང་ཚོས་དེ་འདྲས་ཀྱི་བསམ་བློ་བཏང་མ་ཐུབ་པ་ད་ལྟ་གོང་ལ་བཤད་ཡོང་དུས་བྱང་ཆུབ་ཀྱི་སེམས་དང་འདིའི་འོག་ལ་མར་བཤད་སྡོད་དུས་སྦྱིན་པ་དང་ཚུལ་ཁྲིམས་དང་བསམ་གཏན་ཟེར་ཚོ་ཉམས་ལེན་ཚོ་གང་ད་རེ་བ་རྒྱག་བསྡད་ཤོག་མ་རེད། ད་རིགས་དྲུག་སེམས་ཅན་ཐམས་ཅད་ལ་དབུགས་ཐོག་ཚད་ལ་གང་གི་ངའི་པ་ཕ་ཡིན་བསམ་བསམ་ངའི་ཨ་མ་ཡིན་བསམ་བསམ་བྱས་ན་ཞེ་སྡང་གི་ཁྱད་པར་ཡོད་ད། དཔེར་ན་ང་ཚོ་ཞེ་པོ་དེ་འདྲ་ཉམས་ལེན་སྐྱེལ་མ་ཐུབ་ནས་མི་ནས་ཡང་ཁྱི་ཞིག་འདུག་ཡོང་གི་འདུག་ན། ད་ནམ་རྒྱུན་དཔེ་ལམ་སང་དཔེ་རྒྱག་པ་ཞིག་དཀྲུག་ཡང་མིན་ན་ཕ་གི་ཕྱགས་མ་དེ་དཀྲུག་ཡང་མིན་ན་ཕ་གི་ཐུག་པ་ཞིག་རེད་བ། དེ་ཚོས་དཀྲུག་བྱས་སྤང་གི་ཕྱིར་ལམ་སང་ཞུ་ཉེ་དེ་རེད་བ། ད་ད་རེས་ང་ཚོས་འདི་ཨ་མར་དང་པ་ཕར་དང་ལབ་དུས་ད་ཡང་སྐྱག་ཚང་འདྲ་མར་ཞུ་ཁྱེར་ཡག་སོང་འདྲ། དེ་ཚེ་ཁོ་ཉེན་ཁ་ཞིག་ཐིག་མི་འདུག་ཡ། ཨོ་འདི་ངའི་པ་ཕ་ཡིན་ཞིང་། འདི་ངའི་ཨ་མ་ཡིན་ཞིང་། ཨ་ནི་ཨ་མ་རྒྱག་པ་ཞུ་བ་དཀྲུག་རེད་བ། ཨ་མ་མ་ཡ་སྐྱག་ཚང་འདྲ་ལ་མར་ཞུ་ཁྱེར་ཡག་སོང་འདྲ། དེ་ཕན་གི་འདུག་གོ། དེ་མོ་མ་ཚང་ལ་ཕན་གི་འདུག་གོ། ཨ་ནི་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་ཡོང་དུས་ཕ་ཤ་ཟ་ཞིང་མ་ལ་འདེགས་ཟེར་འདྲ་ཡོད་རེད་བ། ཆུང་མས་ཁྱོ་ཡི་རུས་བུ་འཆའ། ལས་ངན་དགྲ་བོ་པང་དུ་བླངས། འཁོར་བའི་ཆོས་ལ་རྒོལ་རུ་འགྲོ་གསུངས་པ་རེད། སྔ་མོ་འཕགས་པ་ཀ་ཏྱ་ཡ་ན་ཟེར་དུས་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཁྲོ་མོ་རྩ་ཆེན་པོ་ཞེ་པོ་ཅིག་དེ་ཉི་མ་གཅིག་དུད་ཚང་གཅིག་ནང་ལ་ཕེབས། དུད་ཚང་གཅིག་ནང་སླེབས་དུས་དུའང་། དུད་ཚང་དེ་ཁོ་ཚོ་ག་འདྲས་རེད་ཟེར་ལབ་ཡོང་དུས་དུད་ཚང་དེ་ནང་གི་ཕར་ཕྱོགས་དེ་ཕར་གཙང་པོ་ཅིག་ཡོད་ས་རེད། དེའི་ནང་ནས་ཉ་ཟིན་བྱས་འདུག་སེ་ཁོ་ཉ་བཟས་བྱས་འདུག་འཚོ་བ་སྐྱེལ་དེ་འདྲས་རེད་འདུག་བ། ད་ག་ཚོད་རེད། འཚོ་བ་བསྟེན་ཡག་གཙོ་བོ་དེ་ཕ་གི་གཙང་པོ་ནང་ལ་ཡོད་དེ་འཇོག་གི་ཉ་དེ་ག་ལ་བརྟེན་བྱས་འཚོ་བ་སྐྱེལ་དེ་ཡག་དེ་འདྲས་བྱེད་དེ་ཡོད་ས་རེད། དུད་ཚང་དེ་པ་ཕ་དེ་གྲོངས་ཚར་རེད། ཨ་མ་ཡང་གྲོངས་ཚར་རེད། པ་ཕ་དེ་གྲོངས་བྱས་ག་པར་སྐྱེས་འདུག་ཟེར་ན་ཕ་གི་གཙང་པོ་ནང་གི་ཉ་ལ་སྐྱེས་འདུག་རེད། ཨ་མ་དེ་གྲོངས་བྱས་ག་རེ་ཟེར་ན་ཁྱིམ་ཚང་ནང་གི་ཁྱི་དེ་ལ་སྐྱེས་འདུག་བ། སྒོ་ཁྱི་འདྲ་ཅིག་ལ་སྐྱེས་བསྡད་ཡོད་རེད། སྤུ་གུ་དེ་མནའ་མ་ར་ཅིག་བྱུང་བྱས་ཁོ་རང་སྤུ་གུ་ར་ཅིག་སྐྱེས་བྱས་དེ་འདྲ་ཅིག་གི་ཐོག་ནས་ཁོས་ཕ་གིའི་སྤུ་གུ་ཅིག་གསར་པ་ཅིག་པང་དུ་ལེན་བྱས་འདུག་བསྡད་བཞིན་ཡོད་རེད། ད་ཉི་མ་གཅིག་ཁོས་ཉ་ཟིན་ག་ཕྱིན་བྱས་འགྲོ་དུས་ད་ཁོ་མངོན་ཤེས་ཡོད་མ་ག་གེ་ཡོད་མ་རེད་བ། ཤེས་ཀྱི་མ་རེད་བ། ད་ཁོས་ཕ་གིའི་ལྕགས་ཀྱུ་དང་དེ་གས་ཁྱེར་བྱས་ཉ་ཟིན་ག་འགྲོ་དུས་དུ་ཕ་གིའི་གཙང་པོ་ནང་དེ་ནས་ཉ་ཅིག་ཟིན་འདུག་བ། ཉ་དེ་ཟིན་ཡག་དེ་ཁོ་རང་ཚེ་འདིའི་པཱ་ལགས་དེ་ད་དེ་ཟིན་བཞག་འདི་ཟིན་བྱས་ད་གཏུབ་བྱས་བཙོས་བྱས་ཁོ་འདི་ཟ་བསྡད་ཡོད། ད་དུང་ཟ་བསྡད་པ་དེ་ཁ་ཐུག་ལ་ལེན་དུས་དང་མི་ནས་ཡང་ཁྱི་དེ་ནམ་རྒྱུན་སོ་སོའི་སྒོ་ཁྱི་ལ་བསྡད་སྡོད་མཁན་གྱི་ལྟོ་ལག་དེ་འདྲའི་སྒུག་བྱས་བསྡད་སྡོད་མཁན་གྱི་ཁྱི་དེ་མི་ནས་ཡང་འཛུལ་འདུག་བ། དེ་ཁོའི་ཨ་མ་དེ་ད། ཁྱི་དེ་མི་ནས་ཡང་འཛུལ་ཡོང་དུས་དང་ཉ་ཏིག་ཙི་ཟས་ཤིག་འཇོག་རུས་ཁོག་ལྷག་མ་ཏིག་ཙི་ཅིག་ཡོང་མི་འགྲོ། འདི་ཨ་མ་དེ་མར་གཡུག་འདུག་བ། ད་ཁོ་རའི་པང་ཁའི་ནང་ལ་ཉར་དུས་ཡང་སྤུ་གུ་ཅིག་རེད་བ། དེ་སྐྱེ་བ་སྔ་མ་ལ་ཡང་ཁོ་དང་དགྲ་ཁ་གཏད་ཐོན་དུས་འཇོག་གི་དེ་འདྲ་གི་སྤུ་གུ་དེ་འདྲ་རེད་ཤག་ཁོ་ལ་དཔེ་དགྲ་ཁ་གཏད་ཐོན་དུས་འཇོག་འདྲ། ད་ཕ་མ་ཀ་ཏྱ་ཡ་ན་དུད་ཚང་དེ་ནང་ལ་ཡང་བསོད་སྙོམས་ལ་ཕེབས་རེད། ཨ་ནི་སྒོ་འདུག་ཏག་ཏག་ཏག་ཟེར་རྡུང་བྱས་ང་བསོད་སྙོམས་གནང་རོགས་གནང་བྱས་ནས་བསོད་སྙོམས་སྟེར་ཏེ་བྱས་འདུག་ཟེར་ནས་ཡར་ཕེབས་དུས་ད་ཕ་མ་ཀ་ཏྱ་ཡ་ནས་གཟིགས་འདུག་བ། ད་ཕ་མ་ཀ་ཏྱ་ཡ་ནས་གཟིགས་དུས་ད་ཕ་མ་ཀ་ཏྱ་ཡ་ན་མངོན་ཤེས་ཡོད་རེད། སྤུ་གུ་དེས་པ་ཕ་དེ་ཤ་ཟས་པ་བྱས། པ་ཕ་དེ་ཤ་ཟས་རྗེས་དེའི་ཤ་ཟས་པའི་རུས་ཁོག་དེ་ཨ་མ་དེ་མགོ་དེ་ཅིག་བརྒྱབ་སོང་ང་། ད་ཨ་མ་དེ་མི་གའི་ཁྱི་དེ་རུས་ཁོག་དེ་མུར་ག་བྱེད་ཀྱི་ཡོད། རུས་ཁོག་མུར་ཡག་རུས་ཁོག་དེ་ག་རེ་ཆགས་འདུག་སོ་སོའི་ཁྱོ་ག་དེ་རུས་ཁོག་དེ་རེད་བ་ད། དེ་ལྟར་ཕ་ཤ་ཟ་ཞིང་མ་ལ་འདེགས་ཟེར་གྱི་འདུག་བ། པ་ཕའི་ཤ་ཟས་པའི་སྒང་ནས་ཨ་མ་ལ་གཞུས་པ་རེད། ཆུང་མས་ཁྱོ་ཡི་རུས་པ་འཆའ་བྱས་པ་རེད། ཆུང་མ་དེ་སུ་རེད་ཟེར་དུས་ཁྱི་མ་དེ་རེད་བ། ཁྱི་མ་དེ་ཕ་གིའི་རུས་ཁོག་ཟ་ཡག་དེ་སོ་སོའི་ཁྱོ་གའི་རུས་ཁོག་རེད་འདུག་བ། ལས་ངན་དགྲ་བོ་པང་དུ་བླངས་གསུངས་པ་རེད། སྤུ་གུ་དེ་པང་ཁའི་ནང་ལ་ཉར་དུས་སྐྱེ་བ་སྔ་མ་དེ་ལ་ཡང་ཁོ་དེ་དགྲ་ཁ་གཏད་ཐོན་དུས་ཡིན་གྱི་དེ་འདྲའི་མི་དེ་འདྲ་རེད་འདུག་བ། འཁོར་བའི་ཆོས་ལ་དགོད་རུ་འགྲོ་གསུངས་པ་རེད། འཕགས་པ་ཀ་ཏྱ་ཡ་ནས། ངོ་དེ་འདྲ་དང་སྐོར་ར་བེ་ཁུག་ཡོད་རེད། ད་ལྟ་ང་རང་ཚོ་གཅིག་ང་དང་འཆམ་གྱི་མེད། ང་དང་མཐུན་གྱི་མེད་ཟེར་ན་ག་ཚད་ལབ་ག་བྱས་ན་ལས་གཅིག་བྱས་ན་སྐྱེ་བ་སྔ་མ་དང་ཁྱེད་རང་གི་སྤོ་བོ་འདྲ་ཡིན་འགྲོ། པ་ཕ་འདྲ་ཡིན་འགྲོ། ཨ་མ་འདྲ་ཡིན་འགྲོ། རྒྱུ་ནི་ཁོ་ར་ཤོད་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། སྐོར་ར་ལམ་སང་ཐེབས་ཡོད་ད། སྐོར་ར་10་བརྒྱབ་ཡོད་ད། 20་བརྒྱབ་ཡོད་དེ་ང་ཚོས་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད་ད། ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོའི་ལས་དེ་འདྲའི་ཤོད་རྗེས་ཅིག་ཞུས་ནས་ནི་ཁ་ཐུག་གསུང་ཐུབ་ཀྱི་རེད་བ། ད་དང་པོ་དང་པོ་དེ་ང་ཚོས་ག་རེ་སྐྱེ་དགོས་རེད་ཟེར་ན་དུས་ཐོག་མར་ཤེས་ཀྱི་རྟོགས་པ་སྐྱེ་བ་ཞིག་དགོས་རེད་ཟེར། དེ་ང་ཚོ་ངེས་མི་ནང་ཤོག་ཨ། མར་ཤེས་ཀྱི་རྟོགས་པ་སྐྱེ་ཐུབ་པ་ཞིག་དགོས་རེད། ག་འདྲས་ཅིག་ལ་མར་ཤེས་པ་ཞིག་ལབ་ཡོང་གི་རེད་ཟེར་ན། རིགས་དྲུག་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་གང་གི་ངའི་ཨ་མ་རེད་ཨ་བསམ་བསམ་གྱི་བསམ་བློ་བརྟན་པོ་ཅིག་དེ་ཡང་དཔེ་རྒྱུ་མཚན་ཡོད་པ་ད་གིན་ནས་བྱས་ནས་སྐྱེ་བ་མང་པོ་བླང་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ཨ་མ་མང་པོ་དགོས་ཀྱི་འདུག་བསམ་འོ་འདུག་བྱས་ནས་ཨ་མ་རེད་ཨ་བསམ་བསམ་གྱི་བསམ་ཚུལ་ཅིག་བརྟན་པོ་ཅིག་སྐྱེ་བ་ཅིག་དགོས་ཀྱི་རེད། ཁ་གཡས་གཡོན་གྱི་བསམ་འདྲ་མེད་པ་བྱས། ཁ་གཡས་གཡོན་གྱི་བསམ་འདྲ་རྩ་བ་ཉིད་ནས་མ་བྱེད་པ་ཅིག་དགོས་རེད། ངའི་ཨ་མ་ཡིན་ཨ་བསམ་དེ་འདྲས་ཀྱི་བསམ་ཚུལ་ཅིག་སྐྱེ་ཐུབ་པ་ཅིག་འདི་དགོས་ཀྱི་རེད། ད་འདི་ནས་འདིའི་གཞུག་གུ་དེ་དྲིན་དྲན་བསགས། དྲིན་དྲན་པ་ཞིག་དགོས་ཀྱི་ཡོད། དཔེར་ན་ང་ཚོ་ཚེ་འདིའི་ཨ་མས་ང་ཚོ་དཀའ་ལས་ག་ཚད་བརྒྱབ་སོང་། ཨ་ལས་ཨང་དང་པོ་ལ་ཡང་ད་ང་ཚོ་འདི་ནང་ལ་ཡང་ཨ་མ་ཕྱོགས་དེར་གང་ག་རྒྱུས་ཡོད་རེད་བ། སོ་སོས་ཨ་མ་ལ་ཡང་བཀའ་དྲིན་དེ་འདྲས་བསམ་གྱི་ཡོད་ན་མེད་ན་གང་ཤེས་ཏེ། སོ་སོ་ཕ་གིའི་སྤུ་གུ་ཞིག་སླེབས་ཡིན་པའི་ཁ་ཐུག་ལ་ཡང་དཀའ་ལས་དེ་གའི་གང་ང་ཚོ་ཉམས་མྱོང་ཡོད་རེད་བ་ད། ད་ང་ཚོ་ཕ་གིའི་ཟླ་བ་9་ནང་ལ་ཡང་ཨ་མའི་ཁོག་པ་ནང་གི་ཉལ་ཆས་བསྡད་རྗེས་ད་གོམ་པ་རྒྱག་མ་བདེ་བ། ལྟོ་ཟ་མ་བདེ་བ། ལས་ཀ་བྱེད་མ་བདེ་བ། རྙོག་དྲ་ཞེ་པོ་ཅིག་རེད་བ་ད། ཨ་ནི་ཨ་མ་ཁོ་རང་ལྟོ་ཚད་ཅིག་ཚ་པོ་དེ་འདྲས་དང་ཁ་ཚ་པོ་དེ་འདྲས་ལ་དགའ་པོ་ཡིན་ནའི་ལས་དབུགས་འདི་ཅིག་ཁོག་པ་ནང་སྤུ་གུ་དེ་གནོད་མི་དགོས་བསམ་དེའི་འཛེམ་བྱས་བསྡད། ཨ་མ་ཁོ་རང་གཞས་རྣམ་ཐར་དང་ཅིག་འཁྲབ་ཡག་འདྲ་ལ་དགའ་པོ་བྱེད་ནའི་ལས་ངས་འདིའི་འཁྲབ་བྱས་ཅིག་འཕག་འཚག་རེ་རྒྱག་གི་བསྡད་ན་ཡང་དེའི་བུ་དེ་གནོད་མི་དགོས་བསམ་ཡང་དེའི་རིག་པར་ཅིག་སྒྲིམ། ད་འདུག་ཤེས་བྱ་གང་ལྟར་ཅིག་ཁོག་པ་ནང་གི་བུ་དེ་ཅིག་སྐྱོན་རེ་ཅིག་ཤོར་མི་དགོས། དེ་ལ་གནོད་པ་རེ་བྱུང་མི་དགོས་བསམ་དེ་ཅིག་སྲུང་སྐྱོབ་ཤར་ཅིག་བསམ་བློ་རྐྱང་རྐྱང་ཅིག་གི་ཐོག་ནས་ཨ་ནི་ཨ་མ་མོ་རང་གི་གཉིད་མེད་པ་ལྟོ་མེད་པ་དེ་འདྲ་ཅིག་གི་ཐོག་ནས་ཟླ་བ་9་ཏག་ཏག་བདག་པོ་བརྒྱབ་སོང་ངོ་། ད་མར་སྐྱེས་ཡོང་པའི་ཁ་ཐུག་དེ་དངོས་གནས་ང་ཚོ་དཔེ་ཆ་ནང་ལ་ཡོད་ད། སྤུ་གུ་མར་སྐྱེས་འགྲོ་བའི་ཁ་ཐུག་དེ་རྐང་པ་ཡ་གཅིག་དུད་འགྲོ་སྒང་ལ་བཞག་པ་དང་གཅིག་པ་ཡིན་གསུངས་པ་རེད། གསོན་པོ་སྡོད་འགྲོ་ཡོད་དང་ཤི་འགྲོ་ཡོད། ཚོད་དཔག་ཐིག་ཡ་ཡོད་མ་རེད། རྐང་པ་ཡ་གཅིག་དུད་འགྲོ་སྒང་སྐྱེས་ཚར་རེད། ཉེན་ཁ་ཞེ་པོ་ཅིག་སོང་། ད་དེ་རིང་ཁ་སང་མི་སྨན་བཅོས་ཀྱི་ཆ་རྐྱེན་དང་དེ་འདྲས་ཀྱི་ཐོག་ནས་ཨོ་ཙི་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་འོ་ད་མར་དོན་ཡོང་པའི་ཁ་ཐུག་ལ་ཡང་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་ཅིག་ཡིན་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་བ་ལྔ་སྤྱོད་ཀྱི་མདོ་བཤད་ནས་སྐྱེ་བ་ལེན་སྟངས་དང་མར་སྐྱེ་ཡོང་སྟངས་དང་དེ་འདྲའི་ཁ་ཐུག་ལ་གསུངས་ཤོག་གི་མདོ་གཅིག་ཡོད་རེད། དེ་རིང་གི་ཚན་རིག་པས་བརྟག་དཔྱད་ཞེ་དྲག་བྱས་བསྡད་ཀྱི་ཡོད་རེད། འོ་དེའི་མདོ་དེ་ནང་ལ་ཡང་འོ་དེ་འདྲ་གསུངས་ཤོག་རེད། སྤུ་གུ་མར་བཙའ་ཡོང་པའི་ཁ་ཐུག་ལ་ཡང་རྐང་པ་ཡ་གཅིག་དུད་འགྲོ་སྒང་ལ་སྐྱེ། རྐང་པ་ཡ་གཅིག་ད་ད་ལྟ་ཉལ་སའི་སྒང་ལ་ཡོད་རེད། ད་ཨ་མ་གསོན་པོ་སྡོད་འགྲོ་ཡོད་དང་ཨ་མ་ཤི་འགྲོ་ཡོད་ཧ་གོ་ཡ་ཅི་ཡོད། ན་ཚ་ནི་ཞེ་པོ་ད་ཧ་ལས་པའི་ན་ཚ་ཆེན་པོ་ཅིག་ཧ་ལམ་དཔེ་ཤི་འགྲོ་པ་ལྟ་བུའི་ན་ཚ་ཆེན་པོ་ཅིག་ཡོད་ཅེས་ད་དཔེ་ཆ་ནང་ལ་གསལ་པོ་བྱས་ནས་གསུངས་ཤོག་རེད་པ། ད་དེ་འདྲའི་ཅིག་གི་ཐོག་ནས་མར་སྐྱེས་སོང་ང་། ད་མར་སྐྱེས་ཚར་དུས་ཆབ་ཆེན་དེ་བཅས་པ་གང་ག་ཨ་མའི་ཕ་གིའི་ཨོམ་པ་ནང་ད་ང་ཚོ་ད་ལྟ་ཁམས་དང་ཨ་མདོ་ལྟ་བ་ཡིན་ན་ཆ་ཚང་ཨ་མའི་ཨོམ་པ་ནང་རེད་པ། ད་རུམ་ནང་བླུགས་བསྡད་ཀྱི་རེད་པ། ཨ་མའི་ཕྱུ་པ་དེ་ཆད་སོང་ན་ཨ་མའི་དྲོད་ལ་ཚུར་སྦྱར། འདུག་སེ་ཉར་བསྡད་ཀྱི་རེད་པ། ད་བཙོག་པ་གཅིན་པ་ག་རེ་ཡིན་ནའི་ལས་ཨ་མའི་ཨོམ་པ་ནང་རེད་པ། ད་དེ་གཏན་ནས་ཁྱད་པར་ཡོད་ས་རེད་ད། དེ་རིང་གི་ཚན་རིག་པས་བསྟན་ཡོང་དུས་ང་ཚོ་བོད་པ་ད་ལྟ་ཁམས་ལུང་པ་དང་དེ་འདྲའི་ཨ་མདོ་དང་དེ་འདྲའི་ཁམས་ཞིག་ལ་ཁུག་ཁུག་དེ་འདྲ་ལ་ཕར་ སྤུ་གུ་སྐྱེས་ཡོང་དུས་ནས་ཨ་མ་ཁོ་རང་གིས་ཚུར་ཤ་ལ་ཚུར་སྦྱར། ཨ་མ་ཁོ་རང་གིས་བདག་པོ་རྒྱབ་བྱས་གསོས་ཏེ་འདུག་གི་སྤུ་གུ་དེ་དག་ཆུང་ཆུང་སྐབས་ནས་ཕར་ཁ་ཚང་རྡོ་ཚང་བྱས་རྗེས་ཁོ་རང་ཁོ་རང་ཉལ་སར་གཅིག་བཟོས་རྗེས་ཕར་ལོགས་ཀ་བཞག་རྗེས་གཉིས་གཅིག་དེ་དུ་གཞུག་གུ་གཅིག་ཕ་མ་ལ་བཅངས་ཏེ་འདུག་གི་བརྩེ་དུང་ཤོར་བ། དེ་ཚང་མ་དེ་ཚོ་ཡོང་གི་ཡོད་ས་རེད། ཁོ་ཆུང་ཆུང་སྐབས་ནས་ཕོ་རྒོད་ཆུང་ཆུང་ཞིག་ལོགས་ཀ་བཟོས། དངོས་གནས་བྱས་ན་རྙོག་དྲའི་ཀུན་སྤྱོད་ཁ་ཆེ་བ་རེད། སྐྱིད་ཡག་ཅི་ཡོད་མ་དངོས་གནས་སྐྱིད་ཡག་ཡོད་མ་རེད། ད་ཡིན་ནའི་འཁྲུལ་ནས་དཔེ་ཞེ་པོ་ཅིག་དཀའ་ཁག་ཆེ་གི་རེད་བ། ད་ཁོ་སྤུ་གུ་ཕར་ལོགས་ཀ་བྱས་ཕ་གུ་ལོགས་ཀ་བྱས་བྱས་ཕར་ཁ་ཚང་ཕར་བཞག་དུས་ཁོ་རའི་བསམ་བློའི་ནང་ལ་ཅིག་ཁ་ཚང་ལྟོ་ཚང་གི་ཅིག་བསམ་བློ་རུ་ཞིག་སླེབས་བྱས། ཁ་ཚང་ཅིག་ནས་པཱ་ལགས་བརྩི་མི་དགོས། ཨ་མ་ལགས་བརྩི་མི་དགོས། སུ་གང་ལ་བརྩི་མི་དགོས་ཅིག་ཆགས་རྒྱུ་མི་འདུག་གས་ཡ། ཁྲག་ནས་ལས་ཅིག་ཁོ་རའི་ཕོ་སྐྱེས་ཀྱི་དྲོད་བྱས། ལྟོགས་ནས་ལས་ཅིག་འདི་འདྲ་ཅིག་མ་གཏོགས་ཅིག་གི་གལ་མེད་དུ་ཡོད་ས་ཞིག་ད་ཁོ་ཨ་མའི་ཤ་དང་ཚུར་སྦྱར་སྦྱར་བ་དེ་ཞིག་སྤུ་གུ་ཅིག་ཡོད་རེད་བ། ཆུང་ཆུང་སྐབས་ནས་ང་ཚོ་ཁམས་དང་ཨ་མདོ་ངོ་དུ་འདི་སྦྱར་དེ་ལས་སྤུ་གུ་ཅིག་ཡོད་རེད་བ། འདི་ཁྱད་པར་ཆེན་པོ་ཞིག་འདུག་ཁོ་ཨ་མའི་ཤ་ལ་སྦྱར་སྦྱར་བ་དེ་ཙང་ཨ་མའི་དྲོད་དང་དེ་འདྲ་ཅིག་དང་དེ་འདྲ་ཅིག་གི་སྟོབས་ཀྱིས་ཅིག་ཤ་ཚ་བརྩེ་དུང་ལ་ཤུགས་ཤིག་སླེབས་རྗེས་འཁྱག་པའི་ནང་ལ་ཨ་མ་ཡོད་ཨ་བསམ་ཞིག་དང་ལྟོགས་པའི་ནང་ལ་ཨ་མ་ཡོད་ཨ་བསམ་ཞིག་ཅིག་ཨ་མ་ཨ་མ་ཟེར་ཏེ་སེམས་ཀྱི་ནང་ནས་ཅིག་མ་བྲལ་བ་ལྟ་བུ་ཞིག་སླེབས་རྗེས་ཁོ་གཞུག་གུ་མར་རྒན་ལོང་ཚར་དུས་ཨ་མ་ཟེར་དུས་དཔེ་སེམས་ཀྱི་གཏིང་ནས་བརྩི་དེ་ཉིད་ཆགས་བསྡད་ཀྱི་འདུག་བ། ང་རང་ཚོས་ད་དེ་རིང་ཁ་སང་གཙང་སྦྲ་ཟེར་ནའི་འདྲ། སྤྱི་ཚོགས་ཀྱི་འགྲོ་སྟངས་ཟེར་ནའི་འདྲ། འཕྲོད་བསྟེན་བསྟེན་ཕྱོགས་ཞིག་གི་ཐོག་ནས་དཔེ་ཕར་ཁ་ཚང་བཞག་བཞག་པ་རེད་བ་ད། ད་དུང་གང་ཚང་གང་ཚང་ཕྱིན་ནས་པ་མོ་ཅིག་བཙལ་བྱས་དེ་རྩིས་བྲིས་བཞག་པ་རེད་བ། སྐྱེ་ཉེའི་ཨ་མ་ཚུར་ཕྱོགས་དེ་བྱས། གསོ་ཉེའི་ཨ་མ་དེ་ཕར་ཕྱོགས་བྱས། ང་ཚོ་དཔེ་ཆའི་ནང་ལ་ཡང་སྐྱེས་པའི་ཨ་མ། གསོ་བའི་ཨ་མ། ཕན་ཐོགས་པའི་ཨ་མ་ཟེར་འདྲ་ཡོད་རེད། ཨ་མ་མང་པོ་བཤད་བཞག་རེད། ད་ཕལ་ཆེར་སྐྱེ་ཉེའི་ཨ་མ་ཁྱེད་རང་རེད་དེ། གསོ་ཉེའི་ཨ་མ་དེ་ཕལ་ཆེར་ཕར་ཕྱོགས་རེད་ཆགས་སོང་ང་། དེ་འདྲས་བཤད་ཡོང་དུས་ན་གང་ཚང་གང་ཚང་ནས་ཁོ་ཡང་ཚང་ཡོད་དུས་ཁོས་ཞེ་པོ་ཅིག་བརྩི་གི་མི་འདུག་ཞེ་པོ་ཁ་ལ་ཉན་གི་མི་འདུག་ག་ཕར་བལྟས་དུས་པ་ཕ་མའི་ཤ་ཚ་བརྩེ་དུང་ཞེ་པོ་མེད་དུ་འཇུག་ས་རེད། དེ་ཏོག་ཙམ་ཆུང་ཆུང་སྒང་ནས་གསོ་སྐྱོང་བྱེད་སྟངས་ལ་ཁྱད་པར་ཡོད་དེ་ས་རེད། དང་པོ་ནས་ཕར་རྒྱུས་མེད་མདོག་མདོག་བཟོ་བྱས་བཞག་བཞག་རེད་བ་ད། དེ་ཁྱད་པར་ཡོད་ས་རེད་ད། ང་ཚོ་ཨ་མ་རང་གིས་གཅིག་འོ་མ་སྟེར་བསྡད་པ་དང་འོ་སྤྲི་སྟེར་བསྡད་པ་བྱེད་དུས་ཞེ་པོ་ཅིག་ཁྱད་པར་ཡོད་ས་རེད་ད། སྤུ་གུ་གཅིག་གི་གཟུགས་པོའི་འཚོ་བཅུད་དང་ཤེས་རབ་དང་དེ་འདྲ་གི་ནང་ལ་ཡོན་བདག་དེ་དེ་འདྲ་གི་ཐོག་ལ་ཡང་ཨ་མའི་འོ་མའི་བཅུད་འདྲ་བ་འོ་སྤྲི་དང་དེ་འདྲ་ག་གེ་ལ་ཡོད་མ་རེད་ཟེར་ནས་དེ་རིང་གི་ཚན་རིག་པས་ཁ་གཅིག་གྲགས་བྱས་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ཐོག་ནས་ཅིག་སོན་ཡོང་དུས་ད་ལྟ་བཀའ་དྲིན་ཞེ་པོ་ཞིག་བཏང་སོང་ང་། ད་ཕ་གིའི་ཆུང་ཆུང་བསྡད་པའི་ཁ་ཐུག་ཁ་སང་ཁ་ཉིན་ང་ཚོ་རྒྱལ་བྱུང་སོང་ཡ། ཆུང་ཆུང་བྱས་ཕར་རྩིག་རྒྱུ་རྒྱབ་བསྡད་པའི་ཁ་ཐུག་ལན་གཅིག་ད་ཞེ་པོ་ཅིག་ཕལ་ཆེར་ཉི་མ་རེ་རེ་སོ་ཐེངས་མ་ལྔ་དྲུག་རྒྱབ་ཤོར། ད་དེ་ནས་ཕར་བརྡར་ན་ཟ་གི་རེད། དེ་ནས་ཕར་བརྡར་སོང་ཁ་མིག་ཏུ་བ་སྐྱོན་བཟོ་གི་རེད། ད་འདི་ད་དུང་ཆུ་ཁོལ་རེད། དེའི་ལག་པ་རྒྱབ་སྐྱོར་མ་ཤེས། ཉི་མ་རེ་རེ་སོ་ཕལ་ཆེར་ད་10 20་རྒྱབ་ཤོར་ཨ་མས། ད་དུང་བྱས་བྱས་གསོས་བྱས་ད་ད་འདི་བུ་དང་ང་ཚར་དེར་བ། དེ་ནས་གང་ཚང་ཕྱིན་ནས་ཅིག་སློབ་གྲྭ་འགྲོ་ཡ་སྒོར་ཅིག་བཙུགས་བྱས་ཆུ་བོར་ཁྱེར་བྱས་རྒྱུགས་སྤྲད་པའི་ཁ་ཐུག་ནས་དང་པོ་ཨ་མས་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་ང་ཡ། བྱས་ན་ང་ཚོའི་དཔེ་ཆའི་ཚིག་གི་ནང་ནས་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཡ་ཞིག་མ་གཏོགས་ཅིག་གིས་ཕ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་འདྲ་ཡོད་མ་རེད། ད་འདུག་བསམ་བཏང་དུས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་འདུག་ཡ། ད་གང་ཚང་ཕྱིན་ནས་སྤུ་གུ་དེ་ཡ་ལས་ཁུངས་རང་ཅིག་རང་ངོར་ཐོན་ཅིག་ཞེ་སའི་ཁ་ཐུག་ལས་དང་ཨ་མ་རྒས་གདོང་ལ་ཉི་མ་སླེབས་སྐྲ་དཀར་པོ་སླེབས་ཅིག་གཟུགས་པོ་ག་རེ་ཅིག་གོམས་བྱས་ཨ་ནི་སྤུ་གུས་མར་འཐུས་ཤོར་བྱས་དེ་གང་སླེབས་ཚར་བ། འོ་ཙི་ཨ་མ་ནི་ག་རེ་སྟོད་གོས་རིལ་རིལ་རེ་ཞེ་པོ་འདུག་ས་བྱས། ཨ་ནི་ཅིག་གོས་ལོག་ཅིག་གོན་ནས་ལས་འདི་འགྲིག་མི་འདུག་མདོག་མདོག་སུ་རེད། སྐད་ཆ་བཤད་ནས་ལས་ཅིག་གྲོང་གསེབ་པའི་རྟགས་བསྟན་མདོག་མདོག་སུ་རེད། འོ་ད་ཅིག་ལྐུགས་རྟགས་བསྟན་གྱི་མདོག་མདོག་སུ་ཅིག་བཤད་ཀྱི་འདུག་ཡ་ཞོར་བ་ད། དངོས་གནས་བྱས་ན་ད་ལྟ་བར་དུ་འདི་གི་ཙི་ཞིག་སླེབས་དགོས་དེ་ཨ་མ་ནི་དཀའ་ལས་རྒྱབ་ཅིག་བྱུང་སོང་ང་། ཞེ་པོ་རྩ་ཆེན་པོ་རེད་འདུག་ཡ། ང་ཚོ་དཔེ་ཆའི་ནང་ལ་ཡང་བླ་མ་བསམ་གྱིས་མི་ཁྱབ་པ་ཁྱེད་རང་དགའ་ལྡན་ཁྲི་པ་སླེབས་དུས་ནས་ལས་ཨ་མ་དཔེ་གྲོང་གསེབ་ཀ་བོང་གུའི་ཀོ་ཙི་ཞིག་མ་ཤེས་པ་ཅིག་ཡིན་ནས་ལས་ཨ་མ་སྒོའི་སྒང་ལ་དགོངས་དགོས་ཀྱི་ཡོད་རེད་ད། དེ་གི་ཚེ་རྩ་ཆེན་པོ་བརྩིས་ཤོར། ང་བླ་མ་ཡིན། ང་དཔེ་དགའ་ལྡན་ཁྲི་པ་ཡིན། ང་ཞེ་པོ་དགའ་ཡིན། དེ་འདྲས་དེ་འདྲས་ཟེར་སྲོལ་ཡོད་མ་རེད་ད། ཨ་མ་དང་དགེ་རྒན་གཉིས་པོ་དེ་ཡིན་གཅིག་མིན་གཅིག་གི་དཔེ་རྩ་བའི་རྩ་ལ་འཁྱེར་དགོས་ཀྱི་ཡོད་རེད། དཔེ་ཆ་ནང་ལ་རྩ་ཆེ་ཤོས་ནང་གི་ཆེ་ཤོས་དེ་ཕ་མ་དང་དགེ་རྒན་ལ་བཤད་རེད། དེ་རེད་རེད་བ་ཡ། ཚེ་འདིའི་ཅིག་སློབ་ཡོན་སྤྲོད་ཡག་དང་གོས་ལོག་དང་ལྟོ་གོས་གཏམ་གསུམ་བྱ་ཡག་དང་བཅས་པ་གང་ག་ཆ་ཚང་ཅིག་ཕ་མ་གཉིས་བཀའ་དྲིན་དང་དེ་ནང་ནས་དེ་ཨ་མས་བྱུང་སོང་ང་། ཨ་ནི་སློབ་གྲྭ་རེ་ཅིག་ལ་ཅིག་ཚུད་དུས་ནས་ལས་སྤུ་གུ་དེ་ཅིག་སློབ་གྲྭ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡ་ཕར་ལྟ་དགོས་བྱུང་ན་ཨེ་དྲག་ཚུར་ལྟ་དགོས་བྱུང་ན་ཨེ་དྲག་སློབ་གྲྭ་འདི་ལས་ཕ་གི་ཡག་པོ་མི་འགྲོ་སོང་མདོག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 ་དེ་སྤུ་གུ་དེ་ཡག་རོགས་བྱུང་རོགས་བྱས་སོང་དེ་རེད་བ་ད། དེ་ག་ལ་དངུལ་ཐོལ་པ་སྤྲོད་དགོས་བྱུང་ན་ལས་གང་ལྟར་སྤུ་གུ་དེ་ཡག་པོ་བྱུང་རོགས་བྱས་ན་དངུལ་ཐོལ་པ་སྤྲད་ཡིན་བྱས་ནས་འོ་ད་དེ་འདྲ་ལབ་བྱས་དེ་ཡང་འདྲ་ཡོང་བསྡད་ཀྱི་འདུག་དེ་སོང་ཕྱིའི་ཅིག་ལུས་པོ་ཡར་རྒྱང་ཡག་ཅིག་དང་སློབ་ཡོན་སྤྲོད་ཡག་དང་དེ་གས་ཀྱི་རྩིས་གཞི་དེ་ཕ་མ་མས་བྱས་སོང་ད་ནང་ལོགས་ཡི་གེ་ཀླད་པའི་ནང་དུ་ཡིན་ནས་མ་ཅ་ལག་དེ་མ་སོང་ཅིག་རྒྱང་ཡོད་ནི་གཅིག་འདུག་ག་དེ་རྒན་ལགས་ཀྱིས་གནང་སོང་ངོ་། རྒྱ་ཡིག་རྒན་ལགས་གཅིག་ཡོད་རེད། བོད་ཡིག་རྒན་ལགས་གཅིག་ཡོད་རེད། ཨང་རྩིས་དགེ་རྒན་གཅིག་ཡོད། དེ་གས་ཀྱིས་གནང་སོང་ངོ་། ཡང་ཨ་མས་ཡི་གེ་སྐྱེལ་བའི་ནང་ལས་རྒན་ལགས་ཀྱིས་དྲན་སེམས་མ་འཁྱེར་བའི་ཆེད་ཚོགས་ལམ་མ་ཚོགས་སུ་ཆེད་དུ་བསྡད་བཞིན་ན་ཡང་སྤུ་གུ་དེ་ཡག་པོ་ཞེ་པོ་ཡོང་རྒྱུ་རེད་མི་འདུག་ག་ད་ནང་ལོགས་ཀྱི་ཀླད་པ་སྟོང་པ་ཆགས་མ་འོ་དེ་སུས་བྱས་སོང་ཟེར་ན་རྒན་ལགས་ཀྱིས་བྱས་སོང་ངོ་། ད་དེ་རིང་ཡི་གེ་ཡིག་ཚད་འགྲོ་དུས་ཐོག་དཔེ་ཚ་ཚ་ཚ་ལ་གཡུག་ཡག་ཡོད་པ་དེ་དེ་ཡང་པ་ཡ་བྱེད་རྒྱུ་མ་ཨ་མས་བྱས་ནས་དེ་རྒན་ལགས་ཀྱིས་ད་ཡང་རྒན་ལགས་མང་པོ་ཡོད་རེད་བ། ད་ང་ཚོའི་རྒན་ལགས་དང་རྒྱ་ཡིག་རྒན་ལགས་དང་མང་པོ་ཡོད་རེད། དེ་གས་ཀྱིས་བྱེད་རྒྱུ་རེད། ད་དེ་ནས་ཕར་བལྟས་ལྟོས་ད་གཞན་པ་ཚོ་ཚོ་ཁོང་ཚོ་ཨ་ཅག་ཡིན་ནའི་འདྲ་ཅི་ཅོ་ཡིན་ནའི་འདྲ་ག་ནས་ལས་སྐབས་རེ་སྐབས་རེ་སྒོ་རྩ་རེ་བལྟས་བལྟས་ཟེར་ཞིག་བལྟས་དེ་བྱས། སྐབས་རེ་སྐབས་རེ་ཁ་ལག་འདྲ་བལྟས་བལྟས་ཟེར་ཞིག་བྱས་འཛོམས་སྤུན་ཀྱག་ཨ་ཅག་འདུག་སེ་རེད་མ་གཏོགས་ཅིག་ཞེ་པོ་དེ་འདྲ་ཕ་མ་ནང་བཞིན་དང་དགེ་རྒན་ནང་བཞིན་ལོ་དང་ལོ་ཟླ་བ་དང་ཟླ་བ་བྱས་བྱས་འགྲོ་སོང་ཀྱང་དཀའ་ལས་རྒྱབ་དེ་འདྲ་རང་བསྟན་གྱི་འདུག་ག་དེ་རིང་ཁ་སང་ང་ཚོ་སློབ་གྲྭའི་དགེ་རྒན་ཚོ་ལ་ཆ་མཚོན་ན་ལས་ཞོགས་པའི་ཆུ་ཚོད་6་པ་7་པ་8་པ་དེ་ཡན་ཡིན་འདུག་སྤུ་གུ་མཉམ་དུ་ཕར་ལངས་བྱས་དཀའ་ལས་རྒྱབ་བྱས་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ཧ་ལས་པའི་བཀའ་དྲིན་ཆེན་པོ་རེད་ཤག་དཔེ་ཆའི་ནང་ལས་དགེ་བའི་བཤེས་གཉེན་ཟེར་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། བླ་མ་བསྟེན་ཚུལ་བྱས་ནས་བཤེས་གཉེན་བསྟེན་ཚུལ་བྱས་ནས་ལམ་རིམ་གྱི་ནང་ནས་ཨང་ཀི་དང་པོ་དེ་བཞག་རེད། ད་ང་ཚོས་གཞུག་གུ་དེ་ཨ་ནི་སོ་སོ་ལ་ཁ་ཚིག་རེ་གཅིག་རག་ངོ་ཤེས་པ་གཅིག་སྤྲད་འདུག་ཏོ། ཨ་ནི་ཕ་མས་བརྗེད་ཚར། དགེ་རྒན་བརྗེད་ཚར་རོ། ད་ག་གལ་ཆེ་མེད་ལ། གང་གས་རྒྱུས་མེད་པ་སྔོན་མ་ཐུག་མྱོང་ཡོད་མ་ཐེངས་གཅིག་གི་བཀའ་དྲིན་ཡོད་མ་དེ། དེ་ཞེ་པོ་ཅིག་རྩ་ཆེན་པོ་ཞིག་མཐོང་ནས། འོ་འདུག་བྱས་ནས་འཁྲུལ་བྱས་ནོར་བྱས་སྡོད་ཡག་གི་དུས་ཚོད་ཅིག་ང་ཚོ་ཡོང་ཐུབ་ཀྱི་འདུག་གོ། འོ་དེ་རེད། ད་ང་ཚོས་ཨ་ལས་ཨ་མའི་བཀའ་དྲིན་བསམ་དགོས་ཀྱི་ཡོད། ད་དྲིན་དྲན་པ་ཟེར། ཚེ་འདི་ལ་ང་ཚོས་བསམ་བློ་ཡག་པོ་ཞིག་གཏོང་དང་། ཁྱིམ་ཚང་ལ་ཅིག་བྱས་ཅིག་ལས་ཁུངས་རེ་ཅིག་རང་ཕར་རང་ངོར་ཐོན་བྱས་ཕྱིན་ནས་ལས་ཡང་ཨ་མས་སེམས་ཁྲལ་རྒྱག་གི་རེད་བ། དེ་ན་ད་མེད་འགྲོ། དེ་གཏོར་བྱས་རང་ཨ་ཡུ། ཨ་ནི་ཁང་བ་རྒྱག་ཡོང་གི་རེད། ད་ཀྱེ་ང་ཚོ་ལོ་ལ་ཅིག་བྱས་མ་བྱས་ས་བྱས་སྙིང་རྗེ་ད་སེམས་ཁྲལ་ལེན་གི་ཡོད་རེད། དངོས་གནས་བཤད་ན་ད་ལྟ་གཡུག་བཞག་ན་ད་ག་རེད། ཙིག་ད་ཕ་གི་ཕི་ཏོ་ཁུངས་སྐྱེལ་གཡུག་བཞག་ན་ད་ག་རེད་དེ། སྙིང་རྗེ་ཕ་མ་སེམས་ཉིད་ཞེ་པོ་ཅིག་འགན་འཁྱེར་གྱི་འདུག་ག། སོ་སོའི་སྤུ་གུ་བུ་མོ་རེ་བྱས་ནས་དེ་རོགས་པ་དེ་གཏོར་བྱས་མེད་འགྲོ་རེ་བྱས་བསམ། བརྙས་བཅོས་རེ་བྱས་བྱས་མེད་འགྲོ་རེ་བྱས་བསམ། སྤུ་གུ་བུ་རེ་བྱས་ནས་དེ་གཅིག་བེད་སྤྱོད་རེ་གཏོང་རང་རེ་བྱས་ཉེས་ཆད་རེ་བྱས་དཀའ་ངལ་རེ་བྱས་རག་ད་ཨ་ཡུ་བྱས་བསམ། བསམ་བློ་ཞེ་དྲག་བཏང་འཁྱེར་གྱི་འདུག་ག། ས་འདུག་བསམ་གཏོང་ད་ཕ་མས་ཨ་ལས་ང་ཚོ་འགྲོ་སོང་བརྒྱབ་པ་དང་ཅིག་དཀའ་ལས་བརྒྱབ་དེ་གའི་ཆེ་བ་ཕར་བཞག་བྱས་སེམས་ཀྱི་ནང་ནས་ཤ་ཚ་བརྩེ་དུང་དང་སེམས་ཁྲལ་བརྒྱབ་པ་ཁོ་དེའི་རིན་ཐང་ཅིག་མ་བྱས་ཅག་ག་བསྒྲུབས་ནས་སྤྱིར་བཏང་བྱས་ཐུབ་ས་མ་རེད་ད། ད་འགྲོ་སོང་བརྒྱབ་པ་དེ་དེ་གའི་དེ་མ་ཡིན་ཅིའི་བྱས། འོ་ད་དེ་འདྲའི་བཀའ་དྲིན་འདུག་ད་ང་ཚོའི་ཚེ་འདིའི་ཨ་མས་དཀའ་ལས་དེ་གའི་ཚེ་རྒྱབ་ཤོར་ནས་སྐྱེ་བ་སྔ་མའི་ཨ་མས་དཀའ་ལས་ད་ག་རང་རྒྱབ་ཤོར་འདུག་བ། དེའི་སྔ་མ་དེ་ཨ་མ་དེས་དཀའ་ལས་ད་ག་རང་རྒྱབ་ཤོར་འདུག་བ། དེ་ནས་མར་སྐྱེ་བ་ཞིག་བླངས་སོང་ན་སྐྱེ་བ་ཕྱི་མའི་ཨ་མ་དེས་དཀའ་ལས་ད་ག་རྒྱག་གི་རེད་བ་ད། དེའི་ཕྱི་མ་དེས་ད་ག་རང་རྒྱག་གི་རེད་བ། དེ་བཞིན་དུ་ཨ་མ་གང་ག་ད་ལྟའི་ཨ་མ་ནང་བཞིན་བཀའ་དྲིན་ཆེན་པོ་ཞེ་པོ་རེད་འདུག་དཔེ་བཀའ་དྲིན་ཆེན་པོ་རེད་འདུག་འོ་ད་དེ་འདྲའི་གི་བསམ་བློ་གཅིག་སྙིང་གི་གཏིང་ནས་གཅིག་འགུལ་སྐྱོད་རེ་ཞིག་ཐེབས་བྱས་གཅིག་སྐྱེ་ཡོང་གི་འདུག་ན། དེ་ལ་དྲིན་དྲན་ཟེར་རེད། དྲིན་དྲན་པ་རེད། ད་ཨ་མའི་དྲིན་དྲན། ད་གཅིག་གི་སེམས་ཀྱི་གཏིང་ནས་མར་བསྡད་ཤོག་དེ་གཅིག་གང་འདྲ་ཅི་དྲན་སོང་ཙང་དེ་གི་ཕ་ཨ་མ་ལ་ཕར་བསམ་གཏོང་ཡག་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་བུ་བུ་མོ་ཆུང་ཆུང་ཚོ་ཆུང་ཆུང་སྒང་ལ་བསྡད་ཤེས་པའི་ཁུ་ཐུག་ལ་ཕ་མའི་བཀའ་དྲིན་ཟེར་མཁན་ཧ་གོ་གི་མ་རེད། ཨ་ནི་སོ་སོ་ཁྱིམ་ཚང་ཟིན་སྤུ་གུར་བྱས་དེ་བྱས་ཁུ་ཐུག་གཞི་ནས་ཨ་མའི་བཀའ་དྲིན་ཧ་གོ་གི་འདུག་ཨ་མའི་དཀའ་ལས་རྒྱབ་ཤག་སོ་སོར་ཅིག་ད་འདི་གཅིག་ལས་ཡོད་མ་རེད། དེ་ལས་དཔའ་མོ་ཆེན་འདུག་ཤེས་ཡོད་དེ་ཨ་མ་མོ་སྡུག་པོ་ཞིག་སྟེར་གི་སོང་ཙང་། ད་སྔོན་མ་ང་ཚོ་སྤུ་གུ་གསུམ་ཙམ་ཡོད་རེད། ཨ་ནི་དཔའ་མོ་ཞིག་ད་ནི་ཡོད་མ། ཨ་མ་གཅིག་པོ་རེད། པ་ཕ་ནི་ཕྱི་ལོགས་ལས་ཀ་ལ་འགྲོ་བསྡད་ཀྱི་ཡོད་རེད། ད་ག་འདྲས་ཅིག་གསོས་པ་ཡིན་ན་སོང་ཙང་། ཨ་མོ་ད་གཅིག་གིས་སྡུག་པོ་སྡུག་རུ་སྐྱེལ་གྱི་འདུག་ག་ནི་གསུམ་གྱི་སྟེང་ནས་ག་ཚད་སྡུག་པོ་སྟེར་ཤེས་མ་རེད་སོང་ཙང་། དེ་ནི་དྲན་ཡག་འདུག་བྱས་ཙང་ང་ཚོ་ཨ་མ་ས་དེ་ཞེ་པོ་ཅིག་རེད་ད། བྱས་ཙང་ང་ཚོས་སྨོན་ལམ་རྒྱབ་དུས་ཡིན་ནའི་འདྲ་ག་རེ་ཡིན་ནའི་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཨ་མ་དེ་གཉིས་དེ་འཁྱེར་དགོས་ཡག་གི་རྒྱུ་མཚན་དེ་རེད། གཞན་པ་རྒྱུ་མཚན་ག་གེ་ཡོད་མ་རེད། ཨ་མ་སངས་རྒྱས་རེད། ཨ་མ་སྐྱེས་བུ་དམ་པ་དེ་འདྲས་ཟེར་གྱི་ཡོད་མ་རེད་ད། ཨ་མ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། ད་དེ་ང་ཚོ་ཨ་མ་གང་ག་ལ་བསམ་གཏོང་དང་འགྲིག་གི་འདུག་ག་ད་ང་ཚོ་རིགས་གཅིག་ཨ་མ་དེ་འདྲའི་བཀའ་དྲིན་ཆེན་པོ་ཞིག་རེད་དེ། ཨ་མ་བསྡད་བསྡད་པའི་ཁ་ཐུག་ལ་སོ་སོ་དང་ཁྱིམ་ཚང་མཉམ་དུ་བྱས་བསྡད་པ་རེད། ཨ་ནི་ཨ་མ་ལ་སྐྱོང་སྟངས་བྱེད་ཡ་དང་ཕ་གི་བྱམས་སྙིང་རྗེ་དང་དེ་འདྲས་ཀྱི་བྱམས་པོ་བྱེད་ཡ་སོགས་འགྲོ་གལ་མ་བྱུང་བ་རེད། དེ་འདྲ་ཆགས་ཆགས་ཀྱི་བཟོ་རེད། སུན་སྣང་གི་བཟོ་རེད། ཡུལ་གྱི་བཟོ་རེད། དེ་འདྲའི་ཞིག་གི་ཐོག་ནས་བཙོག་སྒྲ་དང་གང་ག་འདྲེས་པའི་སྟེང་ནས་ང་ཚོའི་ཨ་མ་ལ་ཡང་སྐྱེལ་རེད། ད་ཨ་མའི་མི་ཚེ་རེ་ཐུག་སྐྱེལ་རེད་བ་ད། དེ་ཚོ་ཡག་པོ་ཞེ་པོ་རང་བྱུང་མི་འདུག་ད་དེ་འདྲས་ཡོད་པ་ཆ་བཞག་ནས་དགོངས་དག་ཐུགས་བདེ་རང་ཞུ་རྒྱུ་རེད་མ་གཏོགས་གཅིག་གིས་ད་ངས་སྦྱོང་འདོད་ཡོད་དགོས་འདོད་ཡོད་དེ་ཟེར་ས་རྩ་བ་ཉིད་ནས་ཡོད་མ་རེད་ད། ཁྱིམ་པ་མི་ནག་འདི་ཕ་མ་ལ་བཀའ་དྲིན་བསམ་སྟངས་དེ་དང་ཕ་མ་བསྟེན་ཚུལ་དེ་ཡག་པོ་ཞིག་མ་བྱུང་བ་ཡིན་ན་ཚེ་འདི་ལ་བྱ་བ་ལམ་འགྲོ་རྒྱུག་ཡག་དེ་རྩ་བ་ཉིད་ནས་རེ་བ་རྒྱག་ཁུར་བསྡད་ཤོག་མ་རེད། ང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་བླ་མ་བསྟེན་ཚུལ་དང་དགེ་རྒན་བསྟེན་ཚུལ་དེ་ཡག་པོ་ཞིག་མ་བྱུང་ཚར་ན་ཆ་ཚང་འཆུག་ཚར་རེད། ད་གལ་རེ་བ་རྒྱག་བསྡད་ཤོག་མ། རྗེ་རིན་པོ་ཆེ་གིས་གསུངས་ཤོག་ད། ཁྱིམ་པ་ཡིན་ན་སོ་སོའི་ཁྱིམ་ཚང་ནང་གི་ཅིག་བསྐོས་པའི་ཕ་མ་ཡིན་ནའི་འགྲིག་གི་འདུག་སྐྱེས་པའི་ཕ་མ་ཡིན་ནའི་འགྲིག་གི་འདུག་ཕ་མ་ཡིན་ནའི་འགྲིག་གི་འདུག་ག་ད། ཡིན་གཅིག་མིན་གཅིག་གི་སོ་སོ་ཚེ་འདི་ལ་སྐྱེ་མཁན་གྱི་ཕ་མ་ཅང་དགོས་མ། སོ་སོ་བསྐོས་ཤིང་ཡོད་པའི་ཕ་མ་བྱུང་ནའི་འགྲིག་གི་འདུག་བ། ད་དེ་ལ་ཕ་ཡག་པོ་བྱས། ད་དེ་ཡག་པོ་ཞིག་མ་བྱས་ཚར་བའི་གཞུག་གུ་ཕྱི་ནང་རེ་བ་ཡོད་མ་རེད། ག་རེ་ཟེར་ན་ཤིང་དུ་མ་སོང་ན་མི་གི་རྩ་ནས་རུལ་ཚར་རེད། ཚལ་པ་དུ་མ་སོང་ན་ནི་ཚལ་པ་གཅིག་འཆུག་ཚར་རེད། ཚལ་པ་གཅིག་འཆུག་ཚར་གཉིས་འཆུག་གི་རེད། གཉིས་འཆུག་ན་15་བར་དུ་འཆུག་རྒྱུ་གཏན་འཁེལ་རེད། ད་ང་ཚོ་དགོན་པར་སྡོད་མཁན་ཡིན་ན་བླ་མ་བསྟེན་ཚུལ་དེ་གཟབ་གཟབ་ཞིག་དགོས་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཞིག་མ་བྱུང་ཚར་རེད། གཞུག་གུ་གཞན་པ་ག་ཚད་ཡོད་ཟེར་ན་ལས་ཆ་ཚང་རུལ་ཚར་རེད། རྨ་བྱ་དེ་གཅིག་པ་ཡིན་གསུངས་པ་རེད། ཕྱི་ལོགས་དེ་སྙིང་རྗེ་མོ་འདྲ་ཆགས་པོ་བྱས་ཏེ་ཡི་གེ་ཁོག་པ་མར་ཁ་ངོ་ཅིག་ལྟོས་དང་ཁྲག་དང་རྣག་དང་སྡུག་པོ་རྐྱང་རྐྱང་རེད་མ་གཏོགས་ཅིག་ཕྱི་ལོགས་ཀྱི་སྙིང་རྗེ་མོ་དེ་གི་ཚེ་ཡི་གེ་ཁོག་པ་ནང་བསྡད་ཡོད་མ་རེད། དེ་སོང་ད་ང་ཚོ་ད་ལྟ་བྱང་ཆུབ་ཀྱི་སེམས་སྒོམ་བསྡད་པའི་ཁ་ཐུག་དེ་ནང་ནས་ཨ་མ་དེ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་རེད་ད། ད་ད་ལྟ་ང་ཚོས་བསམ་བློ་གཏོང་དང་ང་ཚོ་ཨ་མ་ཡོད་རེད། ཨ་མ་ང་ཚོ་ངོ་ཧ་ལམ་ཤེས་མི་འདུག་ག་ཨ་མའི་བཀའ་དྲིན་བསམ་བློ་རྩ་བ་ཉིད་ནས་བཏང་བྱུང་མི་འདུག་ག་ད་ལྟ་བར་དུ། ཨ་མ་བཀའ་དྲིན་ཆེན་པོ་ཡིན། ཨ་མ་འདྲ་ཡིན་ཟེར་ང་ཚོས་ཅིག་བྱུང་མི་འདུག་ག་ཨ་མ་མཉམ་དུ་རྟག་པར་ཞིག་ཤི་མི་ཤི་བསྡད་ཀྱི་ཡོད་རེད། ད་དུང་ཨ་མ་གཅིག་ཡར་རྒན་འཁོགས་རེ་ཆགས། ཨ་མཆོག་ཡ་གཅིག་གོ་ལ་མ་གོ་རེ་ཆགས། ཨ་ནི་སོ་སོ་ད་འདི་ལོ་ཆུང་བར་འདི་རོགས་པ་དེ་ཕར་ཚུར་སྐད་ཆ་རེ་བཤད། ཨ་ནི་ཨ་མ་ཡ་གོ་ལ་མ་གོ་རེ་བྱས་སོང་། ཨ་ནི་དེ་ཨ་མ་ལ་ཡང་ཆད་ལས་དེ་དེ་བརྒྱབ། ད་ཨ་མས་གུ་གུ་ལྟ་ས་བྱས། ཨ་ནི་ངས་ཤང་བཤད་དུས་ཨ་མས་ནུ་ལུ་གོ་དུས་ཨ་མས་མེད་ཨ་མཆོག་ཐོས་པ་རེ་ཞིབ་ཞིབ་འདྲ་ཟིན། ད་དུང་གཅིག་མཐུན་ཆུང་བས་བཤད། ད་དུང་དངོས་གནས་གོ་ལོག་ད། དེ་འཇོན་ན་མ་རེད་ད། དེ་འཇོན་ན་རྩ་བ་ཉིད་ནས་མ་རེད། དེ་ཁྱོད་ཞེ་པོ་ནོར་འཁྲུལ་ཡོད་རེད། དངོས་གནས་ད་ལྟ་ལམ་རིམ་ཆེན་མོ་ནང་གསུངས་དོན་བཞིན་དེ་རུ་སྡོད་རྒྱུ་སྐྱིད་པོ་སྡོད་ཀྱི་ཡོད་རེད་དེ། དེ་རུ་ཉོ་ཡག་དེ་སྡུག་རེད་ད། དེ་སོང་ད་ང་ཚོ་ས་སོ་ཞིག་རྒྱུ་ཡིན་ད། ཨ་མའི་བཀའ་དྲིན་ད་སོ་སོའི་ཕ་མ་བསྡད་ཡོད་ནའི་ལས་བཀའ་དྲིན་དེ་བསམ་བློ་བཏང་། སོ་སོའི་ཕ་མ་བསྡད་མེད་ཡོད་ནའི་ལས་ང་ཚོ་གང་ག་ལ་ཡང་ཕ་མ་ཡོད་རེད། ཕ་མ་ཡོད་པ་བྱས་ནས་སྐྱེས་དེ་འཇོག་རྐྱང་རྐྱང་རེད། ང་ཚོ་མི་འབྲུག་སྐད་རྒྱབ་བྱས་ཡིན་ནའི་མ་ཟ་དེ་འཇོག་སོང་དེ་འདྲས་མ་རེད་བ། གུ་ལོག་ད་གང་ག་ཡོད་ཡོད་བ་དེ་ཟ་དེ་ཡག་སོང་རེད། དེ་འདྲས་མ་རེད། ཨ་མ་ཡོད་རེད། དེ་སོང་ད་སོ་སོ་ཡ་བསམ་གཏོང་ཞིག་ད་འགྲིག་གི་འདུག་ག། ད་ལྟའི་ཨ་མ་ལ་ང་ཚོ་འདུག་བསམ་བློ་གཅིག་བཏང་བསམ་བློ་གཉིས་བཏང་བསམ་བློ་གསུམ་འོ་ད་སྒོམ་སྒོམ་ཟེར་དེ་འོ་དེ་ད། བྱང་ཆུབ་སེམས་ཀྱི་ཉམས་ལེན་དང་བྱང་ཆུབ་སེམས་སྒོམ་ཟེར་དེ་དངོས་གནས་ཅིག་འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་གང་ཚང་ཞིག་ལ་བཏང་བྱས་ཨ་ནི་ཅིག་ཚེ་འདིའི་ཨ་མའི་བཀའ་དྲིན་དེ་གའི་དྲན་བྱས་ཨ་ནི་ཅིག་དངོས་གནས་དཔེ་མིག་ཆུ་ཤོར་ཡ་ཅིག་དང་གཟུགས་པོའི་བི་ཤ་དེ་ཡང་འདྲ་ཨ་ཙི་ད་ག་འདྲ་བོ་བཀའ་དྲིན་ཆེན་པོ་ཅིག་རེད་ཤག་བསམ་བསམ། ད་ངས་ནི་ཕར་ག་གེ་ཅིག་བཀའ་དྲིན་གསོ་ཡ་མ་བྱུང་། དེ་འདྲའི་གི་བསམ་ཚུལ་ཅིག་ཤུགས་ཆེན་པོ་ཞིག་སླེབས་ཡིན་པ་ཁ་ཐུག་སླེབས་དུས་ད་ཡག་པོ་ཆགས་བསྡད་རེད། ཨ་ནི་དེ་ནས་པ་ཕ་ལ་བསམ་བཏང་། དེ་ནས་ཨ་ཅག་ཅོ་ཅོ་དང་དེ་གས་ལ་བསམ་བློ་བཏང་། དེ་ནས་གྲོང་པ་ཡས་མས་ལ་སོགས་པ་དེ་འདྲའི་སེམས་ཅན་གཞན་པ་ལ་ཕར་བསམ་བཏང་བྱས། ཡང་སྔོན་མ་ངའི་ཨ་མ་བྱས་པ་རེད་པ་ཕ་བྱས་པ་དེའི་ཁ་ཐུག་ནས་ད་ག་ནང་བཞིན་གྱི་བཀའ་དྲིན་བསྐྱངས་ཤོག་རེད་བསམ་དེ་འདྲ་བསམ་བཏང་བྱུང་དུས་ཨ་ནི་ཤུགས་ཆེན་པོ་ཞིག་དེ་འདྲ་ཆགས་འགྲོ་གི་རེད་པ། ད་གང་ཚང་ཅིག་ནས་བསམ་བློ་བཏང་བཏང་བཏང་བྱས། སྔ་མོ་ང་ཚོ་རྒན་ལགས་རིན་པོ་ཆེ་ཡི་རྒན་པོ་ཚོ་ལ་ཞུ་དུས་ད་འོ་དེ་འདྲའི་གི་བསམ་བློ་ཟླ་བ་བཞི་ཙམ་ལྔ་ཙམ་དེ་ནས་དགོངས་པ་བཞེས་པའི་ལོ་རྒྱུས་ཡོད་ད། ད་བླ་མ་དེ་ཚོ་མཚམས་དངོས་གནས་རེད། མཚམས་ངོ་མ་དེ་འདྲ་བཏང་དགོས་ཀྱི་ཡོད། དེ་འདྲའི་དགོངས་པ་བཞེས་བསམ་བློ་རྐྱང་རྐྱང་བཏང་བྱས། གང་ཚང་ཅིག་ནས་ཅིག་གིས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཞིག་དཀའ་ལས་ཞེ་པོ་ཅིག་ཁག་ཡིན་པ་ཁ་ཐུག་ལ་ཡ་ཨ་ནི་སྐྱོ་སྐྱོ་ཏག་ཏག་རེ་བྱས་དེ་ནས་འགྲིག་གི་རེད་པ། ད་སྒོམ་པས་སྐྱོ་ན་དད་པ་བྱེད་ཟེར་འདུག་བ། ཅིག་སྐྱོ་བཞག་ན་མི་ཟེར་མི་དེ་ཅི་རེད་ཟེར་ས་ཅིག་སྐྱོ་དེ་ནས་ཡང་དོན་དུ་མ་བསམ་བློ་དེ་ཅིག་ལ་ལ་བར་ཤ་སོང་ཡང་བསམ་བཏང་ཡང་བསམ་བཏང་། བསམ་བློ་དེ་གཏོང་དུས་དུ་ཞེ་པོ་ཅིག་དཀའ་ལས་ཁག་གི་ཡོད་རེད། ག་རེ་ཟེར་ན་བསམ་བློ་དེ་ཞེ་པོ་ཅིག་བཏང་དུས་དུ་གཟུགས་པོ་ལས་ཀྱི་རླུང་དེ་མཉམ་དུ་འགུལ་སྐྱོད་ཐེབས་འགྲོ་གི་ཡོད་རེད། ག་རེ་ཟེར་ན་རླུང་སེམས་འཇུག་པ་གཅིག་པ་ཟེར་གྱི་ཡོད་རེད་པ། རླུང་དེ་འགུལ་སྐྱོད་ཐེབས་ཡོང་དུས་དུ་གཟུགས་པོ་དེ་ཞེ་པོ་ཅིག་གི་བརྡབ་གསིག་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་སོང་བསམ་བློ་ཞེ་པོ་གཏོང་དུས་གང་ཚེ་ཐང་ཆད་ཀྱི་ཡོད་རེད། ད་ང་ལ་ད་རྟོགས་པ་ཉམས་མྱོང་ག་གེ་མེད་ད། དེ་འདྲ་ཡོད་རེད་གསུང་གི་འདུག་ག་ད། ད་གང་ཚང་ཅིག་ནས་སེམས་ཅན་ཐམས་ཅད་ལ་ཡང་ཚེ་འདིའི་ཨ་མ་ནང་བཞིན་གྱི་ཅིག་ཤ་ཚ་བརྩེ་གདུང་ཅིག་ལེན་ཡོང་གི་འདུག་ན། འོ་ད་མ་ཤེས་ཀྱི་རྟོགས་པ་སྐྱེས་པ་རེད། ད་ང་ཚོ་འོ་འདི་བར་དུ་སྒོམ་དགོས་ཀྱི་ཡོད་ད། འདི་བར་དུ་སྒོམ་མ་ཐུབ་པ་ཡིན་ན་ད་ལྟ་ང་ཚོ་གཤམ་ལ་ཤོད་རྒྱུའི་བྱང་ཆུབ་ཀྱི་སེམས་ཟེར་འདུག་ག་ད་དེ་ཡང་ཁ་ཙམ་ཚིག་ཙམ་འགྲུབ་རེད། ཤུགས་ཞེ་པོ་ཡོད་མ་རེད་ད། དཔེར་ན་ང་ཚོས་བསམ་བློ་གཏོང་ཨ། ནད་པས་ཕ་གིར་ན་ཚ་ན་བསྡད་པའི་ཁ་ཐུག་གི་ཨ་ར་ཕྱིན་ནས་ཕ་གིར་སྡུག་སྐད་རྒྱབ་བསྡད་པ་དེ་དང་ཨེམ་ཆིས་མཉམ་དུ་སྡུག་སྐད་རྒྱབ་པ་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་འདུག་ག་ཨེམ་ཆི་སེམས་པ་བཟང་པོ་དེ་འདྲ་ཡོད་རེད་བ། མི་ཡག་པོ་ཞེ་པོ་དེ་འདྲ། ནད་པ་ཕ་གིར་གཅིག་ཕ་གིར་ཉལ་ཁྲི་སྒང་ཉལ་སྡུག་སྐད་ཞེ་པོ་ཅིག་རྒྱབ་ཅིག་བསྡད་དུས་ཨེམ་ཆི་ཁ་ཤས་ཁ་ཡ་འཇམ་པོ་བྱས་ཡག་པོ་ཞེ་པོ་ཨོ་ཙི་ཨོ་ཙི་ད་གལ་ཆེན་མ་རེད་ཟེར་བྱས་སྡུག་རུས་བྱས་ཨ་ངས་ལམ་སང་ཁ་ལམ་སང་རྒྱག་གིན་ད་ཟེར་བྱས་དེ་འདྲ་བྱས་བྱས་ད་ཨེམ་ཆིའི་བསམ་བློ་ནང་ལ་སྡུག་ཁུར་བར་བྱེད་ད་སྙིང་རྗེ་ཨ་སང་སང་བྱས་བསམ་ཚུལ་བྱས་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་འདུག་གོ། ད་ཡིན་ན་ཡང་འདི་གཉིས་ཀྱི་ཤུགས་ཚད་དེ་བལྟས་ཡོང་དུས་ད་ཏོག་ཙམ་འདྲ་གི་མི་འདུག་ག་ཤུགས་ཆེ་ཆུང་འདུག་ག་ག་རེ་ཟེར་ན་ནད་པའི་བསམ་བློ་ནང་ང་ན་གི་ང་ཚ་གི་བསམ་བསམ་དེ་ཚོར་བ་དངོས་ལ་མྱོང་བྱས་ལེན་དགོས་རེད་པ། ད་ཨེམ་ཆི་སྙིང་རྗེ་དེ་ན་ཚ་གཅིག་བྱས་ན་ཨེམ་ཆིས་ཕ་གི་མཐོང་བྱས་ལབ་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཨེམ་ཆིའི་གཟུགས་པོ་སྒང་ན་ཚ་དེ་གའི་བཏང་བྱས་ཨོ་ལོ་ཨོ་ལོ་ཟེར་བྱས་ལབ་ཀྱི་ཡོད་མ་རེད་པ། ད་ད་ཉིད་གོང་ལ་བཤད་པ་ནང་བཞིན་བཤད་ན་ང་ཚོ་ཅིག་ཚོར་བ་ཅིག་ཤུགས་ཆེན་པོ་ཅིག་ཅིག་ཡོང་བསྡད་ཀྱི་འདུག་ག་དེའི་སྒང་ལ་འགྲོ་མ་འགྲོ་ཁྱད་པར་ཡོང་བསྡད་ཀྱི་འདུག་ག་ནད་པ་དེའི་ཚོར་བ་དངོས་སྒང་ལ་ཕྱིན་བྱས་ད་ལྟ་ལུས་ན་ཚས་གདུང་བྱས་ཨ་ར་ཟེར་འདུག་སེ་ལབ་ཀྱི་ཡོད་རེད་པ། ད་ཨེམ་ཆིས་ཕ་གིའི་ལུས་ན་ཚས་གདུང་བསྡད་ཀྱི་ཅིག་མཐོང་བྱས་ཨ་ནི་སེམས་ཀྱིས་མ་བཟོད་པའི་སྟེང་ནས་ཨོ་ཙི་ཨོ་ཙི་ཟེར་བྱས་དེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དེ་ནས་བཤད་ན་ང་རང་ཚོས་བསམ་བློ་ཞིག་བཏང་དུས་དང་ཨ་མའི་བདེ་སྡུག་དེ་གའི་ཆ་ཚང་མྱོང་བསམ་བློ་བཏང་བྱས་གང་འཚམ་ཅིག་ནས་ཨ་མས་དཀའ་ངལ་རྒྱབ་བཞིན་ཡོད་དེ་གའི་དང་ཨ་མའི་བདེ་སྡུག་ལོ་དང་ལོ་བརྒྱུད་ལོ་དང་ལོ་བརྒྱུད་ཐ་ན་མི་ཚེ་དེ་འདྲའི་དཀའ་ལས་རྒྱབ་བཞིན་ཡོད་ཀྱི་རྩིས་གཞི་འདི་སོ་སོས་མྱངས་ཡོང་པ་ལྟ་བུའི་ཚོར་བ་དངོས་ཅིག་ལེན་ཡོང་པའི་ཁ་ཐུག་ལ་ཡང་དངོས་གནས་མ་ཤེས་ཀྱི་རྟོགས་པ་རེད། ད་ང་ཚོ་ཚོར་བ་དངོས་སྒང་ལ་སླེབས་ཐུབ་ཀྱི་མི་འདུག་ན་ཁ་ནས་ག་ཚད་བཤད་ག་བྱས་ནས་ལས་ཕན་ཡོན་དུ་ཡོད་རེད། ཡག་པོ་ཞེ་དྲག་རེད་དེ་ད་ཤུགས་ཞེ་པོ་ཐེབས་ཡག་ཡོད་མ་རེད་ད། ཁ་སང་ཁ་ཉིན་ང་ཚོ་བཤད་པ་དེ་ཞིབ་བཤད་ཡག་རེད། འོ་ད་ཇོ་ནང་གི་ཐ་ན་ཉི་མའི་སེམས་ཅན་ཐམས་ཅད་དེ་ག་ཚད་ལབ་ག་བྱས་ནས་ལས་སེམས་ཀྱི་ནང་ནས་དེ་ཙམ་རང་མེད་པ་ཡིན་ན་ཨ་ནི་འདི་འདྲ་འདི་འདྲ་རེ་ཆགས་འགྲོ་གི་ཡོད་རེད་ད། འདི་འདྲ་འདི་འདྲ་རེ་ཆགས་འགྲོ་གི་ཡོད་རེད། དེ་རིང་ཁ་སང་ཟློས་གར་གྱི་དཔེ་ཆ་སྟོན་གྱི་ཡོད་རེད་པ་ད། ཟློས་གར་གྱི་མི་སྡིངས་ཆའི་སྒང་དུ་ཅིག་ཞབས་བརྟན་བཤད་ཡག་གི་ཅིག་འདི་འདྲའི་ལྟད་མོ་འདྲ་འཁྲབ་ཀྱི་འདུག་བ། ད་ང་ཚོ་སེམས་ཀྱི་ནང་ནས་ཅིག་འགུལ་སྐྱོད་ཐེབས་པ་བྱས་ན་ཡག་པོ་ཞིག་ང་ཚོ་བསམ་བཏང་རྒྱུ་ཡིན་ད། ད་ང་ཚོས་འདི་གསུང་གི་འདུག་གོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་ཞལ་ནས་ད་སྡིག་པ་ཅི་ཡང་མི་བྱ་ཞིང་བྱས། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད། ད་ང་ཚོ་ཚིག་རྡོག་རྡོག་ལ་གཅིག་ལ་དྲིལ་སོང་ན་སྡིག་པ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད་བ། དགེ་བ་འདི་སྒྲུབ་ཤོག་དགེ་བ་འདི་སྒྲུབ་པ་འདི་དགེ་བ་ཆུང་ཆུང་དེ་འདྲས་དང་དགེ་བ་ཨ་ལ་པ་ལ་དེ་འདྲས་མ་ཡིན་པ། དགེ་བ་འདི་སྒྲུབ་པ་ཙམ་དུ་མ་ཟད་པར་དགེ་བ་འདི་ཕུན་སུམ་ཚོགས་ཐག་ཆོད་ཅིག་སྒྲུབ་ཤོག་གསུངས་པ་རེད། དེ་གཉིས་གཉིས་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། བསམ་བློ་ཡག་པོ་ཞིག་གཏོང་ཤོག་ཨ། ག་རེ་ཟེར་ན་སྡིག་པ་མ་བྱེད་དགེ་བ་སྒྲུབ་ཤོག་ཟེར་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཟེར་ནས་ཀྱང་བཀའ་འགྱུར་ཨ་ནི་པོ་ཏི་100་ལྷག་ཙམ་ཤོག་ད་འདི་གའི་གང་ཚུལ་བསྡུས་པ་ཡིན་ནའི་ལས་དོན་དག་འདུས་འགྲོ་ས་དེ་སྡིག་པ་མ་བྱེད་དགེ་བ་སྒྲུབ་ཟེར་ད་དོན་དག་འདི་འདྲ་ཞིག་ན་འདུས་འགྲོ་གི་འདུག་ག་ད་ཨ་ན་སྡིག་པ་མ་བྱེད་དགེ་བ་བྱེད་ཟེར་ནས་དེ་འདྲ་གསུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་ང་རང་ཚོ་ལ་ཡང་བྱུང་རོགས་བྱས་ན་སང་སང་གཅིག་དང་དགོས་རྒྱུ། ད་འདི་ད་ང་དགོས་འདུག་དགོས་སང་སང་ལོས་དགོས་སང་སང་གི་དེ་འདྲས་ཀྱི་བདེ་སྐྱིད་ཟེར་ཡག་གཅིག་དང་འདི་ང་མི་དགོས་འདི་ང་རྩ་བ་ཉིད་ནས་མི་དགོས་སང་སང་གི་དེ་འདྲས་ཀྱི་སྡུག་བསྔལ་ཟེར་ཞིག་རིགས་གཉིས་ཡོང་བསྡད་ཀྱི་འདུག་གོ། ང་ཚོ་པའི་གཉིད་ལམ་ཚུན་ཆད་ལས་འདི་མ་བྱུང་རོགས་བྱས་ན་སང་སང་གི་དེ་འདྲས་ཀྱི་ནད་ན་ཚ་རེད། སེམས་ཀྱི་སྡུག་བསྔལ་རེད། ད་ག་ནང་བཞིན་གྱི་གཅིག་ཆང་མ་ཆང་གི་སྡུག་བསྔལ་རེད། དེ་འདྲས་ཀྱི་ཐོག་ནས་ང་ཚོ་སྡུག་བསྔལ་བསམ་བརྗོད་ལས་འདས་པ་ཅིག་ཡོང་བསྡད་ཀྱི་འདུག་གོ། ད་ང་ཚོ་ཅིག་བྱུང་རོགས་བྱས་ན་བྱུང་རོགས་བྱས་ན་སང་སང་ནམ་རྒྱུན་དུས་རྒྱུན་དུ་རྟག་པར་བཞིན་ཕ་གིའི་རེ་བ་རྒྱབ་སྡོད་སའི་ཁ་ཐུག་གི་བདེ་བའང་ཟེར་ཞིག་རིགས་གཉིས་ཡོང་བསྡད་ཀྱི་འདུག་ག་ད་དེ་གཉིས་གཉིས་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་ཉིད་ཀྱི་ཐོག་ནས་བཤད་ཡོང་དུས་ག་གེ་ལ་ལྟོས་པ་མེད་པ་ཚུགས་ཐུབ་རང་དབང་པ་གཅིག་གི་སྟེང་ནས་ཁོ་གྲུབ་སྟངས་རྩ་བ་ཉིད་ནས་ཡོང་ཤེས་ཀྱི་མ་རེད་པ། འདུས་བྱས་སྤྱིའི་ཆོས་ཉིད་དང་འགྲོ་སྟངས་གཅིག་གི་སྟེང་ནས་ཁོ་ཡིན་གཅིག་མིན་གཅིག་གི་རྐྱེན་གཞན་པ་གཅིག་དང་རྒྱུ་རྐྱེན་གཞན་པ་གཅིག་ལ་ལྟོས་ནས་ བྱུང་དགོས་ཡ་ཅིག་ཆགས་ཡོང་གི་རེད་པ། དེ་བྱས་དུས་ང་རང་ཚོའི་དགོས་རྒྱུའི་བདེ་བ་དེ་ཡོང་བ་ཤོག་ཡོང་བ་ཤོག་ཟེར་ལབ་བྱས་པས་ང་ཚོ་ཡོང་རོགས་བྱེད་ཀྱི་ཡོད་མ་རེད། དཔེར་ན་ང་ཚོས་ད་ལྟ་བར་དུ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ང་ཚོས་ཞེ་དྲག་ལབ་ས་རེད། རེད་དེ། ང་ཚོས་ད་དུང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་མཁན་ཅང་མི་འདུག་ག་སེམས་ཅན་ཐམས་ཅད་སྡུག་བསྔལ་དེ་བྲལ་བར་ཤོག་སྡུག་བསྔལ་དེ་བྲལ་བར་ཤོག་ཟེར་ནས་ང་ཚོས་སྨོན་ལམ་ཞེ་པོ་ཅིག་བརྒྱབ་པ་རེད་དེ། ད་དུང་སྡུག་བསྔལ་དེ་བྲལ་མཁན་ཅང་མི་འདུག་ག་ད་དུང་སྡུག་བསྔལ་ཡོད་མཁན་གྱི་སེམས་ཅན་མང་པོ་འདུག་ག་ད་ཡིན་ན་ཡང་ང་ཚོས་བདེ་བ་ཡོང་བར་ཤོག་བསམ་བསམ་གྱི་སྨོན་ལམ་རྒྱག་བཅུག་པ་ཞིག་མ་ཡིན་པ་བྱས། བདེ་བ་འདི་ག་འདྲས་སེ་བཙལ་དགོས་ཀྱི་འདུག་ག་འདྲས་སེ་སྒྲུབ་དགོས་ཀྱི་འདུག་དེའི་རྒྱུ་དེ་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་ག་དེ་སོང་བདེ་བའི་རྒྱུ་དེ་ག་ཅི་རེད་ཟེར་ན་སྡིག་པ་སྤོང་རྒྱུ་དེ་རེད་གསུངས་པ། སྡིག་པ་ཅི་ཡང་མི་བྱེད་ཞིང་ཟེར། དེ་སྡུག་བསྔལ་གྱི་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་དེ་ང་ཚོ་ཧུར་ཐག་ག་ཐག་བྱས་ནས་སྤང་དགོས་ཀྱི་ཡོད་རེད། དེ་ང་ཚོ་ད་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་ག་ཁ་སང་ཁ་ཉིན་ང་ཚོ་ཉི་མ་མང་པོ་ནང་ལ་ཞུས་ཚར་རེད། སྤྱིར་བཏང་ནས་ང་ཚོ་མི་དགོས་རྒྱུའི་སྡུག་བསྔལ་ཟེར་ཡ་གཅིག་ཡོད་རེད། དེ་གཅིག་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་གྲུབ་ཡོད་མེད་ཁ་ཐུག་ལ་ཡང་ཁོ་རའི་རྒྱུ་རྩད་གཅོད་བཏང་འགྲོ་དུས་ཁོ་རའི་རྒྱུ་དེ་མི་དགེ་10་ཟེར་ཡ་ཅིག་དེ་འདྲས་ཀྱི་སྡུག་ཅག་ཅིག་ལ་ཐུག་ཡོང་གི་འདུག་ག་མི་དགེ་10་དེ་ག་འདྲས་ཀྱི་ཐོག་ནས་ཡོང་གི་འདུག་ག་ཟེར་ནས་ང་ཚོ་འདི་རྩིས་འགྲོ་དུས་མི་དགེ་10་དེ་ཁ་སང་ཁ་ཉིན་ང་ཚོ་བཀའ་མོལ་ཞེ་དྲག་བྱུང་ཚར་སོང་ང་། ད་ག་ནས་ཡོང་གི་འདུག་ག་ཟེར་དུས་ཡི་གེ་སེམས་ཀྱི་གཏིང་གཏིང་ཡི་གེ་ཡོད་དུ་འགྱོ་གི་རང་གཅེས་པར་འཛིན་པའི་གཅེས་འཛིན་འམ་གང་ཟག་གི་བདག་འཛིན་ཟེར་ཞིག་དེ་འདྲའི་དང་པོ་ཤུགས་ཆེ་ཡོད་དུ་འགྱོ་དེ་འདྲ་ཅིག་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག་ང་ཚོས་ད་ལྟ་བར་དུ་སོ་སོའི་ཕུང་པོ་ཟེར་ན་ཡང་འདྲ། དངོས་གནས་པའི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་གྲུབ་བསྡད་འགྱོ་གི་མི་གཙང་བའི་ད་དངོས་གནས་པའི་ཉིང་ཁུ་ནང་གི་ཉིང་ཁུ་མཐར་ཐུག་དེ་འདྲའི་གི་ཕབ་རྒྱུན་མང་པོ་ཕབ་བསྡད་འགྱོ་གི་དེ་འདྲའི་གི་ཉིང་ཁུ་མཐར་ཐུག་འདི་ལ་ཡང་ཨ་ནི་ངའི་ལུས་པོ། ངའི་རྐང་པ། ངའི་མགོ་ཟེར་འདུག་བྱས་ནས་བདག་ཏུ་གཅིག་འཛིན་བྱས། ད་ཕྱི་རོལ་ག་ན་ཨ་མའི་ཁོག་པ་ནང་བསྡད་དུས་ནས་བྱས་བདག་ཏུ་འཛིན་བྱས། ཨ་ནི་གཞུག་གུ་སྐྱེས་ནས་བདག་ཏུ་འཛིན། ད་ལོ་མང་པོ་བདག་ཏུ་འཛིན། མི་ཚེ་ཁོ་རའི་རིང་ལ་ཡང་བདག་ཏུ་འཛིན་བསྡད་ཙང་ད་དེ་ནས་ང་ཚོའི་སྙིང་ལ་ཡང་ཆགས་བསྡད་འགྱོ་གི་བདག་འཛིན་བདག་འཛིན་ཟེར་ཡག་གི་དེ་འདྲའི་གི་དང་པོ་དེ་ད་ད་ལྟ་དངོས་གནས་པའི་བླ་མའི་གསུང་ཡིན་ནའི་འདྲ་གང་གི་ཆ་ནས་ཀྱང་ད་བཅོས་ཐབས་མེད་པ་ལྟ་བུ་རེ་ཞིག་ཆགས་འགྲོ་ཡ་ཅིག་ང་ཚོ་དེ་འདྲ་ཞིག་ཆགས་གནང་སོང་ང་། ད་འདུག་སེ་ཕར་རྩད་གཅོད་བཏང་ཚུར་རྩད་གཅོད་བཏང་དུས་ད་སྡིག་པ་ཡོངས་རྫོགས་ལ་གི་རྩ་བ་དེ་རང་གི་རྒྱུད་ལ་ཡོད་དུ་འཇུག་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་ཐུག་ཡོང་གི་འདུག་ད་བདེ་སྐྱིད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ང་ཚོ་ཟ་རྒྱུ་འཐུང་རྒྱུ་ཐོག་ནས་བདེ་སྐྱིད་ཡོང་བསྡད་ཀྱི་འདུག་སྐབས་རེ་སྐབས་རེ་ཨ་མཆོག་ནང་ལ་ཡང་སྐད་ཆ་སྙན་པོ་དེ་འདྲ་གོ་ནས་ཅིག་ཅིག་བྱུང་བར་ས་དང་མང་མང་བྱུང་བར་ས་དང་དེ་འདྲའི་གི་སྐད་ཆ་སྙན་པོ་དེ་འདྲ་གོ་བསྡད་པའི་ཁ་ཐུག་ལ་ཡང་སེམས་ནང་ལ་ཡང་སྐྱིད་སྣང་ཞིག་སླེབས་བྱས། ཨ་ཙི་དེ་འདྲའི་ཡག་ལ་ཨ་སང་ད་དུང་བྱུང་རོགས་བྱས་ན་བསམ་བསམ་གི་དེ་འདྲའི་གི་ཟ་རྔམ་ཟེར་ནའི་མི་འདུག་ཡང་འགྲམ་ཆུ་བཏང་བསྡད་དུས་སོང་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཚོ་གང་ག་ག་ནས་ཡོང་གི་འདུག་ང་ཚོས་རྩད་གཅོད་བཏང་ཡོང་དུས་ད་ད་ལྟ་ང་ཚོ་པང་ཁ་ན་ཉར་སྡོད་ཡག་གི་དཔེ་ཆ་འདི་སྤྱོད་འཇུག་སྤྱོད་འཇུག་ཟེར་ཡག་གི་དཔེ་ཆ་འདི་དང་སྤྱིར་བཏང་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མར་གསུངས་ཡོང་དུས་ག་བ་དེ་ནས་ཡོང་གི་ཡོད་རེད་ལབ་ཡོང་དུས། བདེ་སྐྱིད་ལོ་ལེགས་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཐམས་ཅད་ལ་གང་ག་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད། ད་གཞན་ལ་རྩ་ཆེན་པོ་དང་གཞན་གཅེས་པར་འཛིན་པ་དེ་འདྲའི་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ད་བཀྲ་མ་ཤིས་པ་ཁ་ཆག་སྣ་རལ་ན་ཚ་འཆམ་མ་འཆམ་སེམས་ཁྲལ་དེ་ཚོའི་རིགས་དེ་ག་བ་བརྟེན་ནས་ཡོང་གི་ཡོད་རེད་ཟེར་ལབ་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད། ད་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ང་ཚོ་འདོད་རྒྱུ་གཅིག་དང་མི་འདོད་རྒྱུ་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་འདུག་བ། ང་ཚོ་འདོད་རྒྱུ་དེ་ག་རེ་ཆགས་སོང་ཟེར་དུས་བདེ་སྐྱིད་ཟེར་དེ་དེ་ཆགས་སོང་ང་། ད་མི་འདོད་རྒྱུ་དེ་ག་རེ་ཆགས་སོང་ཟེར་དུས་སྡུག་བསྔལ་ཟེར་ཚིག་དེ་ཆགས་སོང་ང་། ད་གཅིག་ཕར་མེད་པ་བཟོ་རྒྱུ་བྱས། གཅིག་ཚུར་སྒྲུབ་རྒྱུ། ད་ང་ཚོའི་ལས་ཀ་དེ་རེད་བ། ཞོགས་པ་ཡར་ལངས་ནས་བྱས་འགུལ་སྐྱོད་རྒྱབ་བྱས། ལས་ཁུངས་ལ་འགྲོ་གི་ཡོད་ན་ཡང་འདྲ། སློབ་གྲྭ་ལ་འགྲོ་གི་ཡོད་ན་འདྲ། ག་པར་འགྲོ་གི་ཡོད་ཀྱང་རུང་གང་ལྟར་ཞོགས་པ་ཡར་ལངས་ནས་བྱས་ང་ཚོ་འགུལ་སྐྱོད་རེ་ཞིག་རྒྱབ་བྱས་ཁུ་ལུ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 ་གཅིག་བྱེད་ཀྱི་འདུག་ཡ། ང་ཚོ་ཡི་གེ་ཕ་ག་ནང་ལ་སྐུ་བསྒྲིགས་པ་ནང་བཞིན་བྱས་ན་ཙོག་རེ་ལས་བསྡད་ཤག་ཟེར་ནས་མིན་པ་བྱས། མཚན་ནག་ཁུང་ལ་ཙོག་རེ་རེ། ཉི་མའི་གུང་ལ་ཙོག་རེ་རེ་བྱས་ནས་སྡོད་ཡག་ཟེར་ནས་དེ་འདྲས་མ་ཡིན་པ་བྱས། ཅིག་ཁུ་ལུ་ཁུ་ལུ་ཁུ་ལུ་གཅིག་བྱས་འདུག་བ། འོ་དེ་ག་རེ་བཏང་ཡིན་གྱི་བསྟན་གྱི་ཡོད་རེད་ཟེར་ན་ཡིན་དུས་ཡི་གེ་ནང་ལོགས་ཡི་གེ་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་ཅིག་དང་སྡུག་པོ་ཅིག་མ་བྱུང་རོགས་བྱས་ན་བསམ་བསམ་ཅིག་གི་ཐོག་ནས་ཨ་ནི་ང་ཚོ་སྐྱིད་པོ་བྱེད་ཡག་གི་དང་སྐྱིད་པོ་ཡོང་ཡག་གི་ཐབས་ཤེས་དེ་གི་བཙལ་ག་འགྲོ་གི་ཡོད་རེད་པ། ད་ཞོགས་པ་ཡར་ལངས་ནས་ཁ་དྲོ་ལ་བྱས་དེ་གས་བྱས། ཨ་འདི་ནས་སློབ་གྲྭ་འགྲོ་གི་ནས་འདྲ། ལས་ཁུངས་ལས་ཀ་འགྲོ་གི་ནས་འདྲ། ཚོང་ཁང་སྒོ་ཕྱེ་གི་ནས་འདྲ། དཔེར་ན་འབྲོག་པ་ཡིན་ན་ང་ཚོ་ཟོག་གི་གཡོག་པོ་དེ་འདྲས་རྒྱུག་བྱས་ཟོག་ཕར་རི་ལ་རྒྱབ་ཡག་ཡིན་ནའི་འདྲ། ད་ག་རེ་ཡིན་ནའི་ང་ཚོ་འགྲིག་གི་འདུག་ག་ཞིང་པ་ཡིན་ན་ཞིང་ཁ་ལ་མར་ཐོན་འགྲོ་ཡིན་ནའི་འདྲ། གང་ལྟར་འགུལ་སྐྱོད་རྒྱག་ཡག་འདི་སྐར་མ་1་གི་ཡུན་ཚད་ལ་བརྩི་གི་ནའི་འདྲ། སྐར་མ་100་ཐམ་པའི་ཡུན་ཚད་ལ་བརྩི་གི་ནའི་འདྲ། སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བསམ་ཚུལ་འདི་ཀུན་ནས་བསླངས་ཤིག་ཡོད་རེད། ང་ཚོ་མི་སུ་དང་སུ་ཡིན་ནའི་ཡང་སེམས་ཀྱི་ནང་ལ་ཡང་སྡུག་པོ་ཡོང་རོགས་བྱས་ན་བསམ་བསམ་བསམ་བློ་འཁོར་སྡོད་མཁན་གྱི་མི་སུ་གང་ཅིག་ཡོད་མ་རེད། སྐྱིད་པོ་མ་ཡོང་རོགས་བྱས་ན་བསམ་བསམ་བསམ་བཏང་མཁན་མི་སུ་གང་ཡོད་མ་རེད་ད། ཡིན་ན་ཡང་སྐྱིད་པོ་སྒྲུབ་སྟངས་དང་སྡུག་པོ་སྤང་སྟངས་ཀྱི་ཐོག་ནས་ཁོ་ལག་ལེན་གོ་ཚོད་ནས་ཁོ་ལག་ལེན་ཕྱིན་ཅི་ལོག་ཏུ་ཕྱིན་བྱས། དགོས་རྒྱུའི་བདེ་བ་དེ་མ་ཐོབ་པ་བྱས། མ་དགོས་རྒྱུའི་སྡུག་བསྔལ་དེ་ཐོབ་བྱས། དེ་འདྲའི་གི་ཐོག་ནས་ཉམ་ཐག་འུ་ཐུག་གི་ཐོག་ལ་ཡང་མི་ཚེ་སྐྱེལ་བྱས་བསྡད་ཤག་འདྲ་ང་ཚོ་མང་པོ་མཐོང་བསྡད་ཀྱི་ཡོད་རེད་མ་གཏོགས། རྩ་བའི་སེམས་རང་གི་གཏིང་ནས་ང་སྐྱིད་པོ་མ་དགོས། ང་སྡུག་པོ་དགོས་ཟེར་མཁན་མི་སུ་གང་ཡོད་མ་རེད། ད་དེ་ང་ཚོ་ཐག་བཅད་ནས་བཤད་ཆོག་གི་ཡོད་རེད། དེ་ལ་ཡང་ང་ཚོ་ལུང་མང་པོ་དྲང་དགོས་ཡ་ཡོད་མ་རེད། རིགས་པ་མང་པོ་བཏང་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་གཅིག་སློབ་གྲྭ་ལ་ཕྱིན་བྱས་བསམ་བློ་མང་པོ་བཏང་ཞིབ་འཇུག་མང་པོ་བྱས་རྩ་བ་ཉིད་ནས་བྱེད་དགོས་ཡ་ཅང་ཡོད་མ་རེད། ག་རེ་ཟེར་ན་ང་ཚོ་ཨ་མའི་ཁོག་པ་ནང་ལ་བསྡད་ཡོང་དུས་ནས་ང་སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་བློ་དེ་དུས་དུས་ནས་ཅིག་གོམས་འདྲིས་ཕྱིན་ཚར་ཚར་རེད། ད་གཅིག་གོམས། གཉིས་གོམས། གསུམ་གོམས། བཞི་གོམས། འདུག་སེ་མང་པོ་གོམས་བྱས། ད་ང་ཚོ་ཧ་ལམ་གཅིག་བསྒྱུར་བཅོས་བཏང་ག་ཕྱིན་མིན་ན་ད་བཏང་མ་ཐུབ་པ་ལྟ་བུའི་ཤུགས་ཆེན་པོ་ཞེ་པོ་ཅིག་ནང་སླེབས་ཡོད་རེད། ང་རང་ཚོས་བདག་ཏུ་འཛིན་པའང་ཟེར་དུས་འཛིན་ཡིན་ས་ཞིག་ཚིག་དེ་འདྲ་ཞིག་ཐོན་བསྡད་ཀྱི་འདུག་བདག་འཛིན་ཡིན་ས་ཞིག་འཛིན་ཡིན་ས་ཞིག་ད་འཛིན་ཡིན་ཚུལ་དེ་ཚུལ་དང་པོར་ཞིག་བྱེད་པའི་དོན་དག་རེ་ཞིག་ཐོན་བསྡད་ཀྱི་ཡོད་རེད་པ། ང་ཚོ་བདག་འཛིན་ཡིན་ས་ཞིག་ ད་ང་ཚོ་གང་ལྟར་མདོ་དོན་ཡོད་ཉིད་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཡོངས་རྫོགས་ལོག་གི་རྩ་བ་དང་ཁ་ཤ་སྣ་རེ་ངན་དགུ་སྡུག་ཅུ་ཡོངས་རྫོགས་ལོག་གི་རྩ་བ་དེ་ང་ཚོའི་སྙིང་གི་དཀྱིལ་ལ་ཆགས་བསྡད་འགྱོག་གི། ང་སྐྱིད་པོ་བྱུང་རོགས་བྱས་ན། ང་ཡག་པོ་བྱུང་རོགས་བྱས་ན། ང་མཛེས་པོ་བྱུང་རོགས་བྱས་ན། གཞན་དག་ག་གེ་མ་བྱུང་ནས་མ་བྱུང་བསམ་བསམ་དེ་འདྲས་ཀྱི་བསམ་ཚུལ་རང་གཤིས་ཚ་བོ། ཉེན་ཁ་ཚ་བོ། བསམ་བློ་དངོས་གནས་དཔེ་ཧམ་པ་ཚ་བོ་གཅིག་ཡོང་གི་འདུག་ག། དེ་ལས་དེ་ནས་ཡོང་གི་ཡོད་རེད་གསུངས་པ། ད་གཅིག་ང་ཚོ་གཅིག་བཀྲ་ཤིས་ལོ་ལེགས་ཐ་ན་གཞན་པ་ཕར་བཞག་ནས་ཚལ་ཐུག་ཞེ་པོ་ཅིག་ཚིག་བསྡད་པའི་ཁུ་ཐུག་ལ་ཡང་རླུང་བསིལ་པོ་ཞིག་བརྒྱབ་བྱས། དེ་འདྲས་ཀྱི་ཐོག་ནས་ཅིག་གཟུགས་པོ་བསིལ་པོ་རུ་ཆགས་ཤིང་། སྐྱིད་པོ་ཞེ་པོ་བྱུང་སོང་བསམ་ཞིང་། དེ་ནས་ཡང་ལྷག་པ་བསིལ་པོ་སྐྱིད་པོ་ཞེ་པོ་སྐྱེས་སོང་བསམ་འདྲ་དང་། ཡང་ཕྲན་བུ་འཁྱག་བསྡད་པའི་ཁུ་ཐུག་ལ་ཡང་ཉི་མ་དེ་ནས་བསྟན་བྱས་དྲོད་རེ་ཅིག་ཁུག་བྱས། ད་སྐྱིད་པོ་ཅིག་བྱུང་སོང་བསམ་ཞིང་། དེ་འདྲས་ཀྱི་ཅིག་བདེ་བ་ཆུང་ཆུང་ཅན་བྱས་ནས་ཀྱང་གང་ག་ང་ཚོ་ག་པར་བརྟེན་ནས་ཡོང་གི་རེད་ཟེར་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་ད། བྱས་ཙང་བཀའ་གདམས་དགེ་བའི་བཤེས་གཉེན་གང་གས་གསུང་གི་འདུག་ག། རང་གཅེས་འཛིན་དགྲ་ཡིན་གསུངས་པ་རེད། ང་ཚོ་ཆོས་པའི་དགྲ་དེ་འོ་དེ་རེད། ང་ཚོ་མི་གཅིག་ལ་མཛུབ་གུ་བཙུགས་བྱས་འདི་ངའི་དགྲ་ཡིན་བཤད་ནས་འཛམ་བུ་གླིང་འདི་སྒང་ལ་མི་སུ་གང་ལ་མཛུབ་གུ་བཙུགས་ཡ་ཡོད་མ་རེད་ད། ད་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། ག་རེ་ཟེར་ན་འཛམ་བུ་གླིང་འདིའི་སྒང་གི་མི་ཡིན་ན་ཡང་འདྲ་འདུག། འབུ་སྲིན་སྲོག་ཆགས་ཡིན་ན་ཡང་འདྲ་འདུག། བྱ་བྱིའུ་ཡིན་ན་ཡང་འདྲ་འདུག། གང་ག་ཚེ་སྟོད་ལ་ང་ཚོའི་པ་ཕ་ཨ་མ་དགེ་རྒན་བཟའ་ཟླ་བུ་ཕྲུག་གང་ལྟར་དཔེ་སྐོར་ར་ཆ་ཚང་འཁོར་དེ་ཀྱང་དེ་ནས་རྐྱང་རྐྱང་ཆགས་འདུག་འདུག། དེ་སོང་མི་གཅིག་ལ་མཛུབ་གུ་བཙུགས་བྱས་འདི་ངའི་དགྲ་ཡིན་འདི་ངའི་ཁ་གཏད་ཡིན་བཤད་ནས་རྩ་བ་ཉིད་ནས་ལབ་ས་མ་བྱུང་བ་རེད། ད་ང་རང་ཚོས་གཅིག་ཆོས་ལ་ཉམས་མྱོང་མེད་པ། དངོས་གནས་དཔེ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་མྱོང་མེད་པ། ཐོས་བསམ་སློབ་གཉེར་བྱེད་མྱོང་མེད་པ། གྲྭ་ས་འགྲིམ་མྱོང་མེད་པ། དེ་འདྲས་ཀྱི་གནས་ཚུལ་གྱི་འོག་ནས་ཁོ་ངའི་དགྲ་ཡིན་བཤད་ནས་ཞེ་པོ་ཅིག་ངར་སྡོད་ཡ། ནི་ངའི་གཉེན་ཡིན་བཤད་ནས་དཔེ་ཞེ་པོ་ཅིག་ཆགས་ཞེན་ཞེན་ནས། འདི་ཅིག་བལྟས་ཙིག་ཅིག་ཅིག་དཔེ་ཁ་བྲལ་བྱས་སྐར་མ་གཅིག་གཉིས་ཤིག་དུ་བ་འགྲོ་སའི་ཁ་ཐུག་ལས་རྦད་དེ་རྒྱུ་ནས་འདིའི་མིང་ནས་བོས་བྱས་འདི་ག་པར་ཕྱིན་སོང་ཟེར་བྱས་ཧ་ལམ་ཅིག་སྐར་མ་གཅིག་གཉིས་ཁ་བྲལ་ཐུབ་མ་ཐུབ་པའི་དེ་འདྲའི་གི་ཅིག་སེམས་ནང་གི་འཛིན་པ་དམ་པོ་ཞེ་པོ་ཆགས་བྱས་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་གོ། དེ་ཚོ་གང་ག་པར་བརྟེན་ནས་ཡོང་བསྡད་ཀྱི་རེད་ཟེར་ན་ང་ཚོ་རྒྱུད་ལ་ཡོད་དུ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ནས་ཡོང་གི་ཡོད་རེད་གསུངས་པ་རེད། ད་མདོར་བསྡུས་ནས་བཤད་སོང་ན་ང་རང་ཚོ་རྒྱུད་ལ་ཡོད་དུ་འཇོག་གི་ཁ་ཆག་སྣ་རེ་ངན་དགུ་སྡུག་ཅུ་ལས་ངན་བསགས་ཡ་དེ་ཚོ་གང་ག་ཡོངས་སུ་རྫོགས་པ་ཆ་ཚང་ལ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན། ང་ཡག་པོ་བྱུང་རོགས་བྱས་ན། ང་མཛེས་པོ་བྱུང་རོགས་བྱས་ན། ང་འཇོན་པོ་བྱུང་རོགས་བྱས་ན་བསམ་བསམ། ང་སྐད་གྲགས་ཆེན་པོ་བྱུང་རོགས་བྱས་ན་བསམ། དེ་འདྲའི་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་ལས་དེ་ནས་ཡོང་གི་ཡོད་རེད་གསུངས་པ་རེད། དེ་སོང་ཙང་དེ་འདྲ་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར། འདི་སྡིག་ཟེར་འདུག་པ། སྡིག་ཟེར་ཡང་འདི། ད་ཁོ་རང་སྤྱིར་བཏང་ཁོ་རང་གི་ངོ་བོའི་ཆ་ནས་སྡིག་སྡིག་བྱས་ནས་ང་ཚོ་ས་ད་ཅིག་སྡིག་ག་སྡིག་བྱས་ནས་ཅིག་ཞེ་པོ་ཅིག་ལབ་ནས་ལབ་ཡ་ཅང་མི་འདུག་ག། ཁོ་རང་ངོ་བོ་འདི་མི་དགེ་བའི་ལས་ཀྱི་སོ་ཞེས་རང་གཅེས་པར་འཛིན་པའི་གཅེས་འཛིན་བྱས། ད་ཡིན་ནའི་ཁོས་ཕྱིས་སུ་འབྲས་བུ་གྲུབ་ཡིན་པའི་ཁ་ཐུག་ལ་ཡང་རྟེན་གང་ཟག་རང་ཉིད་ལ་སྡིག་གི་ཡོད་རེད། གནོད་ཀྱི་ཡོད་རེད། ཕན་ཐོགས་ཀྱི་ཡོད་མ་རེད། མ་སྐྱིད་པ་བཟོ་གི་ཡོད་རེད། དེ་སོང་ཙང་འབྲས་བུ་དེ་འདྲས་ཅིག་གྲུབ་ཡོད་མཁན་གྱི་རྒྱུ་དེ་ལ་ཡང་ང་ཚོས་སྡིག་པར་ལྟ་ཞིང་། དཔེར་ན་ང་ཚོས་ཅིག་དུག་གི་སོང་ནས་ཡ་རིང་གི་སོང་ནས་དེ་འདྲས་དུག་སྡུག་ཅག་འདྲས་ཡོད་པ་ཡིན་ན་ད་དེ་འཐེན་རྒྱུ་ཡོད་མ་རེད་ད། འཐུང་རྒྱུ་ཡོད་མ་རེད་ད། ག་ཅིག་རེད་ཟེར་ན་ན་གི་རེད། ཨེ་ན་གང་ཟག་གང་ཟག་ནས་ཤི་གི་རེད་ད་ཞིང་། ཁོ་རང་ངོ་བོའི་ཆ་ནས་ཁས་ལེན་ལབ་ཡ་ཅང་མི་འདུག་ག། ད་ག་རེ་ཟེར་ན་ཁོ་གཅིག་ཟས་ཚང་བ་བེད་སྤྱོད་བཏང་ཚར་སོང་ན་ཁོའི་གཞུག་གུ་དེ་འབྲས་བུ་དེ་དང་འདི་ལྟ་བུ་ཅིག་ཡོང་གི་རེད་ད་ཟེར། ད་འདིའི་ཆ་ནས་ང་ཚོས་འབྲས་བུ་དེ་ཞེད་སྣང་ལངས་བྱས་འབྲས་བུ་དེ་སྟོན་ཅིག་མཐོང་བྱས་འདི་བྱེད་རྒྱུ་མི་འདུག་བསམ་བྱས་ཨ་ནི་ང་ཚོས་རྒྱུ་དེ་སྤང་བྱ་རེད་འདུག་ག། ད་ང་ཚོ་བྱང་ཆུབ་ཀྱི་སེམས་དང་བྱམས་སྙིང་རྗེ་སོགས་དང་དེ་ཚོ་གང་ག་ང་ཚོ་ཧུར་ཐག་འབད་ཐག་ག་བྱས་ནས་ལག་ལེན་ལ་སྐྱེལ་དགོས་ཀྱི་འདུག། ག་རེ་ཟེར་ན་དེའི་འབྲས་བུ་དེ་ཡག་པོ་ཞེ་པོ་འདུག་ག་ཟེར། འདུག་ཟེར་ལབ་ཡོང་དུས་ད་འབྲས་བུ་བཟང་པོ་སྨིན་ཡོད་མཁན་གྱི་རྒྱུ་གང་ག་ལ་ཡ་རྒྱུ་བཟང་པོ་བྱས་དགེ་བ་བྱས། འབྲས་བུ་ངན་པ་སྨིན་མཁན་གྱི་རིགས་མཐའ་དག་ལ་ཡ་རྒྱུ་ངན་པ་ཟེར་འདུག་ཟེར་ལབ་ཡོང་གི་འདུག་ག། དེ་སོང་ད་ང་ཚོས་སྡིག་པ་རྩ་བ་ཉིད་ནས་མ་བྱེད་བྱས། ང་ཚོ་ད་ནི་ཁ་ཆག་སྣ་རལ་ལ་སོགས་པ་དེ་ཚོ་ད་ང་རང་ཚོས་ཅིག་ནང་ལོགས་ཡིན་ནའི་སོ་སོའི་རྒྱུད་ཀྱི་རང་གཅེས་པར་འཛིན་པའི་གཅེས་འཛིན་ལ་སོགས་པ་དང་དེ་འདྲས་ཀྱི་བཟོས་བཞག་པ་ཡིན་པ་དེ་རྩ་བ་ཉིད་ནས་ངོས་འཛིན་མ་བྱས་པ་བྱས། ཨ་ནི་སོ་སོ་དུའང་ལམ་འགྲོ་རུ་ཅིག་མ་རྒྱུག་པ་དང་ཅིག་ཕ་གིར་ཅིག་ཁ་ཆག་སྣ་རལ་ཅིག་ཁྲ་ལ་ཆེན་པོར་ཁྱིམ་ཚང་ནང་དང་དོང་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ང་ཚོས་མཛུབ་གུ་དེ་སོ་སོའི་གཉིས་ཀའི་སྙིང་གི་དཀྱིལ་གྱི་ཡོད་དུ་འཇོག་གི་གང་ཟག་གི་བདག་འཛིན་དེ་རྩ་བ་ཉིད་ནས་བཙུགས་རོགས་བྱེད་ཀྱི་མ་རེད་བ། མཛུབ་གུ་དེ་སུ་ལ་བཙུགས་ཀྱི་རེད་ཟེར་ལབ་ཡོང་དུས་དང་པོ་ལ་མཛུབ་གུ་བཙུགས་བྱས་ཨོ་ཁོས་བཟོས་སོང་། ཅིག་ཅིག་གིས་བཟོས་སོང་། དམག་དམག་གིས་བཟོས་སོང་། དེ་འདྲའི་ལབ་ཡ་ཆགས་འགྲོ་གི་འདུག། ད་འདི་མཛུབ་གུ་བཙུགས་ས་ནོར་བ་རེད་ད། ང་ཚོ་ད་ལྟ་ཅིག་རྒྱལ་བ་དགེ་འདུན་གྲུབ་ད་ང་ཚོ་རྒྱལ་མཆོག་སྐུ་ཕྲེང་དང་པོ་འདིས་གསུངས་པ་ནང་བཞིན་བྱས་ནས་འདྲེ་ཤ་འཁོན་ཕྱོགས་སུ་གནས་པ་ལ་གླུད་ནོར་བུར་གཏོང་བ་དོན་ནི་ཆུང་ས་དེ་ཤག་ད། ད་ང་ཚོས་ཅིག་ཅིག་གིས་གནོད་ཀྱི་འདུག། དམག་དམག་གིས་གནོད་ཀྱི་འདུག་ཟེར་དུས་ག་ནས་གནོད་ཀྱི་འདུག་ཟེར་དུས་ཡི་གེ་ལུང་པ་ཤར་ཡོད་ནས་གནོད་ཀྱི་འདུག་ཨ་ཟེར་འདི་ལབ་རེད་བ། ད་ལུང་པ་ཤར་དེ་ནས་གནོད་ཀྱི་འདུག་ཨ་ཟེར་འདི་ལབ། ད་ལུང་པ་ཤར་དེ་ནས་གནོད་ཀྱི་འདུག་ཨ་ཟེར་ལབ་ཡོང་དུས་དོན་དུ་ཞབས་བརྟན་འདི་གའི་ཆ་ཚང་བྱས་ཚང་ནས་གཏོར་མ་གཡུག་ག་འགྲོ་ཡ་དེ་ལུང་པ་ཤར་ཡི་གེ་གཡུག་ག་འགྲོ་དགོས་རེད་མ་གཏོགས་ཅིག་གིས་ལུང་པ་ནུབ་མི་གེ་གཡུག་ག་འགྲོ་གི་བསྡད་པ་ན་ནོར་སོང་ང་། ག་རེ་ཟེར་ན་ཁྱེད་རང་གི་གནས་ཚུལ་དེ་དང་གནོད་སྐྱེལ་ཡིན་དེ་ནུབ་མི་ནས་གནོད་ཀྱི་མི་འདུག་ཨ། ཤར་དེ་ནས་གནོད་ཀྱི་འདུག་ཨ། ད་ང་རང་ཚོས་མ་སྐྱིད་པ་དང་ཅིག་ཁ་ཆག་སྣ་རལ་དང་ལམ་འགྲོ་མ་རྒྱུག་པ་དང་བྱས་པ་ཆ་ཚང་ལོག་གང་ང་ཚོ་རྒྱུད་ལ་ཡོད་དུ་འཇོག་གི་གང་ཟག་གི་བདག་འཛིན་དམ་པོ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་ཡོང་ཡོང་དུས་ང་ཚོ་ངོས་འཛིན་མ་ཐུབ་པ་ཟེར་ན་ཡང་འདྲ། ངོས་འཛིན་མ་ཤེས་པ་ཟེར་ན་ཡང་འདྲ། ཡང་ན་སློབ་སྦྱོང་མ་བྱས་པ་ཡིན་ན་ཡང་ད་སྐད་ཆ་གསལ་པོ་རེ་བཤད་སོང་ན་ང་ཚོ་སློབ་སྦྱོང་མ་བྱས་པ་རེད། སློབ་སྦྱོང་མ་བྱས་པ་སོང་ཙང་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ཉི་མ་ང་ཚོ་ཡི་འབྲས་སྤུངས་ལ་ཡང་རྒན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ནས་སློབ་གཉེར་རྒྱག་གི་ཡོད་མ་རེད། དོན་གཉེར་བྱེད་ཀྱི་ཡོད་མ་རེད། ཨ་ནི་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་རྒན་རིན་པོ་ཆེ་ཞལ་ཤོག་མི་ཆེ་ད་མགོ་མ་ཚོས་ན་སྡུག་གྱོང་རེད་ཟེར་ཡ་སོ་ཆེ་ད་དེའི་ཚོ་ཆགས་འགྲོ་གི་ཡོད་རེད། དངོས་གནས་ང་ཚོ་སློབ་གཉེར་མ་བརྒྱབ་པ་བྱས་དོ་སྣང་མ་བྱས་པ་སོང་ཙང་ག་ནས་བྱུང་ཡོད་མེད་དང་ག་པར་ཐུག་ཡོད་མེད་རྩ་བ་ཉིད་ནས་མགོ་ཚོས་རོགས་བྱེད་ཀྱི་ཡོད་མ་རེད། དེ་མ་ཚོས་པའི་གནས་ཚུལ་གྱི་འོག་ལ་ཡང་ད་ང་ཚོས་མི་གྲངས་མང་ཅིག་འཛུགས་འཛུགས་བྱས། འོ་ངས་ད་རེས་འདི་གཅིག་འཚོ་བའི་འདི་འདྲའི་འདི་འདྲའི་གཅིག་ལ་ཡང་བཀག་འགོག་བྱེད་ཡིན་དེ་ཁོ་ཅི་ཅི་མ་མ་ཅིག་ཡིན། མོ་ཉོ་ཉོ་ཉོ་ཅིག་ཡིན་སྡུག་པོ་བྱས་བྱས་ད་དེའི་མཛུབ་གུ་བཙུགས་འགྲོ་དུས་ད་ལྟ་མར་གནས་ཚུལ་དེ་ཆུང་རུ་འགྲོ་ཡ་གཅིག་དང་ཉུང་རུ་འགྲོ་ཡ་གཅིག་དང་ཕར་འཇམ་འགྲོ་ཡ་ཐབས་ཤེས་ཅིག་ལ་ཡང་མི་གཅིག་ལ་མཛུབ་གུ་བཙུགས་བྱས་ང་ཚོ་ལབ་བསྡད་ཀྱི་ཡོད་རེད་པ། ད་དེའི་མཛུབ་གུ་གཅིག་བཙུགས་དེའི་མཛུབ་གུ་གཅིག་བཙུགས་དེའི་མཛུབ་གུ་བཙུགས་ད་ཕི་ནས་ཚུར་གནོད་བྱེད་ཀྱི་དགྲ་བོ་དེ་མང་རུ་མང་རུ་མང་ཕྱིན་བྱས། གང་འཚམ་ཅིག་ནས་གཅིག་གི་གྲོང་པ་ཡས་མས་དང་བཅས་པ་གང་ག་སོ་སོ་ལ་ཡང་མཐུན་པ་དང་འཆམ་པར་ཅིག་ཅི་ཡང་མེད་པའི་བཟོ། བློས་བཀལ་འོས་པར་ཅིག་ཅི་ཡང་མེད་པའི་བཟོ་བཞག་བྱས། ད་ཕར་མདུན་དེ་ཕར་བལྟས་པ་ནས་ལས་མི་འདི་ནི་ང་ནོར་རྙིང་པ་བྱས་མ་མྱོང་བསམ་ས་རེད་ཤི། ད་ཡང་གཡས་དེ་ལ་ཕར་བལྟས་པ་ནས་ད་ཁོ་ད་ཉི་མ་ང་ཚོ་དང་མ་འཆམ་པ་ཞེ་པོ་ཆགས་ཚར་སོང་། ཁོས་ང་ནོར་རྙིང་པ་བྱས་མ་མྱོང་ཟེར། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་ཡང་དངོས་གནས་བློས་བཀལ་བྱས་སོ་སོ་ལ་ཤ་ཚ་བ་དང་སྙིང་ཉེ་བ་དང་སེམས་ཞོག་སའི་མི་རིགས་ཤིག་དང་བློ་གཏད་བཅོལ་ས་ཅིག་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་འདུག་བ། ད་འདི་སུས་བཤད་སོང་ཟེར་ན་ང་ཚོ་རྒྱུད་ལ་ཡོད་དེ་འཇོག་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལས་དེ་འདྲ་བྱུང་བ་རེད། ད་འདི་རྩ་བ་ཉིད་ནས་མ་བྱེད་གསུང་གི་ཡོད་ད། སྡིག་པ་ཅི་ཡང་མི་བྱེད་ཞིང་ཟེར་དེ་རེད་ད། ད་ང་ཚོས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དགེ་བ་འདི་ལ་ཡང་ཆེ་ཆུང་སྣ་མིན་སྣ་ཚོགས་མང་པོ་ཞེ་པོ་ཅིག་ཡོང་ཆོག་གི་འདུག་བ། དཔེར་ན་ང་ཚོ་ཅིག་སྐོར་ར་འགྲོ་ཡག་སོགས་འདྲ་ཡོང་ཆོག་གི་འདུག་ད་ག་ནང་བཞིན་མ་ཎི་དམིགས་བརྩེ་མ་སོགས་ད་དེ་འདྲས་བསགས་བྱས་འདུག་བྱས་ནས་ཡོང་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་ཅིག་འདུག་ཕྱག་འཚལ་སྐོར་སྐྱོད་ལ་སོགས་པ་དེ་འདྲས་བྱས་བྱས་ཡོང་བསྡད་ཡག་འདུག་ད་ཡང་ང་ཚོས་ཅིག་ཡོད་སྐུ་མཚམས་དེ་འདྲས་བསྡད་བྱས་གཟུངས་སྔགས་དེ་འདྲས་བསགས་བྱས་སྡོད་ཡག་སོགས་དེ་འདྲས་ཡོང་གི་འདུག་ད་ཡང་ང་ཚོས་འདུག་སྐུ་བཞེངས་ཡག་སོགས་འདྲ་ད་དེས་མཚོན་པའི་ཚ་ཚ་བཞེངས་ཡག་སོགས་ད་དེ་འདྲས་ཀྱི་ཐོག་ནས་དགེ་བ་བསགས་སྟངས་སྣ་མིན་སྣ་ཚོགས་མང་པོ་ཞེ་དྲག་འདུག་ག་ད་ད་ལྟ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་བ་ཅིག་གསོག་ཤོག་ཞེས་འདི་གསུང་གི་མི་འདུག་ག་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་སོང་ང་། དགེ་བ་དེ་ག་འདྲས་བྱེད་དགོས་རེད་ཟེར་དུས་ད་དགེ་བ་དེ་ཕུན་སུམ་ཚོགས་ཐག་ཆོད་ཅིག་དང་སྤུས་དག་ཐག་ཆོད་ཅིག་ཡང་ཐག་ཆོད་ཅིག་སྤྱད་དགོས་རེད་ད་ཅིག་ད་དགེ་བ་གི་ནང་ནས་རླབས་ཆེ་ཤོས་ཅིག་དང་སྤུས་དག་ཤོས་ཅིག་ག་རེ་ཆགས་འདུག་ཟེར་ན་གཞན་གཅེས་པར་འཛིན་པའི་གཅེས་འཛིན་བྱང་ཆུབ་ཀྱི་སེམས། ཁ་སང་ཁ་ཉིན་ང་ཚོ་ཞེ་དྲག་བཤད་ཚར་སོང་ང་། དཔེར་ན་སོ་སོ་ཞོགས་པ་ཡར་ལངས་བྱས་མ་ཎི་ཞིག་བསགས་གྲབས་བྱེད་ཀྱི་ཡོད་ན་འདྲ། དམིགས་བརྩེ་མ་ཞིག་བསགས་གྲབས་བྱེད་ཀྱི་ཡོད་ན་ལས་ད་ངས་སྤྱན་རས་གཟིགས་གཟུངས་སྔགས་ཞིག་བསགས་ཀྱི་ཡིན། སྤྱན་རས་གཟིགས་དེ་ནི་རྒྱལ་བ་ཀུན་གྱི་ཐུགས་རྗེ་ཆེན་པོའི་རང་གཟུགས་ལྷ་ལ་ཤར་བསྡད་མཁན་གྱི་ང་ཚོ་བོད་གངས་ཅན་གྱི་ལྷ་སྐལ་མ་འདྲ་བ་ཞེ་པོ་ཅིག་རེད། ད་ངས་ཁོ་རང་དད་པ་དག་སྣང་གི་ཐོག་ནས་མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་ཞིག་བསགས་ཀྱི་ཡིན། དེ་ལྟར་བསགས་པ་ལ་བརྟེན་ནས་འཛམ་བུ་གླིང་འདི་སྒང་ལ་ཡང་ནད་མུག་འཁྲུག་རྩོད་སད་སེར་བཙའ་ཐན་ལ་སོགས་པའི་བཀྲ་མི་ཤིས་པའི་རིགས་མཐའ་དག་ལ་མེད་པ་ཆགས་པ་ཞིག་ཡོང་བ་ཤོག་དེའི་ཆེད་དུ་ངས་མ་ཎི་བསགས་ཀྱི་ཡིན་བསམ་བསམ་བློ་བཏང་བཞག་པ་ཡིན་ན་མ་ཎི་བསགས་པ་དེ་ཆོས་ལ་100%ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་ཁེ་ཁེ་མེད་པ་བྱས་བྱས་ང་ཚོས་བསགས་ཀྱི་བསྡད་པ་ཡིན་ན་ཨ་ནི་དེ་འདྲའི་དེ་འདྲ་རེད་ཅེས་རེད་ད། དེ་འདྲའི་དེ་འདྲ་རེད་ཅེས་མ་གཏོགས་གང་མི་འདུག་བ། ད་ལྟ་དེའི་ཚིག་ཁོ་རའི་ནང་ལ་ཡང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་གསུངས་པ། ཕུན་སུམ་ཚོགས་པར་བསགས་པ་རེད། ད་དགེ་བ་ཕུན་སུམ་ཚོགས་པ་ཟེར་དུས་ག་རེ་ཟེར་ན་ང་ཚོ་དགེ་བ་ཅིག་བྱས་པའི་དེ་ལས་ཕ་གིའི་གྲུབ་འབྲས་ཐོན་ངེས་ཤེས་པ་ཅིག་དང་དགེ་བ་ལ་འགྲོ་བ་ཅིག་ང་ཚོ་ད་དེ་བྱེད་དགོས་ཀྱི་ཡོད་རེད། འདི་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་གང་ག་རྒྱུས་ཡིན་པ། ཅིག་སྤུ་གུ་སློབ་གྲྭ་སོགས་འདྲ་དང་དུ་ལས་ཀའི་དོན་དག་དེ་འདྲ་ལ་ཡང་ད་གྲ་ལ་གྲུབ་པའི་ཏོག་ཙམ་ཅིག་ལམ་འགྲོ་མ་རྒྱུག་པར་ཆགས་ནས། ཅིག་ཕའི་རྐྱེན་རེ་ཅིག་འོང་བྱས་འདི་འདྲས་ཀྱི་ཐོག་ནས་ཅིག་རྒྱུ་དཔལ་འབྱོར་ཅིག་དང་ཅིག་དངུལ་འདྲ་དེ་འདྲས་སྐྱེལ་གང་འགྲོ་ཟེར་དུས་ལས་ཁོ་སྐྱེལ་སའི་དབུགས་ཁུང་དེ་ག་འདྲ་ཞིག་ནང་འགྲོ་གི་ཡོད་མེད་དེ་རྩ་འཚོལ་དགོས་རེད་པ། ག་རེ་ཟེར་ན་སང་ཉིན་སྤུ་གུ་སྤུ་གུའི་ཡིག་ཚད་སྒང་ལ་བསྟན་དུས་ད་ཕན་ཐོགས་མེད་བཞིན་པ་ཅིག་འོ་དེ་འདྲས་ཅིག་གི་ལག་པའི་ནང་ནས་རྒན་ལགས་ཐུགས་རྗེས་གཟིགས་འདི་ཏོག་ཙམ་འདི་སྐྱབས་འཇུག་གནང་རོགས་གནང་ཟེར་ན་ཏག་ཏག་འགྲོ་ཐུབ་པ་ཞིག་དེ་དགོས་ཀྱི་ཡོད་རེད་པ་ད། དེ་འདྲའི་གང་བྱུང་མང་བྱུང་ལ་སྤྲད་བཞག་ན་ཁྱེད་རང་དངུལ་སྟོང་འབུམ་གང་སྐྱེལ་ཡ་ཡོད་ནའི་ལས་ག་གེ་ཕན་ཐོགས་ཡ་ཡོད་མ་རེད། ད་ཕ་གིའི་ཅིག་འགྲོ་སའི་དབུགས་ཁུང་དེ་ག་འདྲས་ཞིག་ལ་སྐྱེལ་དགོས་ཡོད་མེད་དེ་ང་ཚོས་རྩ་ཐིག་པ་ཞིག་དགོས་རེད་པ། ད་ག་ནང་བཞིན་དངུལ་རིགས་ཏོག་ཙམ་ཁྱེར་བྱས་ང་ཚོ་ཁྲོམ་ལ་ཉོ་ཆ་རྒྱག་ག་ཕྱིན་པ་ཡིན་ནའི་ལས་སོ་སོ་མར་ཉོ་ག་འགྲོ་གི་ཡོད་ནའི་འདྲ། རྩམ་པ་ཉོ་ག་འགྲོ་གི་ཡོད་ནའི་འདྲ། ག་རེ་ཉོ་ག་འགྲོ་གི་ཡོད་ནའི་ལས་རྩམ་པ་ཉོ་ཡ་ཡིན་ན་རྩམ་པ་ཉོ་སའི་ཁ་ཐུག་དེ་རྩམ་པ་བཙོང་ས་ག་འདྲ་ཞིག་ལ་ཡོད་དེ་མེད་དོ་མི་ལ་དྲིས་པ་ལས་མ་བྱུང་ནས་བྱས་བྱས་ཏག་ཏག་ཕ་གིའི་དངུལ་དེ་རྩམ་པ་ཉོ་ཐུབ་པ་ཞིག་དེ་དགོས་ཀྱི་ཡོད་རེད་པ་ད། དེ་ལས་མ་གཏོགས་ད་ག་སེ་བེད་སྤྱོད་བཏང་ཤེས་མེད་ན་གང་བྱུང་མང་བྱུང་བྱས་བེད་སྤྱོད་བཏང་ཤེས་མེད་ན་འཕྲོ་བརླག་ཆགས་འགྲོ་གི་ཡོད་རེད་པ། ད་ང་རང་ཚོས་དགེ་བ་བསགས་པ་དེ་ཏག་ཏག་ཕ་གིའི་སྐྱེ་བ་ཕྱི་མའི་མདུན་ལམ་ལ་ཕན་ཐོགས་པ་ཅིག་དང་དངོས་གནས་སྤྱིར་ཆོས་ལ་འགྲོ་བ་ཡང་སྒོས་ཐེག་པ་ཆེན་པོའི་ཆོས་ལ་འགྲོ་བ་ད་དེ་དགོས་ཀྱི་ཡོད་རེད། དེ་མེད་ན་ང་ཚོ་མཚམས་མཚམས་ཅིག་དངུལ་དེ་འདྲས་སྐྱེལ། སྤུ་གུ་ཡིག་ཚད་དང་དེ་འདྲས་ལས་ཀའི་དོན་དག་འདྲ་ལ་དངུལ་དེ་འདྲས་སྐྱེལ། ཨ་ནི་གཞུག་གུ་དེ་ཁ་རྒྱུ་བུ་རྒྱུ་མེད་པ་བྱས་བྱས་ཅེས་གོ་ཡ་མེད་པ་ཆགས་འདུག་ཡ་སོ་རེད། ཁ་སང་ཉིན་ལ་ཡང་ཁ་པར་ཨང་གྲངས་ཅིག་བཞག་པ་དེ་དེ་རྒྱག་ང་འགྲོ་དུས་ད་དེ་ལེན་རོགས་བྱེད་ཀྱི་ཡོད་མ་རེད། གང་ཚ་གང་ཚ་ནས་ཁ་པར་ཨང་གྲངས་བརྗེད་ཤག་ས་འདྲ། ཡང་ང་ཚོ་ལ་ལོ་གཏོང་རྒྱུ་ཆགས་ཀྱི་ཡོད་རེད་བ། ཁོ་ཁྲམ་པ་ཁོ་ཁ་བསླུས་རྒྱག་མཁན་གཅིག་བྱས་མ་བྱས་བྱས་དེ་བྱས་ཙང་ཏོག་ཙམ་ང་རང་ཚོས་རྩ་མ་ཚོས་པའི་གནས་ཚུལ་ཟེར་དེ་མི་ཡིན་ཚོད་ལ་གང་ག་དེ་ཉར་ཡ་ཡོད་མ་རེད་ད། ད་ཁོ་ཕ་གི་ཏག་ཏག་སྡོད་ལ་རེ་ཅིག་ཅིག་ཕ་གི་ཨང་སྤྲད་དགོས་ཀྱི་འདུག་ཅིག་ཏག་ཏག་སྡོད་པ་རེད། ཞུ་བ་སྤྲད་པ་ཡིན་ན་ཏག་ཏག་ནུས་པ་ཐོན་ངེས་ཤེས་པ་ཅིག་ད་དེ་ཁོ་སྤྲོད་ས་ཁོ་རྩ་བ་ཉིད་ནས་ནོར་མི་འདུག་ག་ཟེར་ཅིག་དེ་འདྲའི་ཅིག་ང་ཚོ་དགོས་ཀྱི་ཡོད་རེད་བ། ད་ཆོས་ལས་ད་ག་ནང་བཞིན་རེད། ཏག་ཏག་ཕ་གི་ཅིག་སེམས་ཁ་ལ་ཐེབས་པའི་ཅིག་དང་ནུས་པ་ཐོན་ངེས་ཤེས་པ་ཅིག་འོ་དེ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་སེ་ཅིག་འདྲ་ཆགས་ཆགས་རེད། ང་ཅིག་ཅིག་གི་གཟུངས་སྔགས་བསགས་ཀྱི་ཡོད། ཉོག་ཉོག་ཉོག་གི་གཟུངས་སྔགས་བསགས་ཀྱི་ཡོད། དེ་འདྲའི་ཅིག་བསྟན་བསྡད་ཤེས་ན་ང་ཚོ་ཞེ་པོ་ཞིག་མ་ཅི་ད་མེད་ད་རྩ་བ་ཉིད་ནས་གཟུངས་སྔགས་མ་བསགས་པ་ཅིག་དང་བསྡུར་ན་ད་ཡག་པོ་ཞེ་པོ་ཅིག་རེད་དེ། ད་ཡང་འདི་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། འོ་ཟེར་ན་ད་ང་ཚོས་ཅིག་ལས་ག་རེ་བྱས་ན་ལས་གྲུབ་འབྲས་ཐོན་ངེས་ཤེས་པ་ཅིག་ཡག་པོ་ཞིག་དགོས་ཀྱི་འདུག་དཔེར་ན་ཞིང་པ་ཡིན་ན་ཞིང་ཁ་བཏང་བ་ཕྱིན་པ་ཡིན་ན་ཏག་ཏག་ཕ་གིའི་སོན་འདི་མི་གའི་ཞིང་ཁའི་དཔེ་མང་མང་དཔེ་ཞེ་པོ་ཅིག་གཏོང་གནང་དོན་ཁུར་དེ་འདྲ་དེ་འདྲས་ཁོ་སྨིན་པ་སྐྱེས་པ་ཡིན་ན་ལས་དཔེ་ཡང་མྱུ་གུ་ཐོན་མ་ཐུབ་ཡག་སོགས་དེ་འདྲས་མ་ཡིན་པ། ད་ཡང་ཡི་གེ་ཁ་ཁ་དེ་བཞག་རྗེས་བྱིའུ་དཔེ་དྲུག་སྟེང་ཅིག་ལ་འཁྱེར་འགྲོ་ཡག་སོགས་དེ་འདྲས་མ་ཡིན་པ། ད་ཁོ་སའི་འོག་དེ་གཏིང་རིང་ཐུང་འཚམ་པོ་ཅིག་བཞག་རྗེས་ཨ་ནི་ཆུ་རྒྱག་ཡ་ལ་སོགས་པ། ཆུ་དང་ཚོ་ཁོ་ཕ་གི་ཏག་ཏག་ཅིག་མྱུ་གུ་རུལ་མ་འགྲོ་བ་སྐམ་མ་འགྲོ་བ་ཏག་ཏག་དེ་རེ་ཞིག་ང་ཚོ་དགོས་ཀྱི་འདུག་ག། དེ་ནས་བྱས་ད་ང་ཚོའི་ཆོས་དེ་དངོས་གནས་སྤུས་དག་ཐག་ཆོད་ཅིག་དང་ཡག་ཐག་ཆོད་ཅིག་ད་དངོས་གནས་ཆོས་ཆོས་ལ་འགྲོ་བ་ཞིག་ང་ཚོ་དེ་ཡག་པོ་བྱེད་ཐུབ་པ་ཅིག་དེ་གནང་དགོས་ཀྱི་ཡོད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ཕྱོགས་གཅིག་ནས་ང་ཚོ་བླ་མའི་གསུང་ཆོས་འདྲ་ཉན། གཉིས་ནས་དོན་གཅིག་དགོན་པ་ཡས་མས་རེད། དེ་འདྲའི་ནང་ལ་མི་ཤེས་འཇགས་སུ་དེ་འདྲའི་ཁྲ་ལ་ཁྲིམས་རེ་ཞིག་མཐོང་། སོ་སོའི་ཁྱིམ་ཚང་གི་ནང་ལ་གྲངས་མ་འགྲིག་པའི་བཟོ་ལྟ་དེ་འདྲས་ཅིག་ནང་ཚང་བཟོ་ལྟ་དེ་འདྲས་བལྟས་དེ་མཐོང་ཡིན་བཟོ་ཆགས། འདི་འདྲས་ཀྱི་ཐོག་ནས་ང་ཚོའི་སེམས་ཀྱི་ཁ་ལོག་ཕྱོགས་དེ་ཆོས་ངོ་ལ་ཚུར་ཁ་ལོག་རྗེས། ད་ད་ནས་བཟུང་སྟེ་ཅིག་ལག་པ་ཕྲེང་བ་རེ་བྱས་ཁྱི། མ་ཎི་མི་འཛིན་པ་རེ་བྱས་ས། ཨ་ནི་ཅིག་མ་ཎི་རེ་བྱས་ཁྱི་ཞིག་འགྲོ་བ་དེ་ཅི་ན་ཆ་ཚང་ཡག་པོ་ཞེ་པོ་ཅིག་རེད། རྩེ་གྲ་ཁོ་ར་རེད། རེད་དེ་ད་ང་ཚོས་ཡང་སྤུས་དག་པོ་ཅིག་ཡོང་ཡག་གི་རྩིས་རེ་ཅིག་རྒྱག་དགོས་ཀྱི་ཡོད་རེད་པ། ཁ་སང་ཁ་ཉིན་ང་ཚོ་ཤེས་པ་ནས་བཤད་ནས་སྤུ་གུ་སློབ་གྲྭ་བཏང་ཤོག་ཞེས་ནས་སློབ་གྲྭའི་ཡི་གེ་གོ་རིམ་ལ་སླེབས་ཐུབ་པ་ཙམ་གྱིས་འགྲིག་ཡ་མི་འདུག་ག། ཡི་གེ་གཅིག་ཏག་ཏག་ཕ་གིའི་འཛིན་གྲྭ་ཚོགས་དེ་ནང་ལ་སླེབས་ཐུབ་པ་ཅིག་དགོས་ཀྱི་འདུག་ག། ད་ཡང་ཕ་གིའི་ནང་ལ་སླེབས་ཐུབ་པ་ཙམ་གྱིས་འགྲིག་ཡ་མི་འདུག། ཡིན་གཅིག་མིན་གཅིག་གིས་རྒན་ལགས་ཡིན་ནའི་མར་ཁྲིད་ཤེས་ཡོད་དེ། ད་རྒྱ་ཡིག་ཁྲིད་ཀྱི་ཡིན་ན་རེད། བོད་ཡིག་ཁྲིད་ཀྱི་ཡིན་ན་ག་ནས་རེད། དེ་ཀླད་པའི་ནང་དེ་ཏག་ཏག་ཉར་ཐུབ་པ་ཞིག་དེ་དགོས་ཀྱི་འདུག་ག། ཡི་གེ་སླེབས་གཟུགས་པོ་དེ་གའི་ཙོག་རེ་སླེབས་སླེབས་དེ་ནི་དེ་ཙམ་གྱིས་ཆ་ཚང་འགྲིག་པ་རེད་བྱས་ནས། ང་ཚོ་ཕ་མའི་ངོས་ནས་ཆ་སོང་ད་བློ་བདེ་སོང་། ཁོ་སློབ་གྲྭ་རྒྱལ་སྒོ་ཡར་འཛུལ་སུ་ཕྱིན་ལབ་ཤེས་པས་དེའི་ཕན་ཐོགས་མ་རེད་ད། ད་ང་རང་ཚོ་ཡང་ཅིག་བློ་བདེ་སོང་། མ་ཎི་ཅིག་སྐོར་གྱི་ཡོད། དམིགས་བརྩེ་མ་ཞིག་བསགས་ཀྱི་འདུག་ཟེར་ལབ་ཤེས་པས་ཕན་ཞེ་པོ་ཞེ་པོ་ཐོགས་ཡ་དཀའ་ལས་ཁག་པོ་རེད། ད་ང་ཚོ་ད་ཅི་གོང་ནས་བཤད་ནས་བྱང་སྙིང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ལག་ལེན་རྒྱག་དེ་འདྲ་ཞིག་བྱེད་དགོས་ཀྱི་འདུག། ད་ང་ཚོ་བླ་མའི་གསུང་ཆོས་སྦྱང་ཉན་དེ་འདྲ་གི་ཐོག་ནས་སོ་སོའི་ངོས་ནས་ཅིག་ཨོ་ཆོས་ཅིག་བྱེད་དགོས་ཀྱི་འདུག་བསམ་བསམ་བྱས་ཡོད་པ་བྱས། ད་ཡིན་ནའང་ཅིག་ཕ་གི་བྱེད་དགོས་ཀྱི་བྱེད་དགོས་ཀྱི་བསམ་བསམ་བློ་ཅིག་གི་ཐོག་ནས་ང་ཚོ་སྤུས་དག་པོ་ཅིག་རྩ་བ་ཉིད་ནས་ཡོང་རོགས་བྱེད་ཀྱི་མི་འདུག། ད་དེ་ག་གིས་ལན་འགྲོ་གི་ཡོད་རེད་ཟེར་ན་ཡོད་འདུག། ད་སེམས་ལ་བཟོ་ལྟ་བཟོ་མ་ཐུབ་པ་སོང་ཙང་དེ་ལེན་གྱི་ཡོད་རེད་གསུངས་པ་ད། དེ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚིགས་བཅད་གསུམ་པ་དེ་གསུངས་པ་རེད། སྡིག་པ་ཅི་ཡང་མི་བྱེད་ཅིང་ཟེར་དུས་ཚིག་དང་པོ་དེ་བཤད། དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་དུས་ཚིག་གཉིས་པ་དེ་བཤད། ཚིག་གསུམ་པ་འདི་ད་ལྟ་ང་ཚོ་སྡིག་པ་སྤོང་འདོད་ཡོད་རེད། དགེ་བ་སྒྲུབ་འདོད་ཡོད་རེད་དེ། ཡིན་ནའི་མ་དཔེ་ཆ་འདི་ནས་གསུངས་པ་ནང་བཞིན་ཞིག་དང་། བླ་མས་ཡིན་ནའི་མ་བཀའ་སྩལ་པ་ནང་བཞིན་བྱས་ནས་ང་ཚོ་འགྲོ་མ་ཐུབ་པ་ཡང་ཅིག་ག་རེ་ལན་སོང་། དཔེར་ན་ང་ཚོ་ཆོས་ལ་མ་དགའ་བ་དང་ཆོས་ལ་དགག་པ་བརྒྱབ། ཆོས་ཡོད་མ་རེད་ཟེར་ནས་ལོག་ལྟ་སྐྱེས། དེ་འདྲའི་གི་ཐོག་ནས་ད་ང་ཚོ་ག་གེ་མ་རེད། ང་འདི་བྱེད་ཀྱི་མེད་ཟེར་ནས་ཟེར་གྱི་ཡོད་མ་རེད། ད་ཆོས་ལ་དད་པ་ཡོད་རེད། དགའ་སྣང་ཡོད་རེད། དངོས་གནས་ཆོས་ལ་དགའ་པོ་ཞེ་དྲག་ཡོད་རེད། དཔེ་མི་སྲིད་དགའ་པོ་ཡོད་རེད། རེད་དེ་ད་ཆོས་ནང་ནས་བཤད་པ་ནང་བཞིན་བྱས་ནས་ཕ་གིར་ཅིག་ནུས་པ་ཐོན་ངེས་ཤེས་པ་ཅིག་དང་། བླ་མས་གསུངས་པ་ནང་བཞིན་བྱས་ནས་ཅིག་བྱེད་མ་ཐུབ་ཡ་དེ་ག་རེ་ལན་འགྲོ་གི་འདུག་ཟེར་ལབ་ཡོང་དུས་ད་སེམས་མ་དུལ་ཙང་ལན་པ་རེད་གསུངས་པ་རེད། དེ་སོང་ད་ཚིགས་བཅད་གསུམ་པ་དེ་ནང་དེ་རང་གི་སེམས་ནི་ཡོངས་སུ་དུལ་ཟེར། ད་ག་ཅིག་ཡོད་ཟེར་ལབ་ཡོང་དུས་ད་ང་རང་ཚོ་སེམས་ཀྱི་གཞན་དབང་དུ་སོང་། སེམས་འདི་ཉོན་མོངས་པའི་གཞན་དབང་དུ་ཕྱིན་རྗེས། དེ་འདྲ་ཅིག་གི་ཐོག་ནས་སེམས་ཀྱི་ནང་ནས་ཆོས་བྱེད་ཨང་། སྤུས་དག་པོ་ཅིག་བྱེད་ཨང་བསམ་བསམ་ཅིག་ཡོང་རེད་དེ། ཡང་ཕྱོགས་གཅིག་ནས་དོན་སྣང་བ་སྐྱིད་པོ་འཁྲབ་ཡག་སོགས་ད་དེ་འདྲ་གི་ཐོག་ནས་ཕྱིན་རྗེས། དུས་ཚོད་རེ་ཞིག་རིང་ཐུང་རེ་ཞིག་བརྩིས་ཡིན་པའི་ཁ་ཐུག་ལ་ཡང་མང་ཆེ་ཅིག་ཕར་ཕྱོགས་ངོས་དེ་ཤོར་བྱས་སྡོད་ཡག་ཅིག་ཆགས་བསྡད་ཀྱི་འདུག་ག། དཔེར་ན་ང་ཚོ་དེ་རིང་ཉི་མའི་སྒུལ་ཤུགས་ལ་བརྩིས་པ་ཆ་བཞག་ན་ནས་ཉིན་མཚན་གཅིག་ལ་ཡང་ཆུ་ཚོད་24་འདུག་བ། དེ་གསུང་ཆོས་ཉན་བྱས་སྡོད་ཡག་དེ་གསུམ་བཞི་ཞིག་དེ་འདྲ་ཞིག་འདུག་བ། གསུམ་ཙམ་ཞིག་རེད་འདུག་བ། ད་ཆུ་ཚོད་24་ནང་ནས་ཆུ་ཚོད་3་གྱི་ཚུལ་ཞིག་ཐོན་ད། དེ་རིང་ཅིག་མ་གཏོགས་མང་ཆེ་ཅིག་ང་ཚོ་ཐོག་ཁ་བརྡ་གློད་ཡག་སོགས་ལྟོ་ཟ་ག་འགྲོ་ཡག་སོགས་ནི་ད་དེ་འདྲའི་ཅིག་འགོར་བསྡད་ཀྱི་འདུག། ཆོས་ཀྱི་བསམ་བློ་ཞིག་གང་ཡང་མེད་པ་བྱས་དེ་འདྲའི་ཅིག་འགོར་བསྡད་ཀྱི་ཡོད། ད་དེ་ཆུ་ཚོད་3་གྱི་དེའི་ནང་ལས་དངོས་གནས་དཔེ་རིག་པ་བསྒྲིམས་བྱས་བླ་མའི་གསུང་ཉན་བྱས། དཔེ་བླ་མས་གསུངས་པ་ནང་བཞིན་བྱས་ནས་སོ་སོས་མར་ཞུ་དག་གཏང་གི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 ་བྱས་བྱས་ཕྱིན་བྱས། དངོས་གནས་སོ་སོའི་སེམས་དེ་དང་བླ་མས་ཡིན་ནའི་མར་གསུང་དོན་གཉིས་པོ་དེ་ར་སྤྲོད་ཞིག་བཏང་བྱས་འགྲོ་ཐུབ་ཐུབ་མ་ཐུབ་བལྟས་བྱས་ད་ཇི་ལྟར་ཡང་ཉུང་ཉུང་ཆགས་བསྡད་ཀྱི་ཡོད་ད། བྱས་ཙང་སྔོན་མ་དགེ་བཤེས་པོ་ཏོ་བ་ཆེན་པོ་འཕན་པོའི་ནང་ལ་བཞུགས་པའི་ཁ་ཐུག་ནས་ཡང་འཕན་པོ་གི་སྐུ་ཞབས་ཅིག་དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་བཅར་བྱས། དགེ་བཤེས་པོ་ཏོ་བ་ལ་ཡང་བཀའ་མོལ་ཞུས་པ་རེད། ད་པོ་ཏོ་བ་ཆེན་པོས་ཁྱེད་རང་དཔེ་ཆ་ག་འདྲ་ག་འདྲ་བལྟ་མྱོང་ཡོད། ཉམས་ལེན་ག་འདྲ་ག་འདྲ་བྱེད་མྱོང་ཡོད་ཟེར་ནས་དེ་བཀའ་འདྲི་གནང་འདུག་ཨ། དགེ་བཤེས་ལགས་ཀྱིས། གྲྭ་པ་དེས་དཔེ་ཆ་ཞིག་བལྟ་ཡ་ནི་ཞེ་པོ་ཅིག་བལྟས་པ་ཡིན། ཞེ་པོ་ཅིག་བལྟས་པ་དེ་ད་གོ་ས་གི་ཚུགས་མི་འདུག་ད་ག་རུ་བལྟས་པ་ཡིན་ཟེར་ནས། དགེ་བཤེས་ལགས་ཀྱིས་ག་ཚད་བལྟས་པ། དགོང་དག་མར་ཉལ་ཡ་ནི་སྔ་ཐག་ཆོད་ཞིག་ཉལ་བསྡད་ཀྱི་ཡོད་རེད། ཆུ་ཚོད་9་པ་ཙམ་ནས་བྱས་ཅིག་ཉལ་དུས་ད་སང་ཉིན་མར་ཆུ་ཚོད་7་པ་8་པ་དེ་ཡིན་པ་དང་ཉལ་བསྡད་ཀྱི་ཡོད་རེད། དེ་ནས་ཅིག་ཞོགས་པ་ཡར་ལངས་ནས་ཅིག་ཁ་ཐུག་ལ་ཤེས་བྱེད་ཡ་དང་ལྟོ་ཟ་ཡ་དང་ཅིག་དུ་ཁ་བརྡ་གློད་ཡ་དང་འཁྱམ་འགྲོ་ཡ་དང་དེ་ག་ལ་དུས་ཚོད་ག་ཚད་ཅིག་འགོར་གྱི་འདུག་དེ་བྱས་ནས་ད་དཔེ་ཆ་ག་པར་བལྟས་པ་ཟེར་ནས། ད་ང་ཚོའི་དུས་ཚོད་ཅིག་ཕལ་ཆེར་འདིར་ཆགས་བསྡད་ཀྱི་ཡོད་རེད། ད་མང་ཆེ་ཅིག་ཕར་ཕྱོགས་ངོས་དེ་ཕར་ཕྱིན། ཚུར་ཕྱོགས་ངོས་དེ་ཆོས་ཀྱི་ཐོག་ལ་ཡང་དུས་ཚོད་ཉུང་ཉུང་བྱས། དུས་ཚོད་ཉུང་ཉུང་ཞིག་ལས་ཡོང་མ་རེད་དེ། དེའི་ཁ་ལག་སྤྱོད་གསུམ་གང་ག་ཆ་ཚང་ལོ་ཕའི་ཆོས་ག་འདྲ་རིག་པ་བསྒྲིམས་བྱས་ཏན་ཏན་ཏིག་ཏིག་རེ་བྱེད་ཐུབ་ཡག་ཅིག་སྤྱིར་བཏང་ཡོད་མ་རེད། སྤྱིར་བཏང་ཅིག་ཆུ་ཚོད་1་གི་ནང་ནས་ང་ཚོ་ཆོས་བྱེད་ཡག་གི་དུས་ཚོད་དེ་སྐར་མ་1་གི་སོ་ཞིག་མ་གཏོགས་ཡོད་མ་རེད། ད་སྐར་མ་1་དེའི་ནང་ནས་ཡང་དཔེ་སེམས་ཀྱི་ནང་ནས་ཆོས་རང་བསམ་བློ་བཏང་། ལུས་དེ་ཆོས་ཀྱི་རང་སྒང་ལ་འགྲོ་བ་ཅིག་ལུས་ངག་ཡིད་གསུམ་ཀ་ཏག་ཏག་ཕ་གི་ཆོས་སྒང་ལ་འགྲོ་བསྡད་པ་ཅིག་ད་ང་ཚོས་རྒྱ་མ་དང་མ་སོང་ནས་ཅིག་བཀྱག་ཉིན་ཡིན་ན་ཚད་གཞི་ཆ་ཚང་ལོངས་བསྡད་པ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་སྐར་མ་1་གི་ཁ་ཐུག་ལ་ཡང་གཟུགས་པོ་དེ་ཙོག་ཙོག་བྱས་བསྡད་ཤོག་དེ་སེམས་དེ་དཔེ་དེ་གཡེང་ཚར་རེད་བ། ད་ཆོས་བྱས་པ་ཆོས་བྱས་པ་ཟེར་ག་བྱེད་ཀྱི་ཡོད་རེད་དེ། གྲུབ་འབྲས་ཐོན་པ་ནུས་པ་ཐོན་དངོས་ཤེས་པ་ཅིག་ཏག་ཏག་དངོས་གནས་ཆོས་ལ་ཕྱིན་ཤག་བསམ་བསམ་ཅིག་ང་ཚོ་ཅིག་སུ་སུ་མ་ཞུ་དག་དེ་མ་སོང་ཅིག་བཏང་ཉིན་ཡིན་ན་ཇི་ལྟར་དཀའ་ལས་ཁག་པོ་རེད། ཧ་ལམ་ཡོད་མ་རེད། ད་འདི་ག་རེ་ལན་པ་རེད་ཟེར་རྒྱུ། ད་ང་ཚོ་རྒྱུ་མཚན་གཞན་པ་བཤད་ཤོག་གི་རེད་བ། དཔེར་ན་ང་རྒྱུ་མཚན་ཆོས་ལ་དགའ་གི་མེད། ང་ཆོས་ལ་དད་པ་ཁོ་རང་རྩ་བ་ཉིད་ནས་མེད། དེ་འདྲའི་ང་ཚོ་ལབ་ཀྱི་ཡོད་མ་རེད། ང་ཚོ་ཆོས་ལ་དད་པ་ཡོད་རེད། ཆོས་ལ་དགའ་གི་ཡོད་རེད། ང་ཚོ་བསོད་ནམས་ཡོད་རེད། བོད་གངས་ཅན་གྱི་ལྗོངས་ཀྱི་མི་ཆགས་བསྡད་ཀྱི་ཡོད། ཆོས་ལྡན་དར་སའི་མི་ལ་ཆགས་བསྡད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་དར་སའི་ལུང་པ་ལ་སྐྱེས་བསྡད་ཡོད་མི་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཆོས་ལ་དད་པ་ཡོད་རེད། ཕ་མའི་ཆོས་ལ་དད་པ་ཡོད་རེད། དེ་འདྲའི་ངོས་ལབ་ཀྱི་མ་རེད། ད་ན་ཁྱོད་ག་འདྲས་རེད། དེ་འདྲས་ཅིག་ཆོས་ལ་དགའ་སྣང་ནི་ཡོད་རེད། ཆོས་ལ་དད་པ་ནི་ཡོད་རེད། ཆོས་ཅིག་བྱས་ནི་བྱས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་གྲུབ་འབྲས་རྒྱུན་ནས་མཐོང་ཡ་མེད་པ་དེ་ག་རེ་ལན་གསུངས་པ་རེད་ཟེར་ན་ཡིན་དུས་སེམས་མ་དུལ་ཙང་ལན་པ་རེད་གསུངས་པ་རེད། ད་དེ་ལན་པ་རེད། ད་ང་ཚོ་སེམས་འདུལ་ཟེར་འདུག་ག་སེམས་འདུལ་ཟེར་ཡ་འདི་སེམས་མེད་པ་བཟོ་ཡ་ཡོད་མ་རེད། ང་ཚོས་གཅིག་དང་མི་རིགས་གཅིག་ཕར་ཚུར་ཞིག་ངས་བཏུལ་ཤོག་ཟེར་ལབ་དུས་དུ་ཁོ་གཅིག་བསད་རྗེས་གཅིག་ཡང་མིན་ན་གཅིག་ཁོ་ལ་ཡང་ཉེས་རྡུང་ཆེན་པོ་རིགས་བཏང་རྗེས་ངས་ཁོ་བཏུལ་བ་ཡིན་ཞེས་འདི་འདྲ་ལབ་ཡ་འདྲ་ཡོད་རེད། ད་དེ་རེད་མ་གཏོགས་ང་ཚོས་སེམས་ཀྱི་ཐོག་ནས་སེམས་ཉེས་རྡུང་གཏོང་ཡ་ནི་ཡོད་མ་རེད། སེམས་མེད་པ་བཟོ་ཡ་ནི་ཡོད་མ་རེད། ད་ག་ཅི་ཅི་རེད་ཟེར་དུས་བསྒྱུར་བཅོས་བཏང་སྟེ་བཅོས་བསྒྱུར་བཏང་སྟེ་རིག་པ་སྒྲིམ་ཡ་དེ་ད་དེ་ཤེས་ཀྱི་རེད་མ་གཏོགས་ཐབས་ཤེས་གཞན་པ་ཁ་སྐད་ཅིག་མི་འདུག་ག་སེམས་བསྒྱུར་བཅོས་བཏང་སྟེ། ད་དེ་ཡང་སེམས་བསྒྱུར་བཅོས་བཏང་དེ་ཡང་ཡིན་ནའི་ཕྱི་ལོགས་དེ་ནས་ཅིག་མི་གཅིག་གིས་གཏོང་བ་དེ་འགྲིག་མེད་འདྲ་སོགས་ཤིག་མཁྱེན་ཡོད་ཅེས་ཁྱེད་རང་སེམས་བསྒྱུར་བཅོས་བཏང་ག་བཏང་གི་མིན་པ་བཏང་གི་མིན་ན་ང་འདི་ཞུ་གི་ཡིན་ད་སེམས་ཡང་མིན་ན་ང་མེ་མདའ་སྤྲད་ཀྱི་ཡིན་ད་སེམས་སུ་དེ་འདྲ་ཞིག་ལ་དེ་ཞེ་དྲག་ཞེ་དྲག་ཤུགས་ཐེབས་ཡ་ཡོད་མ་རེད། གཙོ་བོ་ང་རང་ཚོ་ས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 ོའི་ངོས་ནས་སེམས་ལ་ཡང་བསྒྱུར་བཅོས་ཅིག་གཏོང་སྙིང་འདོད་ཅེས་དེ་འདྲའི་ཅིག་གི་ཐོག་ནས་སེམས་ལ་བསྒྱུར་བཅོས་གཏོང་ཡ་ཅིག་བྱུང་ན་ཨ་ནི་ང་ཚོ་དངོས་གནས་དཔེ་ཟླ་བ་མི་རེ་ངོ་རེ། ལོ་མི་རེ་ངོ་རེ་སྐར་མ་མི་རེ་ངོ་རེ་ངོ་རེ་ཐོག་ལ་ཡ་ང་ཚོ་བསྒྱུར་བཅོས་ཐེབས་ཡ་ཅིག་བརྒྱ་ཆ་བརྒྱ་ཐམ་པ་ཡོང་གི་རེད། ད་རེས་ཀྱི་ཟླ་བ་འདི་ལས་ཟླ་བ་རྗེས་མ་དེ་ཡག་ག་དེའི་ཟླ་བ་འདི་ལས་ཟླ་བ་རྗེས་མ་དེ་ཡག་ག་བྱས་ནས་ང་ཚོ་ཟླ་བ་མི་རེ་ངོ་རེ་བྱས་ནས་ཡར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 ་ཕྱིན་བྱས་ཨ་ནི་ང་ཚོ་གཤིས་ཀ་ལ་ང་ལ་དངོས་གནས་བརྒྱ་ཆ་བརྒྱ་ཐམ་པ་ཡག་པོ་ཆགས་ཐུབ་ཀྱི་རེད་ད། ད་དེ་ང་ཚོ་དོ་བདག་སོ་སོ་མི་རེ་ངོ་རེ་ངོས་ནས་སོ་སོའི་འགན་འཁྱེར་བྱས་སོ་སོའི་སེམས་ལ་ཡང་བསྒྱུར་བཅོས་བཏང་བསམ་བློ་ཅིག་ང་ཚོ་བཏང་དགོས་འདུག་ག་ད་སེམས་ལ་བསྒྱུར་བཅོས་བཏང་ཡག་གི་བསམ་བློ་ནང་ལ་ཡང་མང་པོ་ཞེ་པོ་ཅིག་འདུག་ག་ཆོས་ནང་ལ་ཡང་མང་པོ་ཞེ་པོ་ཡོད། དཔེ་མང་པོ་ཡོད། ད་རྣམ་གྲངས་མང་པོ་རེད་དེ། ད་ད་ལྟ་ང་ཚོ་འདི་སྤྱོད་འཇུག་ནང་ལ་ཡང་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་ལབ་ཡོང་དུས། ཁ་སང་ང་ཚོས་བཤད་སོང་ངོ་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྐལ་པ་མང་པོའི་རིང་ལ་ཡང་བརྟག་དཔྱད་གནང་ཡོང་དུས་སེམས་བསྒྱུར་བཅོས་གཏོང་ཡག་གི་སྟེང་ལ་ཡང་གཏིང་ཟབ་ཤོས་དེ་དང་ཡག་ཤོས་སྤུས་དག་ཤོས་དེའི་གོང་ལ་ཡོད་མ་རེད་ཟེར་ཡ་ལྟ་བུ་ཞིག་ག་རེ་ཆགས་འདུག་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཁ་སང་ང་ཚོ་དེ་ཡིན་པ། ད་ང་ཚོ་དེ་རིང་འདིར་མར་ཁྲིད་ཞུས་ནས་ད་བྱང་ཆུབ་ཀྱི་སེམས་དེ་དངོས་གནས་སྐྱེ་བར་ཤོག་བསམ། ཐ་ན་གཞན་པ་ཕར་ལ་བྱང་ཆུབ་ཀྱི་སེམས་ཀྱི་སྐྱེ་སྟངས་སྐྱེ་ལུགས་དང་མཚན་ཉིད་དབྱེ་བ་ནང་བཞིན་ང་ཚོ་གཞུང་བལྟས་པ་ནང་བཞིན་གྱི་གཏིང་ཟབ་པོ་ཞིག་རང་མ་བྱུང་ནས་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་དེ་ཡག་པོ་ནི་ཞེ་པོ་ཅིག་རེད་ཤག་གང་ལྟར་བླ་མས་འདུག་སེ་མར་གསུངས་ཡོང་པའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་ཟེར་ཅིག་དངོས་གནས་དགོས་རེད་ཟེར་ནས་གསུང་གི་འདུག་དེ་དངོས་གནས་དགོས་ཐག་ཆོད་ཡིན་ས་རེད་བསམ་བསམ། གང་ལྟར་ད་འདི་འདྲས་ཅིག་སྐྱེ་བར་ཤོག་བསམ། ད་འདི་འདྲས་ཅིག་མ་ད་ཚུན་ཆད་ལ་ང་ཚོ་གོ་བསྡད་ཀྱི་ཡོད་རེད་ད། བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་ལ་ཁ་སང་ང་ཚོ་ཡིན་པ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བྱས་རྗེ་བཙུན་བྱམས་མགོན་ནས་མར་བྱས་ནས་འཕགས་པ་ཐོགས་མེད་བྱས་ནས་ཕར་ཕྱིན་གྱི་བསྡུས་པ་བྱས་རྒྱ་ཆེན་སྤྱོད་བསྡུས་བྱས་ནས་ཨ་ནི་གཞུག་གུ་གཞུག་གུ་ལ་ཡང་སློབ་དཔོན་སེང་གེ་བཟང་པོ་དང་ད་ལྟ་ང་ཚོས་བྱམས་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དང་ཨ་ནི་ང་ཚོ་ཆོས་ལྡན་དངོས་གྲུབ་ཀྱི་དཔལ་ལྡན་བླ་མ་རྒན་ལགས་རིན་པོ་ཆེ་དང་རྒན་སྒྲོལ་མ་རིན་པོ་ཆེ་དང་འོ་ད་ཁོ་རང་ཚོ་བོད་དུ་ཕེབས་ཏེ་མགྱོགས་ཀྱི་གདམས་པ་ཕ་མ་ཆེད་དུ་ཡོད་དེ་དུས་དེ་འདྲའི་གཅིག་བྱས། ད་ཡང་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་དབྱངས་བྱས་སློབ་དཔོན་ཀླུ་སྒྲུབ་བྱས་དེ་ནས་མར་བརྒྱུད་བྱས་ཡང་ད་ལྟ་དཔལ་ལྡན་བླ་མ་བོད་དུ་ཕེབས་ཏེ་མགྱོགས་ཀྱི་ཟབ་མོ་ལྟ་བརྒྱུད་བྱས་ནས་མི་འདྲ་བ་ཞིག་གཉིས་ཡོང་བསྡད་ཀྱི་འདུག་གོ། བྱང་ཆུབ་ཀྱི་སེམས་ཉམས་ལེན་སྐྱེ་སྟངས་འདི་ལ། ད་ཁ་སང་ང་ཚོ་བྱང་ཆུབ་ཀྱི་སེམས་སྐོར་ལ་ག་རེ་ཞུས་རེད་ཟེར་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྐྱེ་ལུགས་ཅིག་ཁ་སང་ང་ཚོ་ཞུས་ཡིན་པ། རྒྱུ་འབྲས་མན་ངག་བདུན་གྱི་ནང་ལ་ཨང་དང་པོ་ག་རེ་འགྲོ་གི་འདུག་ཟེར་བཏང་སྙོམས་ཚད་མེད། སོ་སོའི་ངོས་ནས་སེམས་ཅན་ཐམས་ཅད་ལ་ཡང་སེམས་ཕར་སྙོམས་པར་འགྲོ་དགོས་ཀྱི་འདུག་ཟེར་ནས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་གོ། དེ་ནས་ཨ་ནི་མར་ཤེས་པ་ཟེར་ནས་གཅིག་བྱས། དྲིན་དྲན་པ་ཟེར་ནས་གཅིག་བྱས། དྲིན་གཟོ་ཟེར་ནས་གཅིག་བྱས། ཡིད་འོང་གི་བྱམས་པ་ཟེར་ནས་གཅིག་བྱས། སྙིང་རྗེ་ཆེན་པོ་ཟེར་ནས་གཅིག་བྱས། ལྷག་བསམ་རྣམ་དག་ཟེར་ནས་གཅིག་བྱས། ཐེག་ཆེན་སེམས་བསྐྱེད་ཟེར་ནས་བདུན་ཏག་ཏག་ཡོང་བསྡད་ཀྱི་འདུག་གོ། ད་ང་ཚོ་སྐྱེ་སྟངས་དེ་ནི་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད་ད། ད་ཁ་སང་ང་ཚོ་རིགས་དྲུག་སེམས་ཅན་ཐམས་ཅད་ལ་གང་ག་རང་གི་ཕ་མ་བྱས་པ་གཅིག་དང་མ་མ་བྱས་པ་གཅིག་རྩ་བ་ཉིད་ནས་ཡོད་མ་རེད། སྐྱེ་བ་འཁོར་ཁོང་ཡིན་པའི་ཁ་ཐུག་ནས་ཡང་རང་གི་ཕ་མ་བྱེད་མཁན་རྐྱང་རྐྱང་རེ་ཆགས་བསྡད་ཀྱི་ཡོད། བཀའ་དྲིན་ཆེན་པོ་ཞེ་དྲག་རེད་ཟེར་ནས་འདི་ལབ་སོང་ང་། ད་ང་ཚོ་བསམ་བློ་ཡག་པོ་གཏོང་ཤོག་ཨ། ང་ཚོ་ཕ་མ་བྱས་པའི་ཁ་ཐུག་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་ཧ་གོ་གི་འདུག་ག་ང་ཚོ་དངོས་གནས་ཤོད་ཐུབ་ཡག་རེ་ཆགས་བསྡད་ཀྱི་འདུག་ད་ང་ཚོས་ཕ་མ་བྱས་པ་དང་མ་མ་བྱས་པའི་ཁ་ཐུག་ལ་བསམ་བློ་བཏང་བ་ཆ་བཞག་ན་ལས་བཀའ་དྲིན་ཆེ་ཐག་ཆོད་པོ་ཆགས་བསྡད་ཀྱི་ཡོད། དཔེར་ན་ང་ཚོས་བསམ་བློ་གཏོང་ད་ཚེ་འདིའི་པཱ་ལགས་དང་ཨ་མ་ལགས་མ་ཡིན་པའི་ཅིག་ལུང་པའི་ནང་ལ་མི་མང་མང་ཐག་ཆོད་ཡོད་རེད། དེ་གའི་གང་ག་ལ་ངས་བྱང་ཆུབ་ཀྱི་སེམས་ག་འདྲས་སེ་སྒོམ་དགོས་རེད། ཁོང་ཚོ་ང་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་ག་འདྲས་བསམ་བཏང་ཟེར་ད་དེ་ང་ཚོ་གཏོང་ཐུབ་ཡག་རེ་ཆགས་བསྡད་ཀྱི་འདུག་ག་དཔེར་ན་ཁ་སང་ང་ཚོ་སྒྲུབ་བྱེད་རྒྱུ་མཚན་བཤད་ཡག་དེ་ག་གུ་ནས་བཤད་སོང་པ་རེད་ཟེར་ན་ཚེ་འདི་ལ་ཡང་ཨ་མ་བྱས་ནས་ཁྱོད་རང་ལ་ཕན་མ་ཐོགས་ནས་སྐྱེ་བ་སྔ་མ་མང་པོ་ལ་ཕན་ཐོགས་ཤོག་རེད། ཁྱེད་རའི་དགེ་རྒན་བྱས་ཤོག་རེད། བཟའ་ཟླ་བྱས་ཤོག་རེད། པ་ཕ་བྱས་ཤོག་རེད། རོགས་པ་བྱས་ཤོག་རེད། ཞེ་པོ་ཅིག་ཕན་ཐོགས་ཐོགས་རེད། ད་འཇིག་རྟེན་ཕྱི་མ་ཕན་ཆད་ལ་ང་ཚོ་སྐྱེ་བ་བརྒྱ་ཉིས་བརྒྱ་སྟོང་ཕྲག་ཁྲི་མང་པོ་ལེན་སོང་ན་ད་ག་ནང་བཞིན་ཕ་མ་སྐོར་ཁོ་ནས་འགྲོ་འདོད་དུས་ད་འདིས་ངའི་པ་ཕ་བྱེད་ཀྱི་མ་རེད། ད་འདིས་ངའི་ཨ་མ་བྱེད་མྱོང་ཡོད་མ་རེད་ཟེར་རྩ་བ་ཉིད་ནས་ཤོད་ཐུབ་ཡ་མི་འདུག་ག་ད་ང་ཚོ་ད་གིན་གོང་ལ་བཤད་ཡིན་པ། ང་རང་ཚོ་འདུས་བྱས་ཀྱི་དངོས་པོ་ག་འདྲ་ཅིག་ཡིན་པ་ཆ་བཞག་ན་ལས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ད་འདི་ག་འདི་ཐུག་བསྡད་ཀྱི་ཡོད་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་འདྲ་ཅིག་ག་འདི་ཐུག་བསྡད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ལྟ་བ་ཅིག་འདི་ག་ནས་བཤད་བསྡད་ཀྱི་ཡོད་རེད་ལ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གར་ལ་ཡང་ཁོ་རང་ཅིག་སྟོན་པ་གྲངས་འདྲེན་གྱིས་ནས་ད་སྟོན་པ་མང་པོ་ཅིག་འགྲན་རྩོད་དུ་བཅས་པའི་ངང་ནས་ཆོས་ལུགས་འདི་ཅིག་གསར་གཏོད་གནང་ཡོད་པའི་ཁ་ཐུག་ལ་ཡང་སྟོན་པའི་བཀའ་མོལ་དང་པོ་དེ་དང་སྟོན་པའི་བཀའ་མོལ་གསར་པ་གསར་རྐྱང་སྟོན་པ་རང་གིས་གསུངས་པས་མ་གཏོགས་ཅིག་གིས་ཆོས་ལུགས་གཞན་དག་གི་སྟོན་པས་རྩ་བ་ཉིད་ནས་གསུངས་མ་ཐུབ་པ་དེ་ག་རེ་བཤད་རེད་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་སྐད་ཆ་དེ་རེད། ད་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་ག་རེ་ཟེར་གྱི་ཡོད་ཟེར་ན། དཔེར་ན་ང་རང་ཚོ་མི་སུ་དང་སུ་འདྲ་ཅིག་དང་འདུས་བྱས་ཀྱི་དངོས་པོ་ག་འདྲ་ཅིག་ནས་རེད། དཔེར་ན་ང་ཚོ་ཅོག་ཙེ་སོགས་བཞིན་པ་ཆ་བཞག་ཐ་ན་གཞན་པ་ཕར་བཞག་ནས་དཔེར་ན་ང་ཚོ་པང་ཁ་ནང་ལ་ཉར་སྡོད་མཁན་གྱི་དཔེ་ཆ་འདི་ལ་ཆ་མཚོན་པ་ཆ་བཞག་ནས་ལས་ཁོ་གཅིག་རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་དགོས་ཀྱི་འདུག་བ། རྒྱུ་རྐྱེན་མང་པོ་ཅིག་ལ་འབྲེལ་དགོས་ཀྱི་འདུག་བ། གང་ལ་ཡང་ལྟོས་མ་དགོས་པ། གང་ལ་ཡང་འབྲེལ་མ་དགོས་པའི་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་པ། སུ་གང་ལ་ལྟོས་མ་དགོས། སུ་གང་ལ་འབྲེལ་མ་དགོས་པའི་ཁོ་རང་ཁོ་རང་ཁ་ཚང་ར་ཅིག་གི་ཐོག་ནས་གྲུབ་ཡོང་ཡ་དེ་རྩ་བ་ཉིད་ནས་མི་འདུག་ག། ཨ་ར་ཨང་དང་པོ་ཤོག་གུ་བཟོ་མཁན་དེ་གཅིག་ལྟོས་ཡོང་གི་འདུག་ག། དེ་ནས་ང་ཚོ་པར་བརྐོས་པ་ལ་གཅིག་ལྟོས་བསྡད་རེད་པ། ད་ད་ནས་དེ་ཚོ་དྲན་སྐབས་ཕལ་ཆེར་ང་ཚོ་དེབ་ཆགས་བསྡད་ཀྱི་རེད། གློག་ཀླད་རྒྱབ་མཁན་ཡི་གེ་རྒྱག་མཁན་གཅིག་ལྟོས་བསྡད་ཀྱི་ཡོད་རེད་པ། མང་པོ་ཅིག་ལ་ད་ཞུ་དག་བཏང་མཁན་རེད། དེ་ཚོ་མང་པོ་ཅིག་ལ་ལྟོས་འདུག་གི་ཡོད་རེད་པ། དེ་སོང་ཙང་གང་གང་ལ་མ་ལྟོས་པ་གཅིག་གནམ་ནས་མར་ཟགས་པའི་སོ་ཞེས་མདོག་འདི་ག་ལ་དཔེ་ཆ་དེ་འདྲ་ཅིག་ང་ཚོ་གྲུབ་ཐུབ་ཡ་རྩ་བ་ཉིད་ནས་མེད་པ། ད་ད་ག་ནང་བཞིན་ང་རང་ཚོ་ལྟ་བུ་ཅིག་ལ་ཆ་མཚོན་པ་ན་མང་པོ་ཅིག་ལ་ལྟོས་དགོས་འདུག། ཐོག་མར་ང་ཚོ་འཛམ་བུ་གླིང་འདི་སྒང་ལ་སྐྱེ་བ་བླངས་ཡིན་པའི་ཁ་ཐུག་ལ་ཡང་པ་ཕ་ལ་ཅིག་ལྟོས་དགོས་ཀྱི། ཨ་མ་ལ་ཅིག་ལྟོས་དགོས་ཀྱི་རེད། ད་ང་ཚོ་ཟ་དགོས་རེད། འཐུང་དགོས་རེད། གོན་དགོས་རེད། ཨ་ནི་མཚམས་མཚམས་ཟ་འཐུང་གོན་པ་ཙམ་མ་ཟད་པར་སྣང་བ་སྐྱིད་པོ་དེ་འདྲ་བྱས་བྱས་མིག་ལ་ལྟད་མོ་ལྟ་དེ་འདྲ་དགོས་ཀྱི་ཡོད་རེད། ད་ཡང་སྐབས་རེ་སྐབས་རེ་མིག་ལ་ལྟད་མོ་ལྟ་བས་མ་ཚིམ་པ་ཞིག་ཨ་མཆོག་ནང་ལ་གཞས་སྙན་པོའི་བཟོ་ལྟ་འདྲ་བྱས་ནས་སྒྲ་མ་འདྲ་ཉན་ཡ་འདྲ་དགོས་ཀྱི་ཡོད་རེད། ད་ཡང་མིག་གི་ལྟད་མོ་དེ་ཨ་མཆོག་ནང་ལ་སྙན་པོ་ཉན་པས་མ་ཚིམ་པ་ལྟ་བུ་བྱས་ནས་སྣ་ལ་ཡང་དྲི་ཞིམ་པོ་དེ་འདྲ་སྣོམ་ཡ་ཞིག་གང་ལྟར་མདོ་དོན་རྡོག་རྡོག་དེ་ང་རང་ཚོ་འགྲོ་བ་མི་ཟེར་མཁན་དེ་ལ་ཡང་མ་དགོས་དགོས་དགོས་18་དགོས་ཀྱི་འདུག་ག། མང་པོ་ཞེ་པོ་ཅིག་དགོས་བསྡད་ཀྱི་འདུག། དཔེར་ན་ང་ཚོ་ད་ལྟ་ངས་གོང་དུ་ཡང་གཟན་དེ་ལ་ཆ་མཚོན་པ་ཆ་བཞག་ན་ལས་མང་པོ་ཅིག་ལ་ལྟོས་བསྡད་ཡོད་རེད་པ། དཔེར་ན་དང་པོ་འདི་གཟན་དེ་དང་པོ་དང་པོ་དེ་ག་རེ་ཆགས་པ་རེད་ཟེར་ལབ་ཡོང་དུས་ད་ལུག་གི་གཟུགས་པོ་ལ་སྐྱེས་ནས་ཡོད་པས་ས་འདི་རེད་པ། ད་ལུག་ག་རེ་ཡིན་ན་མིན་ན་མི་ཤེས་ནས་གང་ལྟར་ལུག་གཅིག་གི་རྒྱུད་ལ་ཡང་ཁོ་གཟུགས་པོ་སྒང་ལ་སྐྱེས་བསྡད་པ་ཡིན་དུས་ང་ཚོས་ཐག་བཅད་ནས་བཤད་ཆོག་གི་ཡོད་རེད་པ། ད་འདི་ནས་འབྲོག་པ་ཅིག་གིས་ཕ་ནས་བལ་ཚུར་འབངས་བྱས་ང་ཚོ་དོ་དེ་བཙོང་བྱས་ལྷ་ས་དེ་ཚུར་ཁྱེར། ཡང་ན་ནི་རྒྱ་གར་དུ་ཡང་ན་ནི་རྒྱ་ནག་དུ་ཁྱེར་སོང་བ་རེད། དེ་ལ་དེ་ཁྱེར་བྱས་ཚོས། ཨོ་ང་ཨོ། བེ་བཟང་གར། བེ་མ་སི།